ལྟའི་ཛ་དྲག་པོ་རེད། ཡིན་ན་ཡང་གཅིག་ནས་བསམ་བློ་ཞིག་བཏང་པ་ཡིན་ན། དངོས་གནས་ང་ཚོ་བོད་པའི་ཆོས་དང་རིག་གཞུང་ལ་སོགས་པ་དེ་སྔོན་འཛམ་བུ་གླིང་ནང་ལོགས་ལ་དར་མ་མྱོང་པ། བོད་པའི་ཆོས་དང་རིག་གཞུང་ཟེར་ཡག་གི་གོ་མ་མྱོང་པའི་ལུང་པ་དེ་ཨ་མི་རི་ཀ་ལ་སོགས་པའི་ནང་ལོགས་ནུབ་ཕྱོགས་རེད། ད་ག་ནང་བཞིན་གྱི་ཤར་ཕྱོགས་རྒྱལ་ཁབ་ད་གང་ཅི་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་དར་ཞིང་རྒྱས་པ་གནས་ཡག་དང་དེ་འདྲས་ཅིག་བྱུང་བསྡད་ཡོད་རེད། ད་དེ་གའི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་དངོས་གནས་དྲང་གནས་ཀྱི་བླ་མ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་རེད། དེ་བཞིན་དུ་ད་ང་རང་ཚོའི་མི་ཐོག་རྒན་པ་རྣམ་པ་ཚོ་གིས་སྐུ་ལས་བསྐྱོན་ནས་དེའི་འབྲས་བུ་ལ་བརྟེན་ནས་དེ་འདྲ་ཅིག་བྱུང་བ་རེད། 1959འི་སྐབས་ལ་ཡ་ད་བོད་ཀྱི་གནས་སྟངས་འདི་ཆག་འཇིག་གི་གནས་སྟངས་ཛ་དྲག་པོ་འདི་འདྲས་ཅིག་གི་འོག་ནས་ད་ད་ལྟའི་བར་དུ་ང་རང་ཚོ་ཆོས་ད་ག་ནང་བཞིན་གྱི་ཆབ་སྲིད་རིག་གནས་གང་ཅིའི་ཐད་ལ་གྲུབ་འབྲས་ཐོན་བསྡད་ཡ་ཅིག་པའི་རེ་བའི་གཞི་རྩ་འདི་འདྲ་ཡོད་བསྡད་ཡ་དེ་ད་གཙོ་བོ་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་དང་དེའི་རྗེས་སུ་འབྲངས་པའི་ད་ང་རང་ཚོ་ག་རེ་ཞུ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་སྐྱེས་བུ་དམ་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་མི་ཐོག་རྒན་པ་རྣམ་པ་ཚོ་གི་སྐུ་ལས་བསྐྱོན་ནས་ད་འདི་འདྲ་ཅིག་གྲུབ་འབྲས་ཐོན་པ་རེད། 59འི་སྐབས་ལ་ཡ་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ་ད་གནས་སྟངས་ག་འདྲས་ཅིག་ཛ་དྲག་པོ་ཡོད་རེད། གནས་སྟངས་ག་འདྲས་ཅིག་སྐྱོ་པོ་ཡོད་རེད། རེད་པ། གནས་སྟངས་འདི་འདྲས་ཅིག་སྐྱོ་པོའི་འོག་ལ་ཡིན་ན་ཡང་ཅིག་བོད་བསྟན་པ་ཆབ་སྲིད་ལ་དགོངས་པ་བཞེས་ནས། རེད་པ། བོད་མི་རིགས་འདི་ལ་དགོངས་པ་བཞེས་ནས་སྐུ་ལས་འདི་འདྲས་ཅིག་གི་ང་ཚོ་མི་ཐོག་རྒན་པ་ཚོ་གིས་འདི་འདྲས་ཅིག་བསྐྱོན་ནས་ད་ལྟའི་གྲུབ་འབྲས་འདི་འདྲས་ཅིག་ཐོན་པ་རེད། ད་ང་རང་ཚོའི་གི་ཆོས་དང་རིག་གཞུང་བསྟན་པ་ཆབ་སྲིད་ཟེར་དེ་མི་རིགས་གཅིག་གི་གནད་དོན་རེད། མི་ཐོག་གཅིག་གི་གནད་དོན་མ་རེད། དེ་འདྲ་བ་དེ་ད་ང་ཚོ་བསྟན་པ་ཆབ་སྲིད་ལ་སོགས་པ་དང་དེ་འདྲས་ཀྱི་མི་ཉམས་རྒྱུན་གནས་དང་ཤ་སྟག་ཏག་ཡོང་ཡ་དེ་ང་རང་ཚོ་མི་རིགས་དེ་གི་གནད་དོན་ཡིན་པ་ཡིན་དུས་ཙམ་པ་ལ་མི་རིགས་དེ་གི་ཁོངས་སུ་གཏོགས་པ་ང་ཚོ་ཚང་མ་ལོག་ལ་འགན་འཁྲི་ཡོད་རེད། མི་ཐོག་གཅིག་གི་འགན་འཁྲི་མ་རེད། མི་གཅིག་གི་འགན་འཁྲི་མ་རེད། ང་ཚོ་ཚང་མ་ལ་འགན་འཁྲི་ཡོད་པ་ཅིག་དང་། འགན་འཁྲི་དེ་ཡང་ང་ཚོའི་ད་ལྟའི་མི་ཐོག་ཙམ་མ་ཡིན་པ་མི་ཐོག་ནས་མི་ཐོག་ལ་འགན་འཁྲི་འཁྱེར་དགོས་ཡ་ཅིག་ཡིན་པ་རེད། འདི་འདྲ་ཡིན་དུས་ད་ང་རང་ཚོ་ཚང་མས་ད་ལྟའི་ཛ་དྲག་གཉན་འཕྲང་འདི་ཚོ་དངོས་གནས་གཟིགས་པའི་ཐོག་ནས་ཚོར་བའི་ཐོག་ནས་ཅིག་སོ་སོ་ཡིན་ནའི་བོད་པ་ཡིན་བསམ་པའི་འདུ་ཤེས་ཡོད་པ་ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་དགུང་ལོ་འདི་འདྲས་ཅིག་ལ་ཕེབས་བསྡད་ཡོད་རེད། རེད་བ། ད་ལྟ་བར་དུ་སྐུ་ལས་ག་ཚད་བསྐྱོན་པ་རེད། དངོས་གནས་འཛམ་བུ་གླིང་ནང་ལོགས་ལ་ཡ་ད། དཔེར་ན་ཨ་མི་རི་ཀ་ལྟ་བུ་ཆ་བཞག་ན། གང་ཅིའི་ཐད་ལ་ད་དམག་ཡིན་ནའི་དཔལ་འབྱོར་ཡིན་ནའི་གང་ཅིའི་ཐད་ལ་ཚན་རིག་ཡིན་ནའི་ཧ་ལས་པ་ཡོད་རེད། ཡིན་ན་ཡང་ཨ་རི་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནང་བཞིན་དབུ་ཁྲིད་མེད་པ། འཛམ་བུ་གླིང་རྒྱལ་ཁབ་གཞན་དག་ལ་ཡིན་ན་ཡང་མི་རིགས་གཞན་དག་ལ་རྒྱལ་བ་རིན་པོ་ཆེ་ནང་བཞིན་དབུ་ཁྲིད་ཡོད་མ་རེད། ང་རང་ཚོ་ལ་འདི་ལྟ་བུ་ཅིག་དབུ་ཁྲིད་ཡོད་རེད། དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་ཞིག་དང་འདི་འདྲ་བའི་དབུ་ཁྲིད་དེ་གིས་ད་ག་ཚད་སྐུ་ལས་བསྐྱོན་ཡོད་རེད། ད་ལྟ་དགུང་ལོ་90་ལ་ཕེབས་བཞུགས་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་ད་སྐུ་ལས་ག་ཚད་སྐྱོན་གྱི་ཡོད་རེད། ང་རང་ཚོ་མི་རིགས་འདི་ལ་ཡ་ད་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་སྐུ་ལས་སྐྱོན་མཁན་མང་པོ་ཡོད་རེད། དེ་ལས་དེའི་ནང་ནས་ད་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་ཡོད་མ་རེད། ད་ལྟའི་སྐབས་ལ་ཡིན་ན་ཡང་བོད་མི་རིགས་དེ་ལ་ད་དགོངས་པ་བཞེས་མཁན་སྐུ་ལས་སྐྱོན་མཁན་རྒྱལ་བ་རིན་པོ་ཆེ་ལྷག་ག་ཅིག་ཡོད་མ་རེད་པ། སྔོན་མ་རྒྱ་གར་བྱང་ཤར་ལ་ཡ་ཕེབས་པའི་སྐབས་ལ་ཡ་ཅིག་གནམ་གྲུ་བའི་ཞེ་པོ་ཅིག་གིས་དུ་བ་གཡུགས་ནས་སྐུ་ངལ་ཅིག་འཕྲད་པའི་སྐབས་ལ་ཡ་ཐུགས་ལ་ཡ་ད་ང་ད་ཁྱད་མི་འདུག་ཡིན་ན་ཡང་ཅིག་བོད་ས་ཡ་དྲུག་དེ། ད་བོད་མི་ས་ཡ་དྲུག་དེ་ང་ལ་ཡ་བློ་གཏད་ཀྱི་ཡོད་རེད། འགྲིག་མ་སོང་གོ་མ་སོང་། ད་འདི་འདྲས་རེད། འདི་འདྲ་ཡིན་དུས་ད་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཚོར་དགོས་ཡ་དང་གལ་ཆེ་ཤོས་ད་རྒྱལ་བ་རིན་པོ་ཆེ་གི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་མི་ཉམས་རྒྱུན་གནས་ཡོང་ཡ་དེ་ཧ་ལས་པའི་ད་གལ་ཆེན་པོ་གཟིགས་ཡ་ཅིག་དང་། བོད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ལ་ཡིན་པ་ཡིན་ན་ཡང་ང་རང་ཚོའི་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཅིག་རེད། ད་འདི་རྒྱུན་གནས་ཡོང་ཡ་ལ་ཡ་ད་རེ་བ་སྐྱོན་ས་གཙོ་བོ་དེ་བོད་མི་ས་ཡ་དྲུག་དེའི་ནང་ནས་ད་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་དམིགས་བསལ་གྱི་རེ་བ་གནང་གི་ཡོད་རེད། རེད་བ། དེ་ཡིན་དུས་རེ་བ་གནང་པ་ནང་བཞིན་གྱི་དངོས་གནས་ང་རང་ཚོའི་རྩ་བའི་བླ་མའི་ད་དངོས་གནས་སློབ་མ་འདི་འདྲས་ལ་སྐྱེ་ཡ་བྱུང་བ་དེ་ཡང་སྐལ་པ་བཟང་པོ་རེད། ཁོང་གིས་ད་འདི་འདྲ་ཅིག་སྐུ་ལས་བསྐྱོན་པ་དེ་ཚོར་བའི་ཐོག་ནས་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་སོ་སོ་སྐྱིད་པ་ཙམ་དུ་མ་ཟད་པའི་སོ་སོའི་མི་རིགས་དེ་ལ་ཡང་འགན་འཁྱེར་ཐུབ་པ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བྱེད་བསམ་པ་ཅིག་ད་ཚང་མས་ཅིག་ཐུགས་ལ་བཞག་རོགས་བྱེད་ཞུ་བ་དང་མཉམ་དུ། ད་ད་ལྟའི་སྐབས་ལ་ཡང་ང་ཚོའི་སྐད་ཡིག་དེ་ཧ་ལས་པའི་ད་པའི་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་ད་སེམས་ཁྲལ་ཞེ་པོ་ཅིག་བྱེད་དགོས་ཡ་རེ་ཆགས་ཡོང་གི་འདུག་བོད་མི་ས་ཡ་6་གི་ནང་ནས་ད་མི་འབོར་གྱི་བགོས་པ་ཡིན་ན་98%ལྷག་ཙམ་ཞིག་བོད་ནང་ལ་ཡོད་རེད། ད་ད་ལྟ་གི་བར་དུ་ལོ་66་67་ཅིག་གི་ནང་ལོགས་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལོགས་ལ་ཡ། རིག་གཞུང་གི་ལྟེ་གནས། ཅིག་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ལྟེ་གནས་དགོན་པ་རེད། ད་ག་ནང་བཞིན་རིག་གཞུང་ལྟེ་གནས་དང་བཅས་པ་རྩ་གཏོར་བཏང་བའི་རིག་གཞུང་འདི་མེད་པ་བཟོ་ཡ། ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། ཡིན་ན་ཡང་། གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། བོད་རྒྱ་ཆེའི་མི་མང་གིས་དངོས་གནས་བོད་མི་རིགས་ལ་བཅངས་པའི་ལྷག་བསམ་ཡིད་ཆེས། རང་མི་རིགས་ཀྱི་ལ་རྒྱ་འདི་འདྲའི་ཅིག་གི་སྟེང་ནས། ད་ལྟ་བར་དུ་ཉམས་ཡོད་མ་རེད། ཅིག་བོད་པའི་སྐད་ཡིག་དེ་གང་ཅིའི་ཐད་ནས་ཡག་པོ་བྱས་ནས་གནས་པ་རེད། མི་ཐོག་ནས་མི་ཐོག་ང་ཚོ་བདག་པོ་བརྒྱབ་ནས་འདུག་སྟེ། ཞལ་འདེབས་ཁག་ཅིག་ཀློག་ཆོག་ཞུ། ཨ་མ་རྟ་མགྲིན་སྒྲོལ་མ་ནང་མི་ནས་སྒོར་40། ཚེ་འདས་བཀྲ་ཤིས་དར་རྒྱས། ཤེས་རབ་བཟང་མོ། ངག་དབང་རྒྱ་མཚོ། ཟླ་བ་སྒྲོལ་མ། བཀྲ་ཤིས་ཕུན་ཚོགས། བྱམས་པ་ཆོས་སྒྲོན་བཅས་ཀྱི་ཆེད་དུ། བསྔོ་སྨོན་ཞུ་དོན་སྒོར་25། བསོད་ནམས་དོན་གྲུབ་ནང་མི་ནས་སྒོར་25། རྒྱལ་མཚན་དང་འཆི་མེད་ནང་མི་ནས་སྒོར་25། བྱམས་པ་ཆོས་ལྡན་ནང་མི་ནས་སྒོར་20། བྷ་རི་ཡ་ཀོང་གོ་རོ་བ་ནས་ཌོ་ནེ་ཤན་ལ་སྒོར་མོ་50། བུ་མོ་བསྟན་འཛིན་བདེ་དགའ་ནང་མི་ནས་སྒོར་21། ཧྥ་རེང་ནས་ཚེ་འདས་མ་གི་ཆེད་དུ། ཁོ་རང་ཨ་མ་གི་ཆེད་དུ་སྒོར་40། སྒྲོལ་མ་ཆོས་འཛོམས། སྒྲོལ་མ་ཆོས་འཛོམས་སང་ཉིན་སར་ཇི་རི་བྱས་ཡིན་གསུངས་སོང་། འོ་འདིར་ཐུགས་སྨོན་གནང་རོགས་གནང་གསུངས་འདུག་སྒོར་མོ་21། གནས་ལྗང་ནང་མི་ནས་སྒོར་25། གཡུང་དྲུང་བསྟན་འཛིན་ཚེ་བརྟན་ནོར་བཟང་རིན་ཆེན་བཟོད་པ་བཅས་ནས་སྒོར་21། སེམས་ཅན་ཐམས་ཅད་ཆེད་དུ་སྒོར་11། ཚེ་རིང་རྡོ་རྗེ་དང་བསྟན་འཛིན་བདེ་ཆེན་གཉིས་ནས་འཕྲིན་བཅོལ་དང་། འཕྲིན་བཅོལ་ཆེད་ཨ་ནི་ཡང་བྱམས་པ་ནང་མི་བཅས་ནས་སྒོར་50། ཚེ་འདས་བུ་མོ་བདེ་ཆོས་ཆེད་དུ་བསྔོ་སྨོན་སྒོར་50། ལྷ་བྲིས་ནང་མི་ནས་སྒོར་55། རྣལ་འབྱོར་རྡོ་རྗེ་ནང་མི་ནས་སྒོར་15། བསྟན་འཛིན་ཤེས་རབ། བློ་བཟང་ཤེས་རབ། བློ་བཟང་ལུང་རྟོགས་བཅས་ནས་སྒོར་10། ཚེ་རིང་རྒྱ་མཚོ། བསོད་ནམས་ཆོས་སྒྲོན། བསྟན་འཛིན་དཔལ་མོ་བཅས་ནང་མི་བཅས་ནས་སྒོར་107། སེང་གེ་ཚེ་རིང་ནང་མི་ནས་སྒོར་15། བློ་བཟང་ཚེ་རྗེ། བློ་བཟང་ཆོས་རྗེ་ནས་ཚེ་འདས་མ་སྐལ་བཟང་སྒྲོལ་མ་ཆེད་དུ་སྒོར་30། ཉི་མ་རྡོ་རྗེ་དང་བསམ་གཏན་ནང་མི་ནས་སྒོར་155། འཇིགས་མེད་རྡོ་རྗེ་ནང་མི་ནས་སེམས་ཅན་ཐམས་ཅད་ཆེད་དུ་སྒོར་25། ཀུན་དགའ་ཕུན་ཚོགས་དང་པད་མ་ཆོས་མཚོ་རྒྱལ་ནས་སེམས་ཅན་ཐམས་ཅད་ཆེད་དུ་སྒོར་25། འཇམ་དབྱངས་བསྟན་འཛིན་ནང་མི་ནས་སྒོར་20 ཐམ་པ། རོང་ཤར་ཚེ་རིང་བདེ་སྐྱིད་ནང་མི་ནས་སྒོར་35། རོང་ཤར་བསོད་ནམས་བུ་ཁྲིད། ཉི་མ་ལྷ་མོ་ནང་མི་བཅས་ནས་སྒོར་35། ཐུབ་བསྟན་ཚེ་རིང་ནང་མི་ནས་སྒོར་55། སྐྱིད་གྲོང་བློ་བཟང་བཀྲ་ཤིས་དང་ཚེ་རིང་བུ་ཁྲིད་ནང་མི་ནས་སྒོར་25། སྐྱིད་གྲོང་ཨ་མ་སྐལ་བཟང་། བུ་མཁས་ཚུལ། བུ་རིག་གསལ་ནས་ཚེ་འདས། ཚེ་རིང་བུ་ཁྲིད། ཨ་མ་སྣང་ས། ཕ་ཉི་ཟིལ་གནོན། ཟླ་དྲུག་ལྷག་པ་བཅས་ཀྱི་ཆེད་དུ་སྒོར་110། འཆི་མེད་ནོར་བུ་དང་འཆི་མེད་སྒྲོལ་དཀར། ངག་དབང་སྙིང་པོ། བསྟན་འཛིན་དགེ་འཕེལ་ནང་མི་བཅས་ནས་སྒོར་25། ནམ་མཁའ་དང་བཀྲ་ཤིས་ལྷ་མོ་གཉིས་ནས་སྒོར་35། ཚེ་རིང་སྒྲོལ་དཀར་ནང་མི་ནས་སྒོར་50 ཐམ་པ། ཚེ་འདས་བསྟན་འཛིན་དཔལ་འབྱོར་གཙོས་སེམས་ཅན་ཚེ་ལས་འདས་ཚད་ཡོངས་ཀྱི་ཆེད་དུ་སྒོར་10། སྐལ་བཟང་རྒྱ་མཚོ་ནང་མི་ནས་སྒོར་20 ཐམ་པ། ཚེ་འདས་ཕ་དར་རྒྱས་མ་པ་སངས་གཉིས་ཀྱིས་གཙོས་སེམས་ཅན་ཚེ་ལས་འདས་ཚད་ཡོངས་ཀྱི་ཆེད་དུ་སྒོར་31། ཨུ་རྒྱན་ནང་མི་ནས་སྒོར་21། ཚེ་འདས་རྒྱལ་མཚན་ཆོས་ལྡན། བློ་བཟང་ཚུལ་ཁྲིམས་གཙོས་སེམས་ཅན་ཚེ་ལས་འདས་ཚད་ཡོངས་ཀྱི་ཆེད་དུ་སྒོར་55། བུ་བསྟན་འཛིན་ཆོས་ལྡན་ནང་མི་ནས་སྒོར་21། འཇིགས་མེད་རྒྱ་མཚོ་ལགས་ནས་ནང་མི་ནས་སྒོར་113། མེ་ཏོག་ལྷ་མོ་ནང་མི་ནས་སྒོར་25། ཚེ་རིང་ཕུན་ཚོགས་ལགས་ནང་མི་ནས་སྒོར་25། རབ་ཁང་དབྱངས་སྒྲོན་ནང་མི་ནས་སྒོར་30 ཐམ་པ། བསྟན་འཛིན་བདེ་ལྡན། བསྟན་འཛིན་རྣམ་སྲས། རིན་ཆེན་ཟླ་བ། མེ་ལ་བསྟན་སྐྱིད་བཅས་ནས་སྒོར་20། བློ་བཟང་དོན་གྲུབ། ཚེ་རིང་མཚོ་མོ་ནང་མི་ནས་སྒོར་25། ཆི་བོ། ལེབ་པམ། དཱད་པམ། ས་རི་ཡ། སུ་ར་ཝིན་ནང་མི་བཅས་ནས་སྒོར་100 ཐམ་པ། བསྟན་འཛིན་དབྱངས་ཅན་ནང་མི་དང་བསྟན་འཛིན་མཁས་སྒྲོན་བཅས་ནས་སྒོར་21། ཚེ་འདས་དཔལ་སྐྱིད་འཕྲིན་ལས་དེ་ཉིད་ཆེད་དུ་བསྔོ་སྨོན་ཞུ་དོན་སྒོར་25། མིག་དམར་དང་ཚེ་རིང་ཆོས་འཛོམས་ནང་མི་ནས་སྒོར་25། རྡོ་རྗེ་རིག་འཛིན་ནང་མི་ནས་སེམས་ཅན་ཐམས་ཅད་ཆེད་དུ་སྒོར་50 ཐམ་པ། མེ་ནི་སོ་ཊ་སྤེན་པ་གཡང་འཛོམས་ནང་མི་ནས་སྒོར་105། བདེ་སྐྱིད་མཚོ་མོ་ནང་མི་ནས་སྒོར་25། བར་མཚོ་ཚེ་རིང་མཚམས་གཅོད། བུ་བྱམས་པ། བུ་ཚེ་བརྟན། བུ་ལྷག་པ་བཅས་ནས་སྒོར་100 ཐམ་པ། བློ་བཟང་ཆོས་སྒྲོན་ནང་མི་ནས་སྒོར་25། རྒན་དགེ་ལེགས་ནད་ལས་མྱུར་དུ་དྲག་ཐབས་སུ་ཐུགས་སྨོན་གནང་རྒྱུ། ཐུགས་སྨོན་ལ་སྒོར་20། བསྟན་འཛིན་བརྩོན་འགྲུས། བསྟན་འཛིན་ནོར་འཕེལ། ཀུན་དགའ་འཆི་མེད། རྣམ་གྲོལ་བཅས་ནས་སྒོར་10། དངོས་གྲུབ་སྒྲོལ་མ་ཆེད་དུ་སྒྲོལ་མ་གང་མང་དང་བར་ཆད་ལམ་སེལ་གསོལ་འདེབས་སྒོར་20། དོན་གྲུབ་སྒྲོལ་མ། ཨ་མ་ལགས་འདི་ད་རང་ཞུ་བའི་ཏེས་ཅིག་བརྡབས་སོང་ལ་དོ། ཐུགས་སྨོན་གནང་རོགས་གནང་། འདི་སྒྲོལ་མ་དང་བར་ཆད་ལམ་སེལ་ཟ་རོགས་གནང་ཟེར། 21། ད་རང་ཞུ་བའི་གང་ལ་ཏེས་འདྲེ་ད་ཞུ་བརྡབས་ཡིན་ས་རེད། ལྷག་པ་ཆོས་གྲགས་ནང་མི་ནས་སྒོར་25། བསྟན་འཛིན་བཟོད་པ་ནས་སྒོར་25། བཤད་སྒྲུབ་དབང་རྒྱལ་ནང་མི་ནས་སྒོར་10 ཐམ་པ། བཀྲ་ཤིས་ཟླ་བ་ནང་མི་ནས་སྒོར་10། བཟང་མོ་ནང་མི་ནས་སྒོར་21། སྐྱིད་གྲོང་འཇམ་དབྱངས་ནང་མི་ནས་སྒོར་55། ཐུབ་བསྟན་དངོས་གྲུབ་ནང་མི་ནས་སྒོར་55། ཕུན་ཚོགས་རྣམ་རྒྱལ་ནང་མི་ནས་སྒོར་105། དངོས་གྲུབ་རྒྱལ་མཚན་ནང་མི། བསྟན་འཛིན་བསྟན་སྐྱོང་། སྐལ་བཟང་། རིན་ཆེན་མཁའ་འགྲོ། བསོད་ནམས་རབ་བརྟན། ཀོ་ར་བདག་འཛིན་བཅས་ནས་སྒོར་100 ཐམ་པ། སྤེན་པ་དང་བསྟན་འཛིན་སྒྲོལ་དཀར་ནང་མི་ནས་སྒོར་50། ཚེ་རིང་ཆོས་འཛོམས་ནང་མི་ནས་སྒོར་25། སྒྲོལ་མ་སྐྱིད་འཛོམས་ནང་མི་ནས་སྒོར་50 ཐམ་པ། ཚེ་དབང་ནང་མི་ནས་སྒོར་51། དཔའ་རིས་རིན་པོ་ཆེ་ལགས་དང་རྒན་ཚུལ་ཁྲིམས་ལགས་ནས་སྒོར་150། མ་ཚེ་སྒྲོན་ནང་མི་ནས་སྒོར་10 ཐམ་པ། ཕ་བློ་བཟང་དར་རྒྱས་ནང་མི་ནས་སྒོར་10། རོབ་ནང་མི་ནས་ཚེ་འདས་ཨར་རྒྱ་ཆེད་དུ་སྒོར་55། སངས་རྒྱས་མཁའ་འགྲོ་ནང་མི་ནས་སྒོར་20། ཀརྨ་སྨོན་ལམ་ནང་མི་ནས་སྒོར་70 ཐམ་པ། བསོད་ནམས་རྒྱ་མཚོ་ནང་མི་ནས་སྒོར་30། ཚེ་རིང་དོན་གྲུབ་ནང་མི་ནས་སེམས་ཅན་ཐམས་ཅད་ཆེད་དུ་སྒོར་30 ཐམ་པ། དམ་ཆོས་སྒྲོལ་མ་དང་བསྟན་འཛིན་རབ་བརྟན་ནས་སྒོར་མོ་20། ཚུལ་ཁྲིམས་ནང་མི་ནས་སྒོར་25། ཚེ་དབང་ལྷ་མོ་ནང་མི་དང་མངའ་རིས་རིན་པོ་ཆེ་ཆེད་དུ་སྨོན་ལམ་གསུང་འདོན་ལ་སྒོར་22། ཨ་ནེ་སྒྲོལ་མ་ནས་སེམས་ཅན་ཐམས་ཅད་ཆེད་དུ་སྒོར་21། བསྟན་འཛིན་གསུང་རབ། ཚེ་རིང་སྟོབས་རྒྱལ་ནང་མི་བཅས་ནས་སྒོར་25། བསོད་ནམས་ལྷ་མོ་ནང་མི་ནས་གསོལ་ཇ་མང་ཇའི་ཞལ་འདེབས་ལ་སྒོར་150། བསྟན་འཛིན་སྐལ་བཟང་ནང་མི་ནས་སྒོར་50 ཐམ་པ། ཟླ་བ་མཆོག་པ་ནང་མི་ནས་སྒོར་50 ཐམ་པ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྒོར་51། བསྟན་འཛིན་ཆོས་དབྱིངས། བསྟན་འཛིན་མཁྱེན་རབ། བསྟན་འཛིན་ཡིད་དབང་། ཨེ་མ་གསལ་སྒྲོན། བསྟན་འཛིན་དབྱངས་སྐྱིད། ངག་དབང་རྒྱ་མཚོ་བཅས་ནས་སྒོར་25། བསོད་ནམས་བཟང་མོ་ནང་མི་དང་བཀྲ་ཤིས་གཡང་འཛོམས་ནང་མི། ཡེ་ཤེས་མཁའ་འགྲོ་ནང་མི་བཅས་ནས་སྒོར་25། ཨ་མ་བྱམས་པ་ནང་མི་ཡོངས་ནས་སྒོར་35། སྒྲ་རན་ནས་སྒོར་20 ཐམ་པ། ངག་དབང་སྒྲོལ་མ་ནས་སྒོར་40། ངག་དབང་རྒྱལ་མཚན་ནང་མི་ནས། རྒྱལ་མཚན་ནང་མི་དང་སྐལ་བཟང་ཆོས་སྒྲོན་ནང་མི་ནས་སྒོར་45། ནོར་བུ་ནང་མི་ནས་སྒོར་25། རྡོ་རྗེ་དགྲ་འདུལ་ནང་མི་ནས་ཚེ་འདས་ཨ་ཇོ་ངག་དབང་གི་ཆེད་དུ་སྒོར་25། བསོད་ནམས་བུ་སྐྱིད། བསོད་ནམས་སྐྱིད་པོ་ནང་མི་ནས་སྒོར་10། བསོད་ནམས་སྐྱིད། བཀྲ་ཤིས། བསྟན་འཛིན་སྐལ་བཟང་། བློ་གྲོས་བཟང་མོ་བཅས་ནས་སྒྲོལ་མ་དང་བར་ཆད་ལམ་སེལ་གདུགས་དཀར་བཅས་ལ་སྒོར་10། ཚེ་འདས་པད་མ་བདེ་ཆེན། བར་མ་མཚོ། དཔའ་ཚེ། སངས་རྒྱས། དཀར་པོ་བཅས་ཀྱི་ལ་སྒོར་10། ཚེ་འདས་ཕ་རིག་འཛིན། མ་དཔལ་མཚོ། ཀརྨ་བསྟན་འཛིན་བཅས་སྤུན་མཆེད་ལྷན་རྒྱས་ཀྱི་ཆེད་དུ་སྒོར་10། རྒྱལ་བ་ཀརྨ་པ་རྒྱ་གར་དུ་མྱུར་དུ་ཕེབས་ཐུབ་པའི་སྒོར་པེ་ཤ་མི་འདུག་དེ་བྲིས་མི་འདུག་པེ་ཤ། སྒོར་10་རེད་བཞག་གསེར་ཆོས་དགྲ་འདུལ་དང་བུ་མོ་བསྟན་འཛིན་སྐལ་སྒྲོན་ནང་མི་དང་བུ་རྟ་མགྲིན་རྣམ་རྒྱལ་ནང་མི་བཅས་ནས་སྒོར་15། ཚེ་རིང་མཁའ་འགྲོ་དང་ནོར་འཕེལ། བསྟན་འཛིན་དབང་གྲགས། བསྟན་འཛིན་ཞི་བདེ། ཞི་བ། བསྟན་འཛིན་ཞི་བ་ནང་མི་ཡོངས་ནས་སྒོར་11། ངག་དབང་བློ་གྲོས་ནང་མི་ནས་སྒོར་50 ཐམ་པ། བསྟན་འཛིན་ཚངས་པ་ནང་མི་ནས་སྒོར་21། ཕ་རྟ་ཚང་ནང་མི་ནས་སྒོར་200 ཐམ་པ། ས་ལི་མ་སོག་ཏ་ས་རི་ན་སལ་མང་ནས་སྒོར་མོ་10། ཆི་མི་ཀ་ད་ཆ་མ་རི་ན། ཆི་མི་ཀ་མ་རི་ཡ་མ་རི་ན་ནས་སྒོར་10། ཚེ་རིང་རྡོ་རྗེ་ནང་མི་ནས་སྒོར་25། ཚེ་རིང་རྡོ་རྗེ་ནང་མི་ནས་སྒོར་23། ཀོ་ཀོར་ནང་མི་ནས། ཀོ་ཀོར་ནང་མི་ནས་སྒོར་30 ཐམ་པ། བྱམས་པ་ཆོས་འཕེལ་ནས་ཚེ་འདས་བཀྲ་ཤིས་རྒྱལ་མཚན་ཆེད་དུ་སྒོར་115། བྱམས་པ་ཆོས་འཛོམས་ནང་མི་ནས་སྒོར་100 ཐམ་པ། བྱམས་པ་ཆོས་འཛོམས་ནང་མི་ནས་གསོལ་ཇ་མང་ཇ་འདོད་ལ་སྒོར་200 ཐམ་པ། སྣང་ས་ལྷ་མོ་ནང་མི་ནས་སྒོར་25། ཚུལ་ཁྲིམས་རྒྱ་མཚོ་ནང་མི་ནས་སྒོར། ཞལ་འདེབས། ཞལ་འདོན་ཚེ་ལྷ་ཚེ་གཟུངས་དང་གདུགས་དཀར་བཅས་ལ་སྒོར་20། ཚེ་འདས་ཕ་ཚེ་རིང་བློ་ལྡན་གྱི་ཆེད་དུ་སྒོར་20 ཐམ་པ། ཚེ་འདས་གཅེན་པོ་བྱམས་པ་རྒྱ་མཚོ་དང་གཅུང་པོ་བློ་བཟང་དབང་རྒྱལ་གཉིས། དེ་གཉིས་ཆེད་དུ་སྨོན་ལམ་གསུང་འདོན་ལ་སྒོར་20། བཀྲ་ཤིས་གཡུ་སྒྲོན་ནང་མི་ནས་སྒོར་25། ཕ་ནོར་བུ་དང་མ་བསོད་ནམས་བཟང་མོ། ཨ་མ་ཚེ་དབང་ལྷ་མོ་བཅས་ལ་སྒོར་30། ཨ་མ་ཚེ་རིང་ནས་སྒོར་10། བསྟན་པ་དར་རྒྱས་ནས་སྒོར་25། ལི་ཐང་ཆོས་གྲོགས་ཚོགས་པ་ནས་གསོལ་ཇ་མཆོད་མེ་བཅས་ལ་སྒོར། ཉིན་གུང་ཞལ་ལག་འདོན་ཡིན་ས་རེད། ཉིན་གུང་ཞལ་ལག་བཅས་ལ་སྒོར་1820། རྡོ་རྗེ་ཚེ་རིང་ནང་མི་ནས་སྒོར་30། པད་མ་མཚོ་མོ་ནང་མི་ནས་སྒོར་20། བསྟན་འཛིན་པ་སངས་ནང་མི་ནས་སྒོར་20། ནིའུ་ཡོག་དང་ནིའུ་ཇེར་སི་བོད་ Tibetan Women Association ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྒོར་113། ཚེ་འདས་ཕ་བློ་བཟང་སྦྱིན་པ་ཆེད་དུ་སྒོར་20། ཡེ་ཤེས་རྒྱལ་མཚན་ནང་མི་ནས་སྒོར་20། རྩོམ་པ་ནང་མི་ནས་སེམས་ཅན་ཐམས་ཅད་ཆེད་དུ་སྒོར་21། འཕྲིན་ལས་ཕུན་ཚོགས་ནང་མི་ནས་སྒོར་20 ཐམ་པ། ཚེ་འདས་ཚེ་རིང་དཔལ་འཛོམས་དེ་ཉིད་ཆེད་དུ་བསྔོ་རྟེན་ལ་སྒོར་45། ཚེ་འདས་ཨུ་རྒྱན་མ་ཚེ་རིང་གཡང་འཛོམས་མ་ཤེས་རབ་བཅས་ཀྱི་ཆེད་དུ་བསྔོ་རྟེན་ལ་སྒོར་105། ཨ་མ་ཉི་མ་སྒྲོལ་མ་དང་བུ་བསྟན་འཛིན་འཇིགས་མེད་ནང་མི་ནས་སྒོར་25། ཚེ་རིང་རྡོ་རྗེ་དང་བསྟན་འཛིན་པ་སངས་བུ་ངག་དབང་ཚེ་སྒྲུབ་བཅས་ནས་སྒོར་15། ཐུབ་བསྟན་འཇམ་དབྱངས་ནས་སྒོར་10། སྐྱིད་གྲོང་ཐུགས་རྗེ་ཆོས་གླིང་བཙུན་ཟུར་ཐུན་མོང་ནས་མཆོད་པའི་མེ་ཏོག་ལ་སྒོར་827། སྐྱིད་གྲོང་གྲྭ་འབའ་རུ་བ་ཨ་མ་ཀུན་བཟང་ནང་མི་ནས་མང་ཇའི་མདོས་ལ་སྒོར་200། སྐྱིད་གྲོང་མཆོག་ཚེ་རིང་ནང་མི་ནས་ཉིན་རྒྱབ་གསོལ་ཇའི་ཞལ་ཏོག་བཅས་ཀྱི་མདོས་ལ་སྒོར་350། ཚེ་འདས་ཁྱི་མུ་ཤིའི་ཆེད་དུ་བསྔོ་རྟེན་སྒོར་20། སེམས་ཅན་ཐམས་ཅད་ཆེད་དུ་སྒོར་20། ཉི་མ་ཚེ་རིང་ནང་མི་ནས་སྒོར་101། སྐལ་བཟང་སྒྲོལ་མ་ནང་མི་ནས་སྒོར་50 ཐམ་པ། ཚང་མ་ལ་ཐུགས་སྨོན་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། Test, test. Testing, testing. One, two, three. Oh, yeah. ཤོག་གྲངས་184ལ་གཟིགས་རོགས་གནང་། ཡི། དཀོན་མཆོག་གསུམ་མཚོན་ཕྱག་ཆེན་གྱི། འགྲེལ་པ་ཡོངས་གཏོང་བའི། སྐྱེ་བོ་རྣམས་ཀྱི། ང་ཡི་མྱུར་དུ་སྐྱོབ་པར་བྱེད། བརྩེ་བར་མཛད་པ་ཁྱོད་ལ་ཕྱག་འཚལ་ལོ། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་པར། ཐར་པ་ཆེན་པོའི་དྲུང་དུ་ཤོག་ཅིག། རྗེ་བཙུན་པའི་ཕྱག་གིས་ཀུན་དྲངས་ཁྱོད་ལ་འདུད། པདྨ་རང་གི་བདག་ནི་གཡོ་བ་མེད། མཉམ་གཞག་ཐུགས་རྗེས་གང་བའི་ཀློང་གཟིགས་ན། འཆི་མེད་དོན་བརྩེ་བའི་སྐྱེ་བོ་ཀུན། བདག་གི་ཆེད་དང་སྐྱོབ་པ་ཁྱོད་ལ་འདུད། ཚོགས་གཉིས་མཐོ་རིས་གཟུགས་འོད་རྡོ་རྗེ་ཅན། གཞལ་མེད་ལྷ་ཡི་ཡིད་བཞིན་ནོར་བུ། སྣང་མཛད་མཚན་ཅན་དུ་འདུད་པའི་ཡིད་འཕྲོག་ཅན། ཀུན་གྱི་མཁྱེན་པ་ཁྱོད་ལ་ཕྱག་འཚལ་ལོ། མར་གྱི་རི་བོ་རྒྱ་མཚོས་བསྐྱོད་པ་བཞིན། འཁོར་འདས་ལྷ་རྫས་ཀུན་གྱི་བཀའ་ཤག་ཅན། བཀྲ་ཤིས་བདེ་ལེགས་མཛེས་པའི་གོས་དཀར་ནི། པཉྩ་ལི་ཀའི་ཤམ་ཐབས་མཛད་ལ་འདུད། ཡེ་ནས་མྱ་ངན་མེད་པའི་འོད་ཟེར་ཅན། ཞི་བའི་ཉམས་ལྡན་གསེར་མདོག་ཉི་འོད་འཕྲོ། འོད་སྣང་རིན་ཆེན་ནམ་མཁའ་མཛེས་པ་འཕྲོ། འཕྲོ་ཉམས་ཆེན་པོས་མཛེས་པ་འདི་ལ་འདུད། འཕྲོ་འདི་ཀློང་ན་མཛེས་པའི་གར། རྒྱན་དུ་ལྔ་ལྔ་ཡང་འབུལ་བ་ལྷུན་པོ་སོགས། རབ་འབྱམས་ཆུ་འཛིན་མཛེས་པའི་ལྷ་མོའི་ཚོགས། ནམ་མཁའ་གང་བས་ཁྱོད་ལ་ཕྱག་འཚལ་ལོ། པདྨོ་ལས་བྱུང་མ་དང་རིན་ཆེན་སོགས། ཡིད་འོང་འཆི་མེད་བུ་མོའི་མདོག་དང་རྒྱན། ཆོས་སྒྲོགས་དྲི་མ་བཟང་ཡང་མདོག་དཀར། བ་འཛིན་མདོག་ལྷ་མོའི་འཁོར་ལ་ཕྱག་འཚལ་ལོ། ཐུགས་རྗེ་ཆུ་འཛིན་རྒྱས་པའི་གླུ་དབྱངས་ནི། གསུང་ཉིད་ཚངས་དབྱངས་མགྲིན་བཅུའི་རྔ་སྒྲ་ཅན། འདོད་ཆགས་རྩེ་མོ་ཡན་ལག་བརྒྱད་ཅུའི་ཆར། ཀུན་ཏུ་འབེབས་མཁས་མ་ལ་ཕྱག་འཚལ་ལོ། ཤེས་བྱ་ཀུན་གཟིགས་ཡོན་ཏན་རྒྱ་མཚོ་གཏེར། སྐྱེ་འཆི་མ་ལུས་སྐྱོབ་པར་སུ་ཡིས་ནུས། བློ་གྲོས་ཐོགས་མེད་སྟོབས་བཅུ་མངའ་བའི་རྡོ་རྗེ་རང་དང་ཞི་མ་ལ་ཕྱག་འཚལ་ལོ། ཞི་བ་ཉིད་ཀྱང་ཐུགས་རྗེ་ཆེ་བ་ཡིས། སྡུག་བསྔལ་རྒྱ་མཚོ་འཇིགས་པའི་འགྲོ་བ་རྣམས། རྡོ་རྗེ་ཕྱག་གིས་མྱུར་དུ་འདྲེན་མཛད་མ། བརྩེ་བ་མཐར་ཕྱིན་མ་ལ་ཕྱག་འཚལ་ལོ། ཞི་རྒྱས་དབང་དང་དྲག་པོའི་ཕྲིན་ལས་རྣམས། རྒྱ་མཚོའི་རླབས་བཞིན་དུས་ལས་མི་འདའ་བར། ལྷུན་གྲུབ་འགྱུར་མེད་ཆེན་པོར་སྐྱོང་མཛད་མ། བརྩེ་བ་མཐར་ཕྱིན་མ་ལ་ཕྱག་འཚལ་ལོ། སྐྱེ་འཆིའི་སྡུག་བསྔལ་འཇིགས་དང་སྐྱོབ་པའི་དུས། ཉོན་མོངས་ཤེས་བྱའི་སྒྲིབ་པའི་འཇིགས་པ་རྣམས། ཆོས་ཤེས་དྲན་པའི་མེ་ལ་ཕྱག་འཚལ། འགྲོ་ལ་ཞུ་བ་ ཡང་མི་ཤོག་ཅིག་རྟག་ཏུ་སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། རྒྱལ་བའི་གོ་ཤོག་གྲངས་190། སྟོང་པ་ཉིད། ཆེས་ཆེར་བརྩེ་བའི་མགོན། ཁྱོད་ལས་གཞན་མ་གང་ལ་སྐྱབས་སུ་སོང་། སྙིགས་མ་ལྔ་ཡི་ཧ་ཅང་ཕོངས་པ་ཡི། ཤེས་ལྡན་གཞན་གྱི་ཕོངས་ཏེ་མགོན་ཁྱོད་ཀྱིས། ཡོངས་སུ་བཟུང་སྟེ་རྒྱལ་བ་སྲས་བཅས། པད་དཀར་དང་པོ། ལྔ་པའི་གོ་འཕང་ཁྱོད། འོན་ཀྱང་ཁྱོད་ཀྱི་ཕྲིན་ལས་འདུལ་བྱ་ལ། མངོན་མཐོ་བཏང་སྙོམས་ཅུང་ཟད་མི་མངའ་བས། སྐལ་ངན་བདག་གི་ཉེས་པ་འཁོར་རྣམས། དེ་ཕྱིར་ཁྱོད་ལ་སྐྱོན་ཅན་འགའ་མེད་པས། དེ་ནས་བྱང་ཆུབ་སྙིང་པོ་འདོད་དེ་ལས། ཇི་སྲིད་མཁྱེན་པར་མ་གྱུར་དེ་སྲིད། ཇི་བཞིན་མཁྱེན་པ་ཁྱོད་ཀྱིས་རྗེས་བཟུང་ནས། གསུང་གི་བདུད་རྩི་ངོམས་པ་མེད་པར་ཤོག། དེ་བཞིན་གཤེགས་པ་དཀྱིལ་འཁོར་ཕྱི་ནང་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་སོགས། ཆོས་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་འཁོར་རྣམས་བདག་སོགས་འགྱུར་བར་ཤོག། དེ་བཞིན་གཤེགས་པ་ཆོས་སྐུ་ཅི་འདྲ། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཆོས་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་འཁོར་རྣམས་བདག་སོགས་འགྱུར་བར་ཤོག། སྟོན་པ་ཉིད་བསྟེན་གང་ཟག་བྱོན་པ་དང་། སྟོན་པ་ཉིད་ཡུལ་ཤིན་ཏུ་གསལ་བ་དང་། བསྟན་འཛིན་པོ་བསྟེན་པ། བསྟན་པ་ཡུན་རིང་གནས་པའི་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡི། བྱང་ཆུབ་སེམས་རྣམས་ལ་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ། ཉན་ཐོས་ལ་ནི་བདག་སྐྱབས་མཆི། རྫོགས་བྱེད་ལ་ནི་རབ་བརྟེན་ལ། གང་ཞིག་མེད་པར་འདྲེན་བྱེད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། སེམས་ཀྱི་དབང་དུ་གྱུར་པས་ན། ཐབས་མཁས་ཐེག་པ་ཆེ་བྱེད་པ། སངས་རྒྱས་སྤྱན་སྔར་ཅི་ནས་སུ། བདག་གིས་དེ་དག་བཤགས་པར་བགྱི། བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བགྱིས་པ་འདིས། བདག་གིས་ཀུན་གྱི་ས་བོན་འདི། བདག་ལ་བྱང་ཆུབ་མི་ཟད་ཤོག། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་མཁྱེན་པ་ཡི་རང་ངོ་། དེ་ལ་བདག་ནི་ཡི་རང་། ཉེས་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ་ཤོག། ཕྱོགས་བཅུ་དག་གི་ཞིང་རྣམས། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། སངས་རྒྱས་མཁྱེན་པ་ཀུན་མ་བྱང་ཆུབ་དམ་པར་སངས་རྒྱས་ཤིང་། དོན་དམ་མཁྱེན་པའི་དུས་སུ་ནི། སྲོག་ཆགས་ཀུན་ལ་སྨན་སླད། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་ཕྱིན། བསྐལ་པ་བྱེ་བ་བསམ་ཡས་སུ། མཆོད་རྟེན་མཛེས་ཆེན་བཞུགས་གྱུར་ཅིག། འདོད་པའི་དོན་དུ་ཕྱིན་གྱུར་ཅིག། སྲིད་པའི་སྲིན་པོ་ཐམས་ཅད། སྐྱེ་བ་ཀུན་གྱི་བྱིན་དང་རློབས། གང་གིས་ཕྱོགས་རྣམས་གཟིགས་སུ་གསོལ། སེམས་ཅན་དྲི་མ་འཇུག་པ་ལ། སངས་རྒྱས་རྣམས་ནི་མི་དམིགས། སེམས་ཅན་རྣམས་ལ་བྱམས་དང་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྦྱིན་པ་སྤྱོད་གྱུར། ཕ་རོལ་ཕྱིན་དྲུག་ཚོགས་ཀྱི་ལྡན། འགྲོ་དྲུག་སེམས་ཅན་མཐའ་རྒྱས་ཤོག། མངོན་ཤེས་དྲུག་པོ་མངོན་མཁྱེན། བླ་མེད་བྱང་ཆུབ་རེག་གྱུར་ཅིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་སྐྱེས་གནས་མ། རྣམ་རིག་མ་སྐྱེས་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ། སེམས་ཅན་མ་སྐྱེས་སྲོག་མ་མཆིས། གང་ཟག་མ་སྐྱེས་སྲོག་མ་མཆིས། བདག་མ་མཆིས་ཀྱི་ཤིན་ཏུ། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས། སེམས་ཅན་ཀུན་ལ་མི་ལེན། སེར་སྣ་མ་མཆིས་ཤིན་ཏུ། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ། དངོས་པོ་ཐམས་ཅད་རྣམ་མཁྱེན་པས། སྦྱིན་པའི་ཕ་རོལ་ཕྱིན་རྫོགས། ཁྲིམས་བཅས་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་། རློམ་སེམས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། ས་ཡང་ན་ཆུའང་མེད། རླུང་གི་ཁམས་ལྟར་མི་གནས། བཟོད་པ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བདེ་འགྲོ་ལེ་ལོ་མ་མཆིས། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག། སྒྱུ་མ་ལྟ་བུའི་ཏིང་འཛིན། དཔའ་བོ་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་། རིགས་གསུམ་མངོན་སུམ་བྱེད་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་ཟེར་གྱིས་འབར་བ། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བསམ་པ་རྫོགས་གྱུར་ཅིག། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་དྲག་དང་ལྡན་པ་ཡི། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། ས་ཡོ་པོ་ལོ་ལོ་ལོ་ནི་ཨོ། ན་མོ་རེ་ན་ཛ་ཡ་ཡ། ན་མོ་བྷ་ག་ཝ། ཡ་ཡ་མུ་ན་ཡ། ན་ན་ང་ན། ཨ་ར་ཧ་ཏེ་སམ་ཡ་སམ་བུ་དྷ་ཡ་ཏེ་ཡ་ཏོ། ཨོཾ་ཨ་ཛི་ནི་ཨ་ཛི་ནི་ཨ་པ་ར་ཛི་ནི་ཨ་ཛི་ནི་ཏོ། ཧ་ར་ཧ་ར་མེ་ཏྲི་ཨ་ཝ་ལོ་ཀི་ནི་ཀ་ར་ཀ་ར་མ་ཧཱ་ས་མ་ཡ་སིདྡྷི་བྷ་ར་བྷ་ར་མ་ཧཱ་བོ་དྷི་མཎྜ་བེ། མ་ར་མ་ར་ཨེ་མ་ག་ས་མ་ཡ་བོ་དྷི་བོ་དྷི་མ་ཧཱ་བོ་དྷི་ཡེ་སྭཱ་ཧཱ། ཨོཾ་མོ་ཡེ་མོ་ཡེ་མ་ཧཱ་མོ་ཡེ་ཡེ་སྭཱ་ཧཱ། ཨོཾ་མོ་ནི་མོ་ནི་མ་ར་ཡེ་སྭཱ་ཧཱ། འདི་ཡི་དགེ་བས་བདག་གཞན་འགྲོ་བ་ཀུན། མཆོད་པའི་མཆོད་པའི་མེ་ལ་གང་ནས་དུ། མཆོད་ཅིང་གཏོར་བའི་ཁང་བཟང་དེ་ཉིད་ནས། མེ་མཆོད་ཅིང་གསོལ་ཅིང་གཏོར་བར་ཤོག། ས་བཅུ་དབང་ཕྱུག་ཆེ། བདག་ལེགས་དུ་ཐོབ་མཆོག་མངའ་བའི་གོ་འཕང་བརྙེས་པའི་ཚེ། གསུང་གི་བདུད་རྩི་ཐོག་མར་རང་མྱོང་ནས། རྒྱལ་བའི་མཛད་པ་མ་ལུས་མཐར་ཕྱིན་ཤོག། འདི་ནི་བཞེངས་པའི་ཇོ་མོ་དང་། གང་འདི་བཞེངས་ཡིད་དགའ་བ། མྱུར་དུ་བྱང་ཀུན་ཉིད་བཞེངས་ནས། བྱང་ བརྟན་ཐོབ་པར། ཤོག་གྲངས་208། ཐམས་ཅད་དུ་ནི་སངས་རྒྱས་རྣམས། སེམས་ལ་སོགས་པའི་འཁོར་ལོ་ཐམས་ཅད་དུ་ཡང་དེ་ལུ་ཡི་རང་བཞིན་ཀྱང་པོ་དེ་ཡོད། གཟི་བརྗིད་ཆེ། ཐོས་པས་འཇིག་རྟེན་སྐྲག་པར་འགྱུར། ཤེས་བཞིན་ཐུགས་རྗེ་ཆེ་ལྡན་པ། དུས་བཞི་བསམ་གཏན་ས་ལ་བཞུགས། ཆོས་དང་ཡེ་ཤེས་ཆགས་བྲལ་བ། ཀུན་ཏུ་མི་ཟད་ནུས་པར་ལྡན། ཐུགས་རྗེ་ཐུགས་རྗེ་ཤིང་རྟ་ལ། གྲུབ་པའི་རྒྱལ་མཆོག་ཐམས་ཅད་ཀྱིས། ཤིན་ཏུ་ལེགས་བྱས་གསུང་ཉིད་ནི། མཆོད་པའི་གཏེར་ནི་བཞེས་སུ་གསོལ། འདི་ནི་སུ་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་ལེགས་པར་སྩལ་དུ་གསོལ། བཅོམ་ལྡན་འདིར་ནི་བྱོན་པ་ལེགས། བདག་ཅག་བསོད་ནམས་སྐལ་བར་ལྡན། བདག་གི་མཆོད་ཡོན་བཞེས་ནས་ཀྱང་། ཐུགས་ལ་དགོངས་ཤིང་གནང་བར་མཛོད། བདེ་བར་གཤེགས་སོ་བཅོམ་ལྡན་འདས། ཚུར་བྱོན་འདིར་ནི་གཤེགས་སུ་གསོལ། བདག་གི་མཆོད་ཡོན་བཞེས་ནས་ཀྱང་། འདི་ཉིད་དུ་ནི་བཞུགས་སུ་གསོལ། བདག་དང་འགྲོ་ལ་ཐུགས་བརྩེ་ཆེ། ཉིད་ཀྱི་བརྩོན་འགྲུས་མཐུ་ཡིས་ནི། དེ་སྲིད་བྱོན་པ་ཐམས་ཅད་ལ། དེ་སྲིད་བཅོམ་ལྡན་བཞུགས་སུ་བདེ་བར་གཤེགས་པ་འཇིག་རྟེན་ཆེན་པོ་སྐྱེས་བུ་དེ། ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་། བཅོམ་ལྡན་འདས་དེ་དག་ཐམས་ཅད་ལ་ཡོན་ཐམས་ཅད་དང་ལྡན་པའི་གྲོས་འདེབས་སོ། དེ་བཞིན་གཤེགས་དེ་བཞིན་གཤེགས་པ་ཤིན་ཏུ་དྲི་ཞིམ་པ་ཞལ་གྱི་ས་གཞི་ས་གཞི་བརྩེ་བ་དང་དྲི་ཞིམ་པ་བའི་དགའ་བ་ཡི་བོ་ནི་མོ་བདེ་བའི་ཕྱོགས་ལ་རེ་འདྲེན་པ། ཇི་ལྟར་དམ་པ་ཐམས་ཅད་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་དང་། ལྷ་ཡི་ཁྲུས་ནི་དང་བ་ཡིས། དེ་བཞིན་གང་གིས་སྐུ་ཁྲུས་གསོལ། འོ་མ་ཚ་བ་དང་ལྡན་ན། ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་གདན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་སྐུ་ཁྲུས་གསོལ། འོ་མ་ཚ་བ་དང་ལྡན་ཀུན་ཏུ་ཨ་བྷི་ཥེ་ ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། མཁྱེན་པས་སྲིད་པའི་འཆིང་བ་མཐའ་ཟད་ཅིང་། རྡོ་རྗེ་གཅིག་ལ་དགའ་བ་རིང་དུ་དོར། སྲིད་ཞིའི་མཐའ་ལ་མི་གནས་སྲིད་ཞིའི་དངོས། རྒྱལ་བ་རྡོ་རྗེ་འཆང་ལ་སྐུ་ཁྲུས་གསོལ། འོ་མ་ཚ་བ་དང་ལྡན་ཀུན་ཏུ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་ཐུབ་པ་དེ་ལ་སྐུ་ཁྲུས་གསོལ། འོ་མ་ཚ་བ་དང་ལྡན་ཀུན་ཏུ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡང་། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་བྱང་སླད་དུ། རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་ཀྱང་འདི་གསོལ་བས། སེམས་ཅན་ལུས་ངག་ཡིད་གསུམ་དྲི་མ་དག་གྱུར་ཅིག། འོ་མ་ཚ་བ་དང་ལྡན་ཀུན་ཏུ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། བྱམས་པ་ཐོགས་མེད་བཤེས་གཉེན་རྣམ་འཕྲུལ་ཏེ། ཕྱོགས་དེར་ཐུབ་པའི་བསྟན་དང་གྲགས་པའི་དཔལ། ཟས་གཙང་སྐུ་བཟང་ལེགས་སྐྱེས་གསེར་གླིང་པ། རྒྱ་ཆེན་སྤྱོད་པའི་རྒྱུ་ལ་སྐུ་ཁྲུས་གསོལ། འོ་མ་ཚ་བ་དང་ལྡན་ཀུན་ཏུ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཡང་དག་པའི་རྒྱུད་ལ་འགོད་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཐུབ་པའི་བསྟན་ལ་གཞན་དོན་སྲོལ་བཏོད་ནས། སྐྱེ་དགུ་རྣམས་ལ་ལེགས་པའི་ལམ་སྟོན་པ། འཛམ་གླིང་མཛེས་བྱེད་རྒྱན་དུ་མཆོག་བརྙེས་སོ། འཕགས་ཡུལ་པཎ་གྲུབ་རྣམས་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཞི་ཁྲོ་དམ་པའི་མཆོག་མངའ་བརྙེས་ཀྱང་། བཀའ་དང་བསྟན་པའི་མེས་པོ་འབྲོམ་སྟོན་རྗེ། གནས་མཆོག་རྣམ་བཞི་སྐུ་མཆེད་གསུམ་ལ་ སོགས། བཀའ་གདམས་བླ་མ་རྣམས་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། གང་ཕྱིར་གཞན་དོན་སྲོལ་འབྱེད་གསུམ་མངའ་བ། མངོན་མཐོ་རིག་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། གྲུ་འཛིན་མགོན་དང་འཕགས་བོད་ས་སྐྱོང་ཆེ། མཁས་གྲུབ་སློབ་པའི་རྣམ་རོལ་ཇི་སྙེད་པ། ཁྱད་པར་བཀྲ་ཤིས་གྲགས་ལྡན་ངུར་སྨྲིག་འཆང་། རྒྱལ་དབང་རིམ་བྱོན་རྣམས་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། འཇམ་པའི་རྡོ་རྗེ་ང་ལ་དབང་སྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་ཆེར་ཕུན་ཚོགས་མཛད་པའི་རྒྱལ། འཕགས་མཆོག་ཕྱག་ན་པདྨོ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་དམ་པར་གྲུབ་པའི་སྐྱོང་ངོ་མཆོག། བརྩེ་བས་སྐྱོང་བའི་ཐབས་མཁས་མཛད་པ་ཡི། སྲིད་རྩེའི་བཤེས་གཉེན་རྣམས་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། དེ་དག་ཀུན་ལ་མཚུངས་པ་མེད་པའི་མགོན། གཙང་ལ་དྲི་རབ་བཀོད་པའི་སྐུ་ཅན། ཨོཾ་ཧཱུྃ་ཏྲཱ་ཧྲཱི་ཨཱཿ་ཀ་ཡ་བི་ཤུདྡྷ་ནཱ་ཧི་སྭཱ་ཧཱ། གྲུབ་པ་ཕོ་ལ་བུ་དང་སྲིད་རྩེ་སྐྱེས། མི་འབྲལ་ལུས་དང་གྲིབ་མ་ཇི་བཞིན་དུ། དམ་ཚིག་ཅན་ལ་དངོས་གྲུབ་མཆོག་སྩོལ་བའི། ཡི་དམ་ལྷ་ཚོགས་རྣམས་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། མཚན་ལེགས་རིན་ཆེན་གསེར་བཟང་མྱ་ངན་མེད། ཆོས་གྲགས་སྔོན་གྱི་རྨི་ལམ་ཤཱཀྱ་ཐུབ། རྒྱ་ཆེན་སྨོན་ལམ་དགོངས་པ་ཡོངས་རྫོགས་པ། བདེ་བར་གཤེགས་པ་བརྒྱད་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཟབ་མོ་རྟེན་འབྲེལ་12 ལེགས་བསྒོམས་པས། རང་བྱུང་རང་སངས་རྒྱས་ཀྱི་ཡེ་ཤེས་ནི། བདེན་པ་མེད་པའི་ཚུལ་གྱིས་ཐུགས་ཆུད་པའི། འཕགས་པ་རང་རྒྱལ་རྣམས་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན་པ། ཐེག་པ་ཆེན་གྱི་ཕྲིན་ལས་ཆོས་སྐྱོང་བའི། གནས་བརྟན་ཆེན་པོ་རྣམས་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། གང་ལ་མཆོད་པའི་གནས་མཆོག་དམ་པ་ནི། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་ཡི་བུ་བཞིན་གཟིགས། གནས་གསུམ་མཁའ་འགྲོའི་ཚོགས་ལ་བཀུར་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ཀ་ཏེ་ས་མ་ བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་ཀྱི་སྒྲོག་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བ་ཁྱེད་ཀྱིས་བྱེད་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། འཁོར་གསུམ་དམ་པ་ཉིད་དགོངས། སྐྱེ་མེད་གསང་བདག་རྣམ་ཐོས་སྲས། རང་རང་འཁོར་དུ་འཁོར་བཞིན་གསུང་། རྒྱལ་ཆེན་བཞི་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། མཐིང་ག་ནོར་བུ་འབར་བའི་འོད་ཟེར་གྱིས། ས་འོག་མུན་པ་མ་ལུས་སེལ་མཛད་པ། གདན་ལ་རབ་དཀར་གཙུག་ཏོར་བསམ་མི་ཁྱབ། ཀླུ་རྒྱལ་འཁོར་དང་བཅས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། ཁྲུས་གསོལ་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ཁྲུས་གསོལ་བ་ཡི་རྣམ་འཕྲུལ་དུ། མཆོག་ཏུ་དད་པས་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། དེ་དག་སྐུ་ལ་མཚུངས་པ་མེད་པའི་དངོས། གཙང་ལ་དྲི་རབ་བསྒོས་པའི་སྐུ་བཞི་བོ། ཨོཾ་ཧཱུྃ་ཧྲཱིཿ་ཨཱཿཀཾ་ཡ་མི་གཡོ་དང་ན་ཡེ་སོགས། དཀྱིལ་འཁོར་རང་བཞིན་ཡོངས་དག་པའི། སྲིད་གསུམ་འཆི་བ་མི་མངའ་ཞིང་། མཐའ་བཞི་བྲལ་བ་བྱང་ལས་ལྡོག། གཙང་མ་ཕྱག་བཞིས་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། འགྲོ་བ་ཉོན་མོངས་ཀུན་གྱིས་གདུངས་པ་ལ། ཆོས་ཀྱི་ཆུ་ཡིས་ཚིམ་པར་བྱ་བའི་ཕྱིར། ཉི་ཁྲི་གྲུབ་པའི་དུས་ལ་དམིགས་ནས་ཀྱང་། བདག་གིས་ཆོས་ལ་བུམ་ཆུ་དབུལ་བར་བགྱི། ཨོཾ་སརྦ་ཏ་ཐཱ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། འདི་ནི་ཕྱིན་དྲུག་རང་བཞིན་མཆོག། དྲི་མ་རྣམ་དྲུག་སྦྱོང་མཛད་པ། རྒྱ་ཆེན་ཡོན་ཏན་དྲུག་ལྡན་པའི། ཁྲུས་ལེན་དེ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། འདི་ནི་ཁྲུས་མཆོག་དཔལ་དང་ལྡན། ཐུགས་རྗེའི་ཆུ་ནི་བླ་ན་མེད། བྱིན་རླབས་ཡེ་ཤེས་ཆུ་ཡིས་ཀྱིས། ཅི་འདོད་དངོས་གྲུབ་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། དེ་དག་སྐུ་ལ་མཚུངས་པ་མེད་པའི་དངོས། གཙང་ལ་དྲི་རབ་བསྒོས་པའི་སྐུ་བཞི་བོ། ཨོཾ་ཧཱུྃ་ཧྲཱིཿཨཱཿཀཾ་ཡ་མི་གཡོ་དང་ན་ཡེ་སོགས། དེ་བཞིན་གཤེགས་སོགས་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོའི་སྤོས་ཀྱི་ཆུ། ཡིད་འོང་ལེགས་པར་གང་བ་གླུ་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཨཱཿ། དེ་དག་སྐུ་ལ་མཚུངས་པ་མེད་པའི་དངོས། གཙང་ལ་དྲི་རབ་བསྒོས་པའི་སྐུ་བཞི་བོ། ཨོཾ་ཧཱུྃ་ཧྲཱིཿཨཱཿཀཾ་ཡ་མི་གཡོ་དང་ན་ཡེ་སོགས། སྟོང་གསུམ་ཀུན་ཏུ་དྲི་ཞིམ་བདུག་པ་ཡིས། དྲི་མཆོག་རྣམས་ཀྱིས་བདུག་པ་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། དེ་ནས་དེ་ལ་ཁ་དོག་ལེགས་གྱུར་པའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་བའི། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། བསམ་སྦྱོར་ཡངས་པ་ལྷ་ཡི་སྐུ། མི་ཕྱེད་རྡོ་རྗེའི་སྐུ་ཉིད་ལ། མི་ཕྱེད་དད་པས་བདག་འབུལ་ན། བདག་ཀྱང་རྡོ་རྗེའི་སྐུ་ཐོབ་ཤོག། སྣ་ཚོགས་དབང་པོའི་གཞུ་ལྟར་རབ་བཀྲ་ཞིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར་པ། གོས་བཟང་རིག་འཛིན་རྟ་ལོ་ལྕགས་ཀྱི་བུ། གུས་པ་དམ་པས་ཀུན་གྱིས་བརྒྱན་པར་གྱུར། རྒྱལ་བ་མཚན་དཔེའི་རང་བཞིན་གྱིས་བརྟན་ཕྱིར། ཇི་བཞིན་བདག་གིས་བརྒྱན་པ་མི་མཛད། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། བརྩེ་བའི་སྐུ་གཡོགས་སྙེམས་པའི་བ་དན་དང་། དེ་ཚེ་ལྷ་འདྲེ་སྤོབས་པའི་འོད་ཟེར་འབར། ཁྱོད་ཉིད་འོས་པའི་བསྙེན་བཀུར་འདི་དག་ཕུལ། སྐྱེ་ཀུན་རྣམ་དག་ཡེ་ཤེས་རྫོགས་པར་ཤོག། རིན་ཆེན་མཛེས་པའི་བཀྲ་ཤིས་བུམ་པ་འདི། སྣ་ཚོགས་ཆུ་སྐྱེས་དགའ་ལྡན་བུང་བ་ཡིས། ལས་དང་ཉོན་མོངས་དྲི་མ་ཀུན་ཀུན་སྦྱངས་ཏེ། བྱང་ཆུབ་སེམས་ཀྱིས་ལྷན་ཅིག་ལེན་པར་ཤོག། ཕུན་ཚོགས་གསོལ་བས་ཕྱོགས་བཅུར་རབ་ཏུ་སྤྲོ། བཀྲ་ཤིས་དཔལ་གྱི་འོད་སྣང་ལྷམ་མེ་བ། རིན་ཆེན་ས་ལེ་སྦྲམ་གྱིས་དབུ་བརྒྱན་ཏེ། ཤཱཀྱའི་རྒྱལ་པོའི་དབུ་ལ་བསྐོར་བ་ཡི། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོས་རྒྱས་པ་དང་། ལྷར་བཅས་འགྲོ་བའི་གཙུག་གི་རྒྱན་གྱུར་པའི། སྟོབས་བཅུ་མངའ་བའི་གོ་འཕང་ཐོབ་པར་ཤོག། 220། རྒྱལ་བ་རྒྱ་མཚོ་ཇི་སྲིད་ལྷུན་གྲུབ་པའི། ཞིང་ཁམས་རྒྱ་མཚོ་ཆོས་དབྱིངས་རྒྱ་མཚོ་སོགས། ཡོན་ཏན་རྒྱ་མཚོ་རྒྱལ་བ་ཀུན་གྱི་ལྷ། བདེན་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཇི་སྲིད་ལྷུན་གྲུབ་པའི། ཞིང་ཁམས་རྒྱ་མཚོ་ཞབས་བསིལ་རྒྱ་མཚོ་སོགས། ཡོན་ཏན་རྒྱ་མཚོ་རྒྱལ་བ་ཀུན་གྱི་ལྷ། བདེན་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཇི་སྲིད་ལྷུན་གྲུབ་པའི། ཞིང་ཁམས་རྒྱ་མཚོ་མེ་ཏོག་རྒྱ་མཚོ་སོགས། ཡོན་ཏན་རྒྱ་མཚོ་རྒྱལ་བ་ཀུན་གྱི་ལྷ། བདེན་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཇི་སྲིད་ལྷུན་གྲུབ་པའི། ཞིང་ཁམས་རྒྱ་མཚོ་བདུག་སྤོས་རྒྱ་མཚོ་སོགས། ཡོན་ཏན་རྒྱ་མཚོ་རྒྱལ་བ་ཀུན་གྱི་ལྷ། བདེན་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཇི་སྲིད་ལྷུན་གྲུབ་པའི། ཞིང་ཁམས་རྒྱ་མཚོ་སྣང་གསལ་རྒྱ་མཚོ་སོགས། ཡོན་ཏན་རྒྱ་མཚོ་རྒྱལ་བ་ཀུན་གྱི་ལྷ། བདེན་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཇི་སྲིད་ལྷུན་གྲུབ་པའི། ཞིང་ཁམས་རྒྱ་མཚོ་དྲི་ཆབ་རྒྱ་མཚོ་སོགས། ཡོན་ཏན་རྒྱ་མཚོ་རྒྱལ་བ་ཀུན་གྱི་ལྷ། བདེན་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཇི་སྲིད་ལྷུན་གྲུབ་པའི། ཞིང་ཁམས་རྒྱ་མཚོ་ཞལ་ཟས་རྒྱ་མཚོ་སོགས། ཡོན་ཏན་རྒྱ་མཚོ་རྒྱལ་བ་ཀུན་གྱི་ལྷ། བདེན་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། རྒྱལ་བ་རྒྱ་མཚོ་ཇི་སྲིད་ལྷུན་གྲུབ་པའི། ཞིང་ཁམས་རྒྱ་མཚོ་སིལ་སྙན་རྒྱ་མཚོ་སོགས། ཡོན་ཏན་རྒྱ་མཚོ་རྒྱལ་བ་ཀུན་གྱི་ལྷ། བདེན་པ་རྒྱ་མཚོ་འབུལ་ལོ་བཞེས་སུ་གསོལ། རིན་ཆེན་དབང་ཆེན་རྒྱལ་པོ་འབུལ་ལོ་ཡ། སྔོན་པོ་ལ་སོགས་ཁ་དོག་ཡིད་ཀྱི་གཟུགས། སྣ་ཚོགས་གཟུགས་ཀྱི་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་སྤྱན་ལ་དབུལ་བར་བྱ། མ་སྲིང་འབྱུང་བའི་ཚོགས་པ་ལས་བྱུང་བའི། རྒྱུད་སྡེ་དབྱངས་ལ་སོགས་པ་སྒྲ་ཡི་ཚོགས། རྣམ་གསུམ་སྒྲ་ཡི་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་སྙན་ལ་དབུལ་བར་བྱ། ག་པུར་ཨ་ཀཱ་ཛཱ་ཏི་ལ་སོགས་པའི། ལེགས་པར་སྦྱངས་ལས་བྱུང་བའི་དྲི་ཡི་ཚོགས། རྣམ་གསུམ་དྲི་ཡི་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་ཤངས་ལ་དབུལ་བར་བྱ། ལུས་མཆོག་བདེ་ཆེན་བདུད་རྩི་ཟས་སུ་གྱུར། མངར་སྐྱུར་ཁ་དང་ཀ་ལ་སོགས་པའི་རོ། རྣམ་གསུམ་རོ་ཡི་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་ལྗགས་ལ་དབུལ་བར་བྱ། ལུས་ལ་རེག་པ་ཙམ་གྱིས་བདེ་སྟེར་བ། དཔག་བསམ་ཀུན་ལ་སོགས་པའི་རིགས་ཀྱི་ཚོགས། རྣམ་གསུམ་རིགས་ཀྱི་རྡོ་རྗེ་མ་བྱས་ནས། བླ་མ་ལྷ་ཡི་སྐུ་ལ་དབུལ་བར་བྱ། ཞིང་འདིའི་འཁོར་ལོ་རིན་ཆེན་གྱི། རྒྱལ་པོ་དག་གིས་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཕྱི་རོལ་བྱིན་གྱིས་བརླབས། ཞིང་འདིའི་ནོར་བུ་རིན་པོ་ཆེ། རྒྱལ་པོ་དག་གིས་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཕྱི་རོལ་བྱིན་གྱིས་བརླབས། ཞིང་འདིའི་མཚོ་མོ་རིན་པོ་ཆེ། རྒྱལ་པོ་དག་གིས་ཡོངས་གང་སྟེ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཕྱི་རོལ་བྱིན་གྱིས་བརླབས། ཞིང་འདིའི་ལྷུན་པོ་རིན་ཆེན་གྱི། རྒྱལ་པོ་དག་གིས་ཡོངས་གང་སྟེ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཕྱི་རོལ་བྱིན་གྱིས་བརླབས། ཞིང་འདིའི་གླང་པོ་རིན་པོ་ཆེ། རྒྱལ་པོ་དག་གིས་ཡོངས་གང་སྟེ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཕྱི་རོལ་བྱིན་གྱིས་བརླབས། ཞིང་འདིའི་རྟ་མཆོག་རིན་ཆེན་གྱི། རྒྱལ་པོ་དག་གིས་ཡོངས་གང་སྟེ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཕྱི་རོལ་བྱིན་གྱིས་བརླབས། ཤོག་གྲངས་223། 223་དེ་བདེ་ལེགས་གཞན་ཡང་ཟེར་གྱི་འདུག་འདིར། ཨོ། བདེ་ལེགས། ཤེས་ཡང་མཆོད་པའི་ཚོགས། རིག་པ་ཡང་ནི་ཡིད་འོང་། སེམས་ཅན་སྡུག་བསྔལ་སེལ་བྱེད་པའི། དྲི་རྣམས་སོ་སོར་ལེགས་མཆོད་ཅིང་། ཐམས་ཅད་དཀོན་མཆོག་ཐམས་ཅད། མཆོད་རྟེན་ལྷ་དང་སྐུ་སོགས་ཀྱང་། རིན་ཆེན་མེ་ཏོག་ལ་སོགས་ཀྱང་། ཆུ་མིག་བྱེ་བ་འབབ་པ་ཀྱང་། ཞལ་དང་འཇམ་དབྱངས་ལ་སོགས་པའི། རྒྱལ་བ་རྣམས་ལ་མཆོད་རྫས། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་ཀྱི། ཡོན་ཏན་རྒྱ་མཚོ་རྣམས་ལ་བདག་འདུད། དབྱངས་ཡན་ལག་རྒྱ་མཚོས་འདུད། འདུད་དབྱངས་ཉིད་ཀྱིས་དེ་དག་ལ། ངེས་པར་ཀུན་ཏུ་སྤྱོད་གྱུར་ཅིག། ཞིང་ཁམས་འབུལ་བར་ཤོག། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཏི་ཨཱཿཧཱུྃ། ཤེལ་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལྷུན་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་རི། འོད་ལྡན་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་ཡངས་པ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མ་རྨོས་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། དགེ་མ། དྲི་མ། ཀླུ་མ། སྐར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དང་། ཞེས་ཡིད་དུ་འདི་དག་དྲིན་ཅན་རྩ་བ་དང་། མཆོད་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། མཉམ་མེད་ཤཱཀྱའི་རྒྱལ་པོ་ལྷ་ཚོགས་འཁོར་དང་བཅས་པ། ཞིང་ཁམས་འབུལ་བར། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་ཀྱང་། བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ། སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས། མྱུར་དུ་མངོན་པར་འཚང་རྒྱ་བར་བྱིན་གྱིས་བརླབ་ཏུ་གསོལ། ཐོས་པ་རྒྱ་མཚོའི་ཆུ་ཡིས་ཀུན་ནས་རྒྱས། ཡོན་ཏན་མེ་ཏོག་ཚུལ་ཁྲིམས་སྡོམ་པའི་དྲི། ཤེས་རབ་འཁྲུལ་མེད་དད་པ་སྤོས་ཆུའི་ཚོགས། ཏིང་འཛིན་བདུད་རྩི་ཞལ་ཟས་དམ་པ་དང་། བསྟོད་དབྱངས་སྙན་པའི་སིལ་སྙན་སྒྲ་བཅས་ཀྱིས། ཀུན་ནས་མཉེས་མཛད་རྣམ་དཔྱོད་སྤོབས་པ་ཡིས། གདུགས་དང་རྒྱལ་བསྟན་རྒྱལ་མཚན་སྒྲེང་བྱེད་པའི། བདག་བློའི་གཞལ་མེད་ཁང་བརྩེགས་རབ་བརྒྱན་ནས། ཉེ་བའི་ཕྱོགས་ཀྱི་ཐིག་ལེ་འདབ་བརྒྱད་ལ། བརྟན་པར་བཞུགས་པའི་ཆོས་སྦྱིན་ཆོས་སྦྱིན་གྱིས། ངེས་པར་འདུན་པའི་ཡིད་ཀྱིས་གསོལ་བཏབ་པས། འགྲོ་བའི་བླ་མ་རྟག་ཏུ་མཉེས་གྱུར་ཅིག། ཆོས་ཀྱི་རྒྱལ་པོ་རྟག་ཏུ་རྒྱལ་གྱུར་ཅིག། དེང་ནས་བྱང་ཆུབ་སྙིང་པོའི་བར། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་དོན་གྱི་ཕྱིར། གུས་པས་ཁྱེད་ལ་འབུལ་བར་བགྱི། ཀུན་ནས་གཟིགས་པའི་སྤྱན་ལྡན་པ། ཡོན་ཏན་དམ་པ་ཁྱེད་རྣམས་ཀྱིས། བདག་ལ་བརྩེ་བས་ཉེར་དགོངས་ནས། བདག་གི་འདི་དག་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་ ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་འཇིག་རྟེན་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ནས་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཡས་ལ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག། དེ་བཞིན་གཤེགས་པ་རླུང་གིས་བརྒྱན་པ་ལ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ། དེ་བཞིན་གཤེགས་པ་དཔལ་རྒྱལ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་ཟླ། དེ་བཞིན་གཤེགས་པ་ཐུབ་དབང་དུས་རྒྱལ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག། དེ་བཞིན་གཤེགས་པ་ཐུབ་དབང་དུས། དེ་བཞིན་གཤེགས་པ་རིན་ཆེན། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཆུ་བོ་ལ། དེ་བཞིན་གཤེགས་པ་ཆུ་ལས་ལ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག། དེ་བཞིན་གཤེགས་པ་སེམས་དཔའི་རྒྱལ་པོ་ལ་ཕྱག། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག། དེ་བཞིན་གཤེགས་མངོན་པར་མཁྱེན་པ་ལ་ཕྱག། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན། དེ་བཞིན་གཤེགས་པ་ནོར་བུ་དཔལ་ལ་ཕྱག། དེ་བཞིན་གཤེགས་པ་དྲན་པའི་དཔལ་ལ། དེ་བཞིན་ཡོངས་གྲགས་ལ་ཕྱག། དེ་བཞིན་གཤེགས་པ་དབང་པོའི་དོན་རྒྱལ་མཚན་གྱི་རྒྱལ་པོ་ལ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་རྒྱལ་པོ་ལ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་ཤེས་པའི་དཔལ་ལ་ཕྱག། དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་མེ་ལོང་རྣམ་པར་གནོན་པ་ལ། དགྲ་བཅོམ་པ་ཡང་དག་པདྨ་ལ། སངས་རྒྱས་རི་དབང་རྒྱལ་ཉེ་བ་ལ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་། གང་ཇི་སྙེད་ཅིག་བཞུགས་དེ་སུ་ཞིག་བདག་གིས་སྐྱེ་བ་འདི་དང་སྐྱེ་བ་མ་བྱས་པ་ནས་འཁོར་བ་ན། སྡིག་པའི་ལས་བགྱིས་པ་དང་བགྱིད་དུ་བགྱིད་པ་ལ་རྗེས་སུ། མཆོད་རྟེན་གྱི་འཁོར་དགེ་འདུན་གྱི། ཕྱོགས་བཅུའི་དགེ་འདུན་གྱི་འཁོར། ཁྲོ་བ་ལ། མཚམས་མ་བྱས་པ་གང་ཡང་རིག། བགྱིད་དུ་བརྩེ་བ་བགྱིད་པ། མི་དགེ་བ་བཅུའི་ལས། བགྱིད་དུ་ཡོད་པ་ལ། ལས་ཀྱི་རིག། བདག་སེམས་ཅན་དམྱལ་བ། དུད་འགྲོའི་སྐྱེ་གནས། ཡི་དྭགས་ཀྱི་ཡུལ་དུ་སྐྱེ་བ། ཡུལ་མཐའ་འཁོབ་ཏུ་སྐྱེ་བ། ཀླ་ཀློ་སྐྱེ་བ། ལྷ་ཚེ་རིང་པོ་ལ། དབང་པོ་མ་ཚང་བར་འགྱུར། ལྟ་བ་ལོག་པར་འཛིན་པར་འགྱུར། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། མ་དུ་གྱུར་པ། སེམས་མ་གྱུར་པ། སྤྱན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས། མི་འཆབ་བོ་མི་སྦེད་པ། ལྷན་ཅིག་ཀྱང་སྤྱོད་ཅིང་འདུག་པ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་དུ་མའི་ཐོག་མ་མ་མཆིས་པ་ནས་འཁོར་བ་ན། གཞན་དག་ཏུ་ཕྱི་མ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེ་བ། ཟས་ཁམ་གཅིག་ཙམ་བརྩེ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས། བདག་གིས། སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་དགེ་བའི་རྩ་བ་གང་། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་ གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡུས་ཏེ། བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཡོངས་སུ་བསྔོ་བ་བླ་ན་མེད་པ་ཡང་དག་པར་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདོད་པའི། སངས་རྒྱས་བཅོམ་ལྡན་འདས་ཡོངས་སུ་བསྔོ་བར་བགྱི། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར། དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས། བསོད་ནམས་ཐམས་ཅད་ལ་ནི་ རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་ཀུན་གྱིས་གསོལ་བ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར། མི་བསྐྱོད་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ། ཐལ་མོ་སྦྱོར་བ་བྱས་ཏེ་སྐྱབས་སུ་ཉེ་བར་མཆིའོ། བདག་གིས་ཅི་བསགས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། བསྟན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་ཐོག་མེད་བླ་མེད་ཡེ་ཤེས་དམ་པ་ཞལ་ཟས་ཕུན་ཚོགས་སྣ་ཚོགས་ཀུན་ཏུ་བཟང་པོ་མཆོད་པའི་སྤྲིན་རྒྱ་མཚོ་ཐམས་ཅད་ཀྱིས་བརྒྱན་པར་གང་བྱིན་གྱིས་རློབ་པ་དང་ལྡན་པར་བསྟན་བཅོས་ཡན་ལག་བཞི་དག་གི་ཚོགས་དང་བཅས་པ་ཐམས་ཅད་ཤེས་བཞིན་ལྡན་དུ་གནས་དེ་བཞིན་དུ་ཤིན་ཏུ་ལོངས་སྤྱོད་པར་བྱེད། མཆོད་སྦྱིན་གྱི་གཏོར་མ་འདོད་པའི་ཡོན་ཏན་ལྔ་དང་ལྡན་པའི་འདི་ཉིད་ས་ཡི་མཚན་མ་ཚུལ་བཞིན་ས་གཞི་ཀུན་ལ་དབང་བའི་གཞི་བདག་གཉུག་མར་གནས་པ། ཁྱད་པར་བོད་ཁ་བ་ཅན་གྱི་རྒྱལ་ཁམས་སྲུང་ཞིང་སྐྱོང་བའི་བརྟན་མ་12་ལྷ་ལ་སོགས་མི་མ་ཡིན་གཏོ་བ་སྤྱི་དང་བྱེ་བྲག་ས་བསྟན་སྐྱོང་བདུད་ཀྱི་དགྲ་མ་གཅིག་དཔལ་ཨ་དགྲ་ལྷ་ཆེན་པོ་གནས་ཆུང་ཆེ་ཞིང་རྒྱས་པར་སོགས་དཀར་ཕྱོགས་ལ་མངོན་པར་དགའ་བ་མང་དག་ཅིག་སྲིད་དང་འཚོ་བའི་མགོན་སྐྱབས་དང་ཕོ་ཉས་མཛད་པའི་ཚོགས་རྣམས་ལ་འབུལ་ལོ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ། བསྟན་པའི་རྩ་ལག་དམ་པ་རྣམས་ཞབས་པད་བརྟན་པ་དང་འཇིག་རྟེན་ཁམས་སུ་མི་འདོད་པའི་ཉ་ཚེ་ཞི་ཞིང་དགེ་ལེགས་རྒྱ་ཆེན་པོར་འགྱུར་བ། བདག་ཅག་བོད་ལ་ཡུལ་ཆོས་འཁོར་དང་བཅས་པའི་གཞི་ལམ་འབྲས་གསུམ་ཐམས་ཅད་དུ་མཐུན་རྐྱེན་མཐའ་དག་འབྱོར། ཆོས་ལྡན་གྱི་ཕྲིན་ལས་ཐམས་ཅད་འགྲུབ། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ལས་བྱ་བྱེད་ངན་པ་རུ་ང་དྲག་ཏུ་མ་མཛད་པའི་ཕྱི་ནང་གི་ནད་གདོན་གྱི་བར་ཆད་མི་འདོད་པའི་ཕྱོགས་ཐམས་ཅད་ཞི་བར་མཛད་དུ་གསོལ་ལོ། སྟོབས་དང་ནི་དེ་བཞིན་གཤེགས་པའི། འཕགས་པ་རྣམས་ལ་མཆོད་པ། སེམས་ཅན་རྣམས་ལ་སྦྱིན་པ་ཡིས། དོན་རྣམས་གང་དག་བསམ་པ། དེ་དག་རྣམས་ཀྱི་རྒྱུ་རིམ་པ། འཇིག་རྟེན་ཁམས་འདིར་མ་ལུས། ཐོགས་པ་མེད་པར་འགྱུར་གྱུར་ཅིག། གང་གིས་མཁྱེན་པ་རབ་ཡངས་ནམ་མཁའ་ལ་ཇི་ལྟ་ཇི་སྙེད་མཁྱེན་པའི་འོད་ཟེར་གྱིས། རྒྱལ་སྲས་ཉོན་མོངས་རྗེས་སུ་ཆོས་ཀྱི་སྦྱིན་པ་འདི་ལ་མི་ཞུམ་སྟེ། སྐྱེ་བོ་འདི་མཁྱེན་ཅིང་ཁམས་གསུམ་ཐམས་ཅད་ཡོན་ཏན་གྱི་མཆོག་མཆོག་གྱུར་པའི། རྒྱལ་བ་སྲས་བཅས་ཀྱི་རྣམ་དག་མོས་པ་མི་འགྲོ། དད་པའི་དཔལ་ལ་ཅུང་ཟད་སྙན་པ་ཡི། ཡོན་ཏན་རྒྱ་མཚོའི་དུས་ཟད་མེ་ཏོག་གི་ཕྲེང་བ་དཔལ་རི་ལྷོ་རྩེ་འདྲེན་པའི་རྒྱལ། དད་པའི་བསོད་ནམས་འཕེལ་བའི་རིན་ཆེན་ནི། བདག་གིས་འགྲོ་ལ་མཁས་རྣམས་ འཁོར་ལོ་འདི་ནི་རྗེ་བཙུན་གསང་འདུས་རྡོ་རྗེ་རྡོ་རྗེ་ཕུར་པ་འདི་མར་མེ་མཛད་དངོས་སུ་གཟིགས་ཤིང་རྡོ་རྗེ་གསུང་བ་གང་དང་ཕ་རོལ་ཕྱིན་མཆོག་ཐོབ་པར་ཤོག་ཕུར་འདི་བླ་མའི་ཞལ་ལུང་གསོལ་བ་འདེབས། ཡེ་འབྲོག་ཏི་ལི་རྡོ་རྡོ་ལྷག་པར་བསྔོ་བའི་བསམ་གཏན་འོད་གསལ་ང་ཡི་དྲ་བ་ཅན། ཤིན་ཏུ་གདུང་བའི་དབུས་སུ་འཇམ་པའི་དབྱངས་དངོས་སུ་གཟིགས་པ། རྗེ་བཙུན་ཕུར་འདི་བླ་མའི་ཞལ་ལུང་གསོལ་བ་འདེབས། དེ་ནས་བརྩམས་ཏེ་རྗེ་བཙུན་མཁྱེན་པའི་གཏེར་རྣམས་དུ་གསལ་ཞིང་ཕུར་འདི་བསྡུས་པ་དང་། ཤེས་རབ་ཕ་རོལ་ཕྱིན་མཆོག་བཟང་པོ་དོན་གྱི་རྒྱལ་སྲས་ཆོས་ཀྱི་ཕུར་འདི་བླ་མའི་ཞལ་ལུང་གསོལ་བ་འདེབས། ཡན་ལག་བདུན་པའི་ཆོ་ག་མཛད་པའི་ཚེ། སངས་རྒྱས་ 35་མངོན་སུམ་དུ། རང་རང་སྐུ་ཡི་དང་ཕྱག་འཚལ་སོགས་ཇི་བཞིན་རྒྱུན་དུ་གསལ་བར་གྱུར་ཅིག་ཕུར་འདི་བླ་མའི་ཞལ་ལུང་གསོལ་བ་འདེབས། མཉན་ཡོད་ཤཱཀྱའི་ཆོས་ཀྱི་ཆར་ཆེན་བཟང་པོའི་གཞུང་དུ་ཐོས་པའི་བྱམས་མགོན་གྱི། སླར་ཡང་སྟོབས་མཆོག་མངའ་བ་ཞེས་པ་བཞིན་རྒྱལ་བའི་མཛད་པ་སྒྲུབ་པར་ལུང་བསྟན་པ། ཕུར་འདི་བླ་མའི་ཞལ་ལུང་གསོལ་བ་འདེབས། བླ་མའི་སྟོན་པ་ཤཱཀྱ་རྒྱལ་པོ་དང་། མི་རྗེ་ལྷ་དང་འདྲེན་པ་ཡོད་པ་མེད། འཇམ་པའི་དབྱངས་ཀྱིས་གསལ་བར་ལུང་བསྟན། བཞེད་དོན་ལྷུན་གྱིས་གྲུབ་པའི་སེམས་དཔའ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཞི་ལྷག་ཟུང་དུ་འབྲེལ་བའི་རྣལ་འབྱོར། བསྟན་འཛིན་ཡར་ངོའི་ཟླ་ལྟར་འཕེལ་བ། བཅོམ་ལྡན་རྡོ་རྗེ་འཇིགས་བྱེད་རབ་དགྱེས། ཞལ་ཕྱག་ཡོངས་སུ་རྫོགས་པའི་སྐུ་མཆོག། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། འཇམ་པའི་དབྱངས་དང་རྗེ་བཙུན་བླ་མ། ཐུགས་ཀར་ཤེས་རབ་རལ་གྲི་འབྲེལ་བ། ཟག་མེད་བདུད་རྩིའི་ཆུ་རྒྱུན་ཐུགས་ཀར། ལྷན་སྐྱེས་བདེ་བའི་ཏིང་འཛིན་བཟང་པོ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་དང་། མི་ཕམ་མགོན་གྱིས་ཡང་དག་དོན་སྟོན། དོན་གྱི་ངོ་བོ་གོ་རིམ་ཀྱང་ཡང་། གསལ་བར་གསུངས་ནས་ཚིག་སྦྱོར་ལེགས་སྦྱོར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། སྐུ་གསུང་ཐུགས་ལྡན་རབ་གནས་མཛད་པའི། དམ་ཚིག་པ་ལ་ཡེ་ཤེས་མངོན་སུམ། གང་གིས་བྱིན་གྱིས་བརླབས་པའི་ལྷ་ཚོགས། སྐྱེ་དགུ་བསོད་ནམས་ཞིང་དུ་ལེགས་འགྲོ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་ཚོགས་འཁོར། ཟབ་མོ་བདེ་མཆོག་ཐམས་ཅད་སྒྲོལ་བར་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས། བསྐྱངས་པའི་བྱིན་རླབས་འཕགས་པའི་དགོངས་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། རྒྱུད་ཀྱི་མཐར་ཐུག་དཔལ་ལྡན་དུས་འཁོར། ཡན་ལག་དྲུག་གི་གནད་རྣམས་དགོངས་པ། བཅོམ་ལྡན་དུས་ཀྱི་འཁོར་ལོ་མངོན་སུམ། ཟླ་བ་བཟང་པོ་འདྲ་བར་ལུང་བསྟན། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཆོས་འཁོར་ལྷ་ས་ཆོ་འཕྲུལ་ཆེན་པོ། ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད། མཆོད་པ་བདེ་བ་ཆེན་པོ་བཞེས་ལ། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཐ་མལ་སྣོད་བཅུད་སྣང་སྟོང་སྒྱུ་མ། ཟང་ཟིང་གཉིས་སུ་མེད་པའི་རྣལ་འབྱོར། བདེ་ཆེན་ལྷ་ཡི་རྣམ་པར་ཤར་བའི། སྐུ་ཡི་རྡོ་རྗེ་རྣལ་འབྱོར་མཆོད་ཀྱིས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། སྙིང་གའི་པདྨ་སྐུ་གསུང་ཐུགས་ཀྱི། འབྱུང་འཇུག་སྔགས་ཀྱི་གདངས་སུ་གནས་པ། ཞུགས་གནས་ཐིམ་པའི་འོད་ཟེར་ཕྱག་རྒྱ། གསུང་གི་རྡོ་རྗེ་རྣལ་འབྱོར་མཆོད་ཀྱིས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ལྟེ་བའི་འཁོར་ལོ་གཏུམ་མོ་རྩེ་འདྲ། སྤྱི་བོ་མ་ཡིན་དབུ་མར་ཞུགས་པ། ལྷན་སྐྱེས་བདེ་ཆེན་དཔལ་ལ་རྣམ་རོལ། ཐུགས་ཀྱི་རྡོ་རྗེ་རྣལ་འབྱོར་མཆོད་ཀྱིས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཕྱོགས་བཅུར་བཞུགས་པའི་རྒྱལ་བ་སྲས་བཅས། རྣམ་དག་མོས་པའི་དབང་པོ་སྤྱན་དྲངས། རང་རང་ཕྱོགས་ཀྱི་དེ་བཞིན་གཤེགས་པ། སྐུ་ཡི་བཀོད་པའི་མཆོད་པ་དག་གིས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། འཇམ་དཔལ་རྡོ་རྗེའི་དཀྱིལ་འཁོར་གཙོ་བོ། འཇམ་པའི་དབྱངས་དང་རྗེ་བཙུན་བྱམས་པ། ཆོས་ཀྱི་བགྲོ་བ་མཛད་པའི་མཆོད་ཁང་། རིན་ཆེན་བུམ་བཟང་འདྲ་བར་གསལ་བར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། རིན་ཆེན་དུ་མས་སྤྲས་པའི་ཁྲི་སྟེང་། ཐམས་ཅད་མཁྱེན་པ་བོ་དྷི་རིན་ཆེན། འདུས་པ་རྩ་བའི་རྒྱུད་ཀྱི་བླ་མ། བསྟེན་ནས་འདི་ཡི་བདག་པོ་གྱིས་ཤིག། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། གླེགས་བམ་གཏད་དེ་སྔགས་དང་ཕྱག་རྒྱ། ལན་གསུམ་དབུ་ཡི་སྟེང་དུ་བྱིན་བརླབས། ལྷོ་བྲག་མར་པའི་དགོངས་པ་གསལ་བའི་གནད། རྒྱུད་དང་འཕགས་པའི་མན་ངག་ཡིན་པར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། བདེ་མཆོག་འཁོར་ལོའི་སྒྲུབ་པ་མཛད་པའི། དཀྱིལ་འཁོར་པ་རྣམས་མངོན་སུམ་གསལ་བར། ཕྱི་ནང་གནས་གསུམ་མཁའ་འགྲོའི་ཚོགས་རྣམས། རྡོ་རྗེ་གླུ་ཡི་མཆོད་པས་དགྱེས་པར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། ཏེ་ལོ་ཞེས་པའི་ཐུགས་དམ་མཛད་པའི། གསེར་སྦྱངས་བཙོ་མའི་འདམ་ལྟར་རབ་གསལ། ཉི་མ་ཤར་བའི་འོད་ཀྱི་ཁོར་ཡུག། བདུད་འདུལ་ཆེན་པོ་ཐུབ་པ་མངོན་སུམ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། རྗེ་ཡི་སྐུ་དང་རྒྱལ་བའི་སྐུ་གསུང་། དབྱེར་མེད་མཛད་ནས་བདུད་སྡེ་སེལ་ནུས། བསྟན་སྲུང་རྣམས་ཀྱིས་བདུད་སྡེ་ཚར་བཅད། བདུད་ཀྱི་དམག་དཔུང་ཕམ་པའི་སྒྲ་ཆེན་བསྒྲགས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། བསྟན་སྲུང་རྒྱ་མཚོའི་ཚོགས་ཀྱིས་མངོན་སུམ་དུ། མངོན་མཐོའི་རྡོ་རྗེ་འཆང་གི་བཀའ་སྩལ། ཆོས་ཀྱི་བསྟན་པ་འཛིན་དང་སྤེལ་བ། ལྷག་པར་གུས་པའི་ཡིད་ཀྱིས་གསོལ་ཞིང་། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། དགའ་ལྡན་གནས་སུ་མི་ཕམ་ཆོས་ཀྱི། རྒྱལ་བའི་སྲས་པོ་འཇམ་པའི་གཉེན་པོ། འཇམ་པའི་དབྱངས་དང་གསང་བའི་བདག་པོ། གསལ་བར་ལུང་བསྟན་རྗེ་བཙུན་ཆོས་ཀྱི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ། འཛིན་པར་ཤོག། ཕྱོགས་བཅུའི་ཞིང་རབ་འབྱམས་མཐའ་ཡས་མུ་མེད་ན། བཞུགས་པའི་བླ་མ་རྒྱལ་བ་སྲས་བཅས་ཉན་རང་སློབ་མའི་ཚོགས་དང་བཅས་པ་རྣམས། དེང་གི་སྦྱིན་པའི་བདག་པོས་ཐོག་དྲངས་ད་ས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་ཤིང་། དེང་གི་སྦྱིན་པའི་བདག་པོའི་ཞིང་དང་བསམ་པ་དངོས་པོ་རྣམ་པར་དག་པ་གསུམ་གྱིས་བསྐྲུན་པའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་དེའི་བྱེ་བྲག་ཁམས་གསུམ་ཆོས་ཀྱི་རྒྱལ་པོར་ཞལ་གསུང་སྐབས། བློ་བཟང་གྲགས་པ་ཡབ་སྲས་རྣམས་ཀྱིས་ད་ལྟའི་ལེགས་པར་འཛིན་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུ་དེ་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ། བསྟན་པའི་རྩ་ལག་དམ་པར་གྱུར་པ་མཉམ་མེད་ཐུབ་པའི་དབང་པོ་ནས་ཉེ་བར་སོང་སྟོན་པའི་གཏད་རབས་ཆེན་པོ་བདུན་དང་། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ཀྱིས་མཚོན་པཎ་གྲུབ་17་དང་ལྔ་བརྒྱ་པ་རྣམས་ཀྱི་གཙུག་གི་རྒྱན་དུ་གྱུར་པ་དཔལ་མཉམ་མེད་ཇོ་བོ་རྗེ་དེ་བམ་ཤེས་རབ་རྒྱ་ནག་དེའི་ཐུགས་སྲས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སོགས་པ་བཀའ་གདམས་རྙིང་མའི་མཁས་གྲུབ་རིམ་པར་བྱོན་ཟིན་པ་རྣམས་དང་། རང་ཅག་རྣམས་ལ་འདྲེན་པ་དང་ཐུགས་རྗེ་ལྷག་པར་དུ་ཆེ་བ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཞལ་གསུང་སྐབས་བློ་བཟང་གྲགས་པའི་དཔལ་དང་དེའི་སྲས་མཆོག་རྒྱལ་ཚབ་དར་མ་རིན་ཆེན་མཁས་གྲུབ་སྨྲ་བའི་ཉི་མ་དགེ་ལེགས་དཔལ་བཟང་པོས་མཚོན་པའི་བཀའ་གདམས་གསར་མའི་མཁས་གྲུབ་རིམ་པར་བྱོན་ཟིན་པ་རྣམས་དང་། འཕགས་པ་སྤྱན་རས་གཟིགས་སྐྱེས་རབས་ཀྱི་ཕྲེང་བར་འཛིན་པ་རྗེ་དགེ་འདུན་གྲུབ་པ་ནས་ཉེ་བར་བཟུང་སྟེ་དགེ་སྦྱོར་གོང་མ་བར་དུ་རིམ་པར་བྱོན་ཟིན་པ་རྣམས་དང་། དབེན་ས་པ་བློ་བཟང་དོན་གྲུབ་ནས་ཉེ་བར་བཟུང་སྟེ་ནུབ་ཕྱོགས་བདེ་ལྡན་ཞིང་གི་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་གོང་མའི་བར་རིམ་པར་བྱོན་ཟིན་པ་རྣམས་དང་། ཞྭ་ལུ་བ་ལེགས་པ་རྒྱལ་མཚན་ནས་ཉེ་བར་བཟུང་སྟེ་དགའ་ལྡན་ཁྲི་ཆེན་རིམ་པར་བྱོན་ཟིན་པ་རྣམས་དང་། གཞན་ཡང་བདག་ཅག་རྣམས་ལ་ཆོས་འབྲེལ་དངོས་ཐོབ་ཀྱི་དཔལ་ལྡན་བླ་མ་དམ་པ་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཟིན་པ་རྣམས་ཀྱི་ཐུགས་ཟག་མེད་ཀྱི་དགོངས་པ་ཁྱད་པར་ཅན་ལ་ཡོངས་སུ། ད་ལྟ་ཡང་བསྟན་འགྲོའི་མགོན་དཔུང་དམ་པར་བཞུགས་པ་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས་དང་། ནུབ་ཕྱོགས་བདེ་ལྡན་ཞིང་གི་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་གཟིགས་ཆེན་པོའི་ཡང་སྤྲུལ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་དང་། མཚུངས་མེད་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཀྱིས་གཙོས་པའི་རིས་སུ་མ་ཆད་པའི་དགེ་འདུན། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ས་གང་ན་སུ་བཞུགས་པ་རྣམས་ཀྱིས། བསྟན་འགྲོའི་མགོན་དཔུང་དམ་པ་སྐུ་ཚེ་ཞབས་པད་རྡོ་རྗེའི་ངོ་བོར་བརྟན་ཅིང་གསང་གསུམ་རྨད་དུ་བྱུང་བའི་མཛད་འཕྲིན་རྣམས་ཡར་ངོའི་ཟླ་བཞིན་དུ་གོང་ནས་གོང་དུ་འཕེལ་བར། བཤད་སྒྲུབ་བསྟན་པའི་འབྱུང་གནས་གདན་ས་ཆེན་པོ་བཞི་དང་། གསང་ཆེན་རྒྱུད་གྲྭ་རྣམ་གཉིས་ཀྱིས་གཙོས་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་བའི་ངོས། ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་གསང་ཆེན་རྒྱུད་སྡེ་བཞིའི་བཤད་སྒྲུབ་ཀྱི་བྱ་བ་རྣམས་མི་ཉམས་ཤིང་གོང་ནས་གོང་དུ་འཕེལ་ཞིང་། སྐྱབས་བཟང་པོ་དེ་དག་གི་བྱིན་མཐུ་ལ་བརྟེན་ནས་འཇིག་རྟེན་འདི་ནས་ཕྱི་མའི་ཞི་བར་གཤེགས་པ་སྐུའི་འབྱུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་འགྲོའི་དཔལ་མགོན་དམ་པ་ཡང་སྲིད་མཆོག་གི་སྤྲུལ་སྐུ་རིན་པོ་ཆེ་མྱུར་དུ་འབྱོན་པའི་ཐུགས་སྨོན་རྒྱབ་སྐྱོར་དང་། དེ་བཞིན་དུ་བོད་གངས་ཅན་བསྟན་སྲིད་མི་རིགས་དང་བཅས་པ་རྩ་དོན་ཆེད་ལུས་སྲོག་བློས་གཏོང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་འགྲོ་བ་སེམས་ཅན་ཚེ་ལས་འདས་པ་ཡོངས་ཀྱི་ཚེ་རབས་འཁོར་བ་ཐོག་མེད་ནས་བསགས་པའི་བྱས་བསགས་སྡིག་ལྟུང་ཐམས་ཅད་བྱང་ཞིང་དག་ནས་དད་ལྡན་རིམ་པ་བརྒྱུད་སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་རྒྱལ་བ་རྡོ་རྗེ་འཆང་གི་སྐུ་མྱུར་དུ་ཐོབ་པའི་སྐལ་བ་དང་། སེམས་ཅན་ཚེ་དང་ལྡན་པ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྒྱུ་རྩལ་འབྲེལ་ཐོགས་ཀྱི་སེམས་ཅན་ཚེ་དང་ལྡན་པ་གཙོས་སེམས་ཅན་ཚེ་དང་ལྡན་པ་རྣམས་ཀྱི་གནས་སྐབས་མི་འདོད་པའི་ཉེར་འཚེ་མཐའ་དག་ཉེ་བར་ཞི་ནས་མཐུན་རྐྱེན་ཚེ་བསོད་དབང་། དཔལ་འབྱོར་དབང་ལུང་སྙན་གྲགས་ལུང་རྟོགས་ཀྱི་ཡོན་ཏན་རྣམས་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་འཕེལ་ཞིང་། དེ་དག་ལ་སྲུང་ཞིང་སྐྱོང་བར་བྱེད་པའི་སྲུང་མའི་དབང་པོ་མཐུ་རྩལ་ཅན་སྤྱི་དང་། ཁྱད་པར་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་བཞི་དྲུག་དམ་ཅན་ཆོས་ཀྱི་རྒྱལ་པོ་ཕྱི་ནང་གསང་གསུམ། རྨ་ཆེན་འདོད་པའི་ཁམས་ཀྱི་དབང་ཕྱུག་རིག་མ་དེ། བདེ་མགྱོགས་འཆི་མེད་རྡོ་རྗེ་ཕྲ་མོ་བརྒྱད། སྤྲུལ་པའི་སྐུ་ལྔ་ཡབ་ཡུམ་གྱིས་མཚོན། སྲུང་མའི་དབང་པོ་མཐུ་རྩལ་ཅན་རྣམས་ཀྱིས་ཉིན་མཚན་དུས་དྲུག་ཏུ་སྲུང་སྐྱོབ་གཡེལ་བ་མེད་པར་དུས་རྟག་ཏུ་འགྲོགས། ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་བ་གཙོས། ལྷ་ཀླུ་དཀར་ཕྱོགས་ལ་མངོན་པར་དགའ་བ་རྣམས་ཀྱི་མཐུ་སྟོབས་དང་གཟི་བརྗིད་མི་ཉམས་ཤིང་གོང་ནས་གོང་དུ་འཕེལ་བ་དང་། དེ་དག་གི་མཐུ་ལ་བརྟེན་ནས་འཛམ་གླིང་སྤྱི་དང་བྱེ་བྲག་གངས་ལྗོངས་ས་ལའི་སྨན་ལྗོངས་ཀྱིས་མཚོན་ཡངས་པའི་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་སད་སེར་བཙའ་ཐན་དམག་འཁྲུག་མུ་གེ་སོགས་ཉེ་བར་ཞི་བ་དང་། ཆར་ཆུ་ཐོབ་པ་ལོ་ཕྱུགས་རྟག་ལེགས་སོགས་བདེ་སྐྱིད་དཔལ་ལ་ཅི་དགར་ལོངས་སྤྱོད་ཆོག་པའི་སྐལ་བ་དང་། ནག་པོའི་ཕྱོགས་ལ་ཡིད་སྤྱོད་པའི་འབྱུང་པོ་ལས་ངན་མི་དང་མི་མ་ཡིན་གྱི་ བསམ་པ་ངན་པ་དང་སྦྱོར་བ་རྩུབ་པ་ཐམས་ཅད་ཉེ་བར་ཞི་ནས་བསམ་པ་བཟང་པོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མྱུར་དུ་སྐྱེ་བའི་སྐལ་བ་དང་། མདོར་ན་རང་གཞན་སྐྱེ་བོ་ཡོངས་ཀྱི་བསགས་དང་གསོག་འགྱུར་གྱི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་། དེའི་བྱེ་བྲག་ཁམས་གསུམ་ཆོས་ཀྱི་རྒྱལ་པོར་ཤར་ཙོང་ཁ་པ་ཡབ་སྲས་རྣམས་ཀྱིས་དག་ཐེར་ལེགས་པར་མཛད་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་སྲོག་ཤིང་བཙུགས་མ་ལྟ་བུ་དེ་ཉིད་སྒོ་ཐམས་ཅད་ནས་ཕྱོགས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ། སངས་རྒྱས་རྣམ་གཟིགས་གཙུག་ཏོར་ཐམས་ཅད་ཀྱིས། འཁོར་བ་འཇིག་དང་སྲིད་དུ་འོད་ཟེར་དང་། ཤཱཀྱ་ཐུབ་པ་གོའུ་ཏམ་ལྷ་ཡི། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་དང་། བདག་གི་བདེ་བ་བཏང་བ་ཡིས། ངན་ངོན་གནས་པའི་ཕྱེད་དང་དང་། རང་གི་འཚོ་བ་ཡོངས་བཏང་ཞིང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། བུ་དང་བུ་མོ་ཆུང་མ་དང་། ནོར་དང་ནང་བཅས་ཞིང་དག་དང་། རིན་ཆེན་བྱང་ཆུབ་ཕྱིར་བཏང་བས། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྐལ་པ་བྱེ་བ་དུ་མ་དག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཞིང་། བྱང་ཆུབ་དོན་དུ་ཐུགས་བརྩེ་བས། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་ངེས་མཆོད་པས། བདག་སྔོན་བརྩོན་འགྲུས་དང་ལྡན་ཞིང་། རྟག་ཏུ་བསྟེན་ཅིང་ཕ་རོལ་ནས། སེམས་ཅན་ཐམས་ཅད་འཕྲལ་དོན་དུ། བཟོད་བརྟུལ་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་སྙིགས་མ་ཡི། སེམས་ཅན་ངལ་གསོའི་ཆེད་གྱུར་པ། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གངྒཱའི་ཇི་སྙེད་པ། བསྒོམས་པས་དེ་དོན་བདག་གིས་ནི། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། བསྟན་བཅོས་དུ་མ་ཉེར་བསྟན་པས། བརྩེ་བ་རྒྱུ་ཡི་ཤ་ར་དང་། འཚོ་བ་ཡོངས་སུ་བཏང་གྱུར་ཞིང་། ཡན་ལག་གཉིས་ལ་དང་བ་ཡིས། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་སེལ་བར་མི་བྱེད་ཞིང་། ཐེག་པ་གསུམ་ལ་རབ་བཀོད་པས། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་ལྟ་ངན་ལས་སྒྲོལ་ཞིང་། ཡང་དག་ལྟ་ལ་བཀོད་བྱས་པས། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར་བྱས་ཤིང་། ཡང་དག་ལྟ་ལ་བཀོད་བྱས་པས། བདག་གིས་མུ་སྟེགས་ཅན་ཤེས་དང་། ལྟ་བའི་ཆུ་ལས་སྒྲོལ་བྱས་ཤིང་། ཡང་དག་ལྟ་ལ་བཀོད་གྱུར་པས། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། བགེགས་ཀྱི་མཚན་མ་ཞི་བ་དང་། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། ཤོག་གྲངས་248ལ་གཟིགས་རོགས་གནང་། སྐྱབས་ཐོ་ཚར་ནས་འདོན། སྐྱབས་ཐོ་སྙན་སྒྲོན་ཞུ་ཆོག་ག་ཅི། བསླབ་པ་གསོ་བ་སྤང་བ་བདུན་ཡང་གི་ཐུགས་རྒྱུད་ལེགས་པར་དང་བར་སྐྱབས་གནས་པའི་ཀྱེ་མ་བདུད་སྡེ་རིན་པོ་ཆེ་བའི་ཞབས་པད་ཀྱི་ལས་ལྟ་བུ་ལྟུང་བ་རྒྱས་པའི་འཁྲུལ་བ་ཐུབ་པ་སྐུ་གསུམ་བ་ར་བ་ཀུན། ཨ་རིའི་ཆོས་སྤྲུལ་སྨོན་ལམ་གོ་སྒྲིག་ཚོགས་ཆུང་བ་ནི་བ་སི་ཞེས་ཚོགས་པར་མཛད་ཅེས་དུ་བ་དེ་བས་ཉི་མའི་དེ་ཡང་གང་ཡིན་ལུགས་ཅི་ཡོད་ལ་ཕན་བདེ་མ་ལུས་པ་གང་ལ་ཅི་བའི་ཞུ་བ། དགེ་ལྡན་ཡང་ཅེས་དང་དེ་ཡང་སྙིང་ག་ཡབ་ཅེས་བགྱི་བ་གཉིས་པ་སྐབས་སུ་ཞུ་བ་བགྱི་བ་ཡོད་པ་སེལ་བའི་རྣམ་པ་བགྱི་བའི་ཐ་དད་མེད་དུ་བྱུང་བ་མཛད་པའི་གདུང་བ་ཚུལ་ཁྲིམས་བགྱི་བའི་བསྟན་པ་རྩ་ལ་མ་རུང་བ་སེལ། ཡང་ཞུ་བའི་ཐུབ་པའི་བསྟན་པ་འདི་ངའི་ཆོས་དུ་གནས་ང་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་ལྟ་བུ་བསྟན་པ་འདི་ཚེ་ཀུན་གྱི་གཙུག་ན་གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ཀྱི་མཛད་བཟང་བ་ཆེན་པོ་མཆོད་པ་ཐོབ་པ་ནུས་པ་རྫོགས་པ་དེ་ལྟའི་ཚེ་ཡི་དབང་ཆེ། ཐམས་ཅད་ཡ་གྱལ་བའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོད་པ་ཐོབ་པ་འབྱུང་བ་རྒྱལ་བའི་ཐུགས་དམ་དགའ་ལྡན་ཁྲི་ཡ་རིན་པོ་ཆེ་བའི་གཙུག་ལག་ཤེས་བྱ་ངའི་ཆུ་བོའི་སྤྱི་བའི་རྣམ་པ་གཉིས་ཀ་ཡོད་རེད། བདག་གིས་ཡང་སྐྱོང་བ་བྱེད་པའི་དགེ་ཚོགས་རྣམས་ཀྱིས། སྲིད་ཞིའི་གང་ཡིན་ལོངས་སྤྱོད་ཡོངས་ལ་ཁྱབ་པ་དམ་པ། དེ་ཚོགས་ཆེན་པོ་ཞི་བའི་ལྟ་བ་ཚང་ཞིང་རྒྱུད་གྲྭ་རྣམ་པར་རྒྱལ་བའི་རྒྱུ་བའི་ཚུལ་ཆོས་མཆོག་གི་འདུས་པ་བསྟན་པ། བསླབ་པ་གསུམ་པ་ཉེ་བར་ཞི་བའི་དབྱར་མཚོ་ལྟར་རྒྱས་པ་སོགས་ཀྱི་མཐུས། ཇི་སྟེ་ཡང་དག་པར་གསོལ་བ་ནི་ཚོམ་བུ་ཉི་ཟེར་དག་དག་ཤེས་ཤིང་རང་རང་དོན་དོན་དེ། དེ་འདྲའི་ཡང་ཉོན་དུ་བ་ཐོབ་ར་དེ་ཤེས་བྱའི་ཁུང་བུ་ཅན་དུ་རང་དབང་དེ་ག་ཅན་ཅི་ག་ར་བཅོས་ཐུབ་པ་ལྟ་བུ་འཇིག་རྟེན་འདི་ནི་འཆི་མེད་ལྔ་ལམ་དུ་བསྐྱོད་པར་བོད་བསྟན་སྲིད་མི་རིགས་ཀྱི་ལས་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་གཙོས་འཕྲལ་དུ་སེམས་མི་བྱེད་པའི་ཚེ་ལས་དེའི་ཚེ་ཡོངས་ཀྱི་བའི་བྱེད་ས་འདིའི་གདུང་བྱང་ཞིང་ཅི་ཅི་དག་སྟེ། རྣམ་གཉིས་རྒྱལ་བའི་དགོངས་པ་དེ་ལ་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཆེ། ཚེ་དང་ལྡན་པར་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པའི་སྒྱུ་རྩལ་འབྲེལ་གཏུག་པ་བཅས་དང་ལྷག་པར་བོད་བསྟན་སྲིད་ཀྱི་སླད་དུ་བརྩོན་དུ་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་གཙོས། ཉེ་འབྲེལ་ཡང་ལྟོས་བཅས་རྣམ་པར་རྒྱལ་བའི་གནས་སྐབས་བར་ཆད་ཡོད་རེ་ཞིག་ནས་ཆོས་སྤྱོད་ཚང་མ་འདུ་བའི་ལས་གཙོ་བོ་མཐའ་དག་ཡིག་ཚང་དུ་གྲུབ་པ་སོགས་ལས་ཚོགས་ཀྱི་ཆེད་དུ་དམིགས་བསལ་བཅས་རྒྱ་བའི་སྤྱན་སྔར། ཆོས་ཁྲིམས་མེད་པའི་ཤེས་མ་འདའ་བར་འབྲེལ་བའི་ཤུལ་ཤུལ་འདུ་བ་རྒྱ་མཚོར་སྙིང་ཁུང་ར་སྙན་སྐྱོང་ཟེར་བ་རྒྱལ་བའི་ཐོག་དགེ་འདུན་རེ་ཕྱག་ཏུ་བ་ཀུན་གྱི་སྒོ་ལྔ་པ་འབྱོར་བའི་བཅས། དེ་གོས་འགྲོ་བ་གསུམ་རྒྱལ་བའི་སྨོན་ལམ་ཞུ་བ་ལ་ན་སྐུ་གཟུགས་རེ་འདྲེ་ན་ཐད་ཐད་བཞིན་དུ་འགྲོ་བའི་སྐྱེ་མ་ཆུ་ནང་ར་ཡང་དུ་བརྩེ་བས་གཟིགས་པར་མཁྱེན་མཁྱེན། སྒོ་སྲུང་ར་བ་གོ་ལི་དང་ཆོས་གྲོགས་ནས། འཇིག་རྟེན་འདི་ནས་འཆི་མེད་ལྔ་ལམ་དུ་བསྐྱོད་པར་སྒྲོལ་མ་ལྷ་འཛོམས་འབྲེལ་དུ་བ་སེམས་བྱེད་པའི་དེ་ཚེ་ལས་དེ་ཚེ་ཡོངས་ཀྱི་བ་ཆེ་སང་དེ་དང་ཆ་ཤས་གཅིག་ཅན་དག་དེ་རྣམས་ཀྱི་རྒྱལ་བའི་དགོངས་པ་དེ་ཚུལ་བདེ་བླག་ཏུ་ཐོབ་པ་དང་རྒྱུ་སྦྱོར་བ་ཚེ་དང་ལྡན་པར་ལི་དང་ཆོས་གྲོགས་ཚོགས་པར་གསུང་སྙན་འབྲེལ་དུ་བྱས་ན་ཉེ་གནས་ཀ་བར་ཆད་ཡོད་རེ་ཞིག་ནས་ཆོས་སྤྱོད་བསམ་པ་འཛུགས་པ་ལས་གཙོ་བོ་མཐའ་དག་ཡིག་ཚང་དུ་གྲུབ་པ་སོགས་ལས་ཚོགས་ཀྱི་ཆེད་དུ་དམིགས་བསལ་བཅས་པའི་རྒྱ་བའི་སྤྱན་སྔར། ཆོས་ཁྲིམས་མེད་པའི་ཤེས་མ་འདའ་བར་འབྲེལ་བའི་ཤུལ་ཤུལ་འདུ་བ་རྒྱ་མཚོའི་སྙིང་ཁུང་རྟེན་འབྲེལ་གསོལ་ཇ་བ་ཤེལ་འབྲས་ཉིང་ཁུ་གསོལ་ཚིགས་གློག་མཆོད་མེ་ཏོག་བཅས་ལ། དོད་ཨ་སྒོར་1820། དགེ་འདུན་རེ་ཕྱག་ཏུ་བ་ཀུན་གྱི་རེ་སྒོར་15། སྒོ་སྲུང་ར་བ་གོ་བའི་སྐྱིད་གྲོང་མཆོག་ཚེ་རིང་ནས། འཇིག་རྟེན་འདི་ནས་འཆི་མེད་ལྔ་ལམ་དུ་བསྐྱོད་པར་ཕ་ཚེ་དབང་རྣམ་པར་རྒྱལ་བ་མ་འཕྲིན་ལས་མ་ཉི་མ་བུ་ཁྲིད་པ་མ་དབྱངས་ཅན་ཨུ་རྒྱན་བསོད་ནམས་རྡོ་རྗེ་བའི་སྐྱིད་གྲོང་བཀྲ་ཤིས་རྣམ་པར་བསྟན་འཛིན་འབྲེལ་ཐོག་སེམས་བྱེད་པའི་ཚེ་ལས་དེ་ཚེ་ཡོངས་ཀྱི་བའི་བྱེད་ས་དེ་དང་བྱང་ཞིང་ཅི་ཅི་དག་དེ་རྣམས་ཀྱི་རྒྱལ་བའི་དགོངས་པ་བདེ་བླག་ཏུ་ཐོབ་པ་ཐོབ་པ་རྒྱུ་སྦྱོར་བ་ཚེ་དང་ལྡན་པ་སྐྱིད་གྲོང་མཆོག་ཚེ་རིང་སྒྲོལ་མ་ཆོས་འཛོམས་ནང་མི་ཟླ་བ་ཚེ་རིང་ནང་མི་སྐལ་བཟང་བ་ནང་མི་བཅས་ནས། ཉེ་འབྲེལ་ལྟོས་བཅས་པའི་ནང་གི་བར་ཆད་ཡོད་རེ་ཞིག་ནས་ཆོས་སྤྱོད་བསམ་པ་འདུ་བ་ལས་གཙོ། མཐའ་དག་ཡེ་བསམ་པ་དང་སྒྲུབ་པ་སོགས་ལས་གཙོ་བོ་སྒོ་བརྒྱའི་ཆེད་དུ་དམིགས་བསལ་བཅས་རྒྱ་བའི་སྤྱན་སྔར་ཆོས་ཁྲིམས་མེད་པའི་ཤེས་མ་འདའ་བར་འབྲེལ་བའི་ཤེས་ཆོས་འདུས་པ་རྒྱ་མཚོར་སྙིང་ཁུང་ཉིན་རྒྱབ་གསོལ་ཇ་ཞལ་ལག་དོད་སྒོར་350། དགེ་འདུན་རེ་ཕྱག་ཏུ་བ་ཀུན་གྱི་སྒོར་15། སྒོ་སྲུང་བ་ར་བ་ག་སྐྱིད་གྲོང་གྲྭ་བ་རུ་བ་དང་ཨ་མ་ཀུན་བཟང་བ་ནང་མི་ནས། འཇིག་རྟེན་འདི་ནས་འཆི་མེད་ལྔ་ལམ་དུ་བསྐྱོད་པར་ཕ་བསམ་གྲུབ་མ་བཀྲ་ཤིས། ཕ་རྒྱ་མ་མཚོ་འགྱུར་མེད་རྡོ་རྗེ་བ་ལྷ་དབང་ནོར་བུ་སྲི་ཐར་ཕུར་བུ་བསྟན་འཛིན་རྡོ་རྗེ། འབྲེལ་ཐོག་སེམས་བྱེད་པའི་ཚེ་ལས་དེ་ཚེ་ཡོངས་ཀྱི་བ་ཆེ་སང་དེའི་གདུང་ཆ་ཤས་གཅིག་ཅན་དག་དེ་རྣམས་ཀྱི་རྒྱལ་བའི་དགོངས་པ་བདེ་བླག་ཏུ་ཐོབ་པ་དང་རྒྱུ་སྦྱོར་བ་ཚེ་དང་ལྡན་པ་སྐྱིད་གྲོང་གྲྭ་བ་རུ་བ། དང་ཨ་མ་ཀུན་བཟང་བ་བསྟན་འཛིན་ཕྱག་རྡོར་བསྟན་འཛིན་པདྨ་སངས་རྒྱས་པའི་སྒྲོལ་མར་འཆམ་མཛོད་སྒྲོལ་མར། རིགས་ལྡན་ཀུན་དགའ་བུ་མོ་པདྨ་སྒྲོལ་མ་ཀུན་དགའ་དོན་ལྡན། མེ་ལྷ་འཇིགས་བྲལ། སོགས་ཉེ་འབྲེལ་ལྟོས་བཅས་རྣམ་པར་རྒྱལ་བའི་བར་ཆད་ཡོད་རེ་ཞིག་ནས་ཆོས་སྤྱོད་བསམ་པ་འདུ་བ་ལས་གཙོ་བོ་མཐའ་དག་ཡིག་ཚང་དུ་གྲུབ་པ་སོགས་ལས་གཙོ་བོ་ཡི་ཆེད་དུ་དམིགས་བསལ་བཅས་པའི་རྒྱ་བའི་སྤྱན་སྔར་ཆོས་ཁྲིམས་མེད་པའི་ཤེས་མ་འདའ་བར་འབྲེལ་བའི་ཤེས་ཆོས་འདུས་པ་རྒྱ་མཚོར་མང་ཐོས་སྒོར་200་དང་དགེ་འདུན་རེ་ཕྱག་ཏུ་ཀུན་གྱི་སྒོར་10་རེ། སྒོ་སྲུང་ར་བ་གོ་ཨ་མ་ཆོས་གྲོགས་ཐུན་མོང་ནས། འཇིག་རྟེན་འདི་ནས་འཆི་མེད་ལྔ་ལམ་དུ་གྱུར་པ་ཨ་མ་ངག་དབང་ཆོས་འཛོམས། ནང་ལོ་ཆོས་འཕེལ། འཇིག་རྟེན་འདི་ནང་ལོ་ཆོས་འཕེལ་སོགས་འབྲེལ་དུ་སེམས་བྱེད་པའི་ཚེ་ལས་དེ་ཚེ་ཡོངས་ཀྱི་བ་ཆེ་སང་དེའི་གདུང་ཅི་ཅི་ཐ་དད་རྣམས་ཀྱི་དགོངས་པ་ན་བདེ་བླག་ཏུ་ཐོབ་པ་དང་རྒྱུ་སྦྱོར་བ་ཚེ་དང་ལྡན་པར། ཨ་མ་ནོར་བུ་ནང་མི་ཨ་མ་ཚེ་རིང་སྒྲོལ་མ་ནང་མི་ཉི་མ་སྒྲོལ་དཀར་ནང་མི་རྒྱ་མཚོ་ཟླ་བ་ལྔ་པ་སྐལ་བཟང་ནང་མི་པདྨ་རྡོ་རྗེ་དང་གཡུང་མོ་ནང་མི་ལྷག་ཆུང་ནང་མི་ཆོས་བཟང་དང་དཔལ་མོ་ནང་མི་བསྟན་འཛིན་སྒྲོལ་དཀར་ནང་མི་རོང་བཟང་ཚེ་རིང་བདེ་སྐྱིད་ནང་མི་བསོད་ནམས་བཟང་པོ་ནང་མི་ནང་ལོ་སྐལ་བཟང་ནང་མི་ནོར་འཛིན་དབང་མོ་ནང་མི་སྐལ་བཟང་ཆུང་དང་ཚེ་དབང་ཆོས་སྒྲོན་ནང་མི། དང་ཟུར་རྒྱལ་མཚན་ནང་མི་ལྡན་ཁང་སྟོབས་རྒྱལ་དང་ཟླ་བ་དབྱངས་སྐྱིད་ནང་མི་ལྡན་ཁང་ཚེ་རིང་དབྱངས་འཛོམས་ནང་མི་མ་ཚེ་རིང་མཚམས་གཅོད་དང་བུ་ཕྲུག་ནང་མི། དབྱངས་ཅན་བཟང་མོ་ནང་མི་སངས་རྒྱས་ཆོས་སྒྲོན་ནང་མི་གླིང་པ་དོན་གྲུབ་དང་ཚེ་རིང་སྒྲོལ་མ་ནང་མི་ལྡན་ཁང་བློ་བཟང་ཆོས་སྒྲོན་བསྟན་འཛིན་ཚེ་ལྷ་ནང་ལྡན་ཁང་ཟླ་བ་ལྷ་མོ་ནང་མི་ཆུང་བདག་ནང་མི་ཉི་མ་སྒྲོལ་མ་ནང་མི། དཔེར་ན་བློ་ལྡན་ནང་མི་ཚེ་རིང་ནོར་བུ་དང་བསོད་ནམས་འཕེལ་འགྲོ་ནང་མི་ཆུང་ལགས་ནང་མི་ནོར་བུ་དང་ཡེ་ཤེས་ཐག་ཆོད་ནང་མི་སྨན་པ་ནོར་རྒྱས་དང་ཀརྨ་ཚེ་རིང་ནང་མི་བློ་བཟང་ཆོས་གྲགས་དང་ཚེ་རིང་ཆོས་སྒྲོན་ནང་མི་ཀུན་དགའ་བསམ་གཏན་དང་བསྟན་འཛིན་ཚེ་རིང་བསྟན་འཛིན་ལྷ་བཙུན་དང་བསྟན་འཛིན་མཎྜལ་ནང་མི་དབང་ཕྱུག་གཏོར་མ་བདེ་བའི་ནང་མི། བསོད་ནམས་ལྷ་མོ་ནང་མི། རྡོ་རྗེ་དགྲ་འདུལ་ནང་མི། ཆོས་བཟང་བསྟན་འཛིན་ནང་མི། བློ་བཟང་ནས་གཞན་སྡེ་བའི་ཚེ་རིང་ལྷ་མོ་ནང་མི། བསྟན་འཛིན་ཆོས་དབྱིངས། བསྟན་འཛིན་ཤེས་རབ་ནང་མི། བསྟན་འཛིན་ཡིད་འོང་། ཨེ་མ་གསལ་སྒྲོན། བསྟན་འཛིན་དབྱངས་སྐྱིད། ངག་དབང་རྒྱ་མཚོ། ཚེ་རིང་གཡུ་སྒྲོན། ཁང་དཀར་ནང་མི་དང་ཚེ་རིང་གཡུ་སྒྲོན། རྫོང་དཀར་ནང་མི་དང་ཚུལ་ཁྲིམས་སྒྲོལ་མ་ནང་མི། ཚེ་མཆོག་ནང་མི། བསོད་ནམས་རྡོ་རྗེ་ནང་མི། བསྟན་འཛིན་ཚེ་རིང་ནང་མི། བསྟན་འཛིན་ཆོས་འཛིན་ནང་མི། དངོས་གྲུབ་རྒྱལ་མཚན་ནང་མི། ནང་མི། གསོལ་བ་འདེབས་པའི་སྐུ་ཞབས་བ་རི་རིན་པོ་ཆེ་སྐུ་ཡི་སྙུང་གཞི་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བར་སོགས་ཉེ་འབྲེལ་ལྟོས་བཅས་པའི་རྣམ་པ་རྒྱུ་བའི་བར་ཆད་ཡོད་རེ་ཞིག་ཞི་ནས་ཆོས་སྦྱོར་བསམ་འདུ་བ་ལས་ཚོགས་མཐའ་དང་ཡེ་བསམ་འདུ་བ་སྒྲུབ་པ་སོགས་ལས་ཚོགས་ཀྱི་ཆེད་དུ་དམིགས་བསལ་བྱས་པའི་རྒྱལ་བའི་སྤྱན་སྔར་ཆོས་ཁྲིམས་ཡོངས་པའི་ཤ་མ་འདུ་བ་འབྲེལ་བའི་ཤེས་བྱ་འདུ་བ་རྒྱལ་ཚོགས་བསྙེན་བཀུར་ཉིན་གུང་ཚུལ་གཟིགས་པ་དཀར་སྐྱོང་ལྟ་བ་དགོང་དྲོ་ཞིག་ཏུ་བཅས་ལ་ཐོས། ཨ་སྒོར་2150་དང་དགེ་འདུན་ཕྱག་ཐུབ་པ་ཀུན་གྱི་སྒོར་10་རེ། ཡ་བ་ཡི་ཏོ་ཡ་ན་ཡ་ཙ་ཡ་ཡ་ཏ་ར་གྱི་ཡ་ཀྱ་མ་ཇུ་གྱི་ཡ་རི་ཡ་བ་ཡ་ན་རྒྱ་ཡ་གང་ཇི་ཡ་ཅི་ཡ་ཀྱང་ནས་བཀའ་དྲིན་སྐྱོང་བར་ཡ་ཞུ། དེ་མོས་དེ་མོས། ཤོག་གྲངས་255་ལ་གཟིགས་རོགས་གནང་། ཇི་སྲིད་དུ་ཡོད་དགོས་པ་དང་པ་འདི། མཐའ་ཡས་མངོན་དུ་མ་བྱས་དེ་སྲིད་དུ། རྣམ་དག་ལམ་བཟང་གྲུབ་པའི་དེ་ཉིད་ཀྱིས། རབ་ཏུ་ཕྱོགས་བཞིའི་རྩེ་ར་དྲན་པར་ཤོག་གསུམ་པོ་ཏིང་འཛིན་དངོས་གཞི་ཚུལ་ཁྲིམས་སོགས། མཐའ་ཡས་ཡོན་ཏན་དུ་མའི་མཛོད་འཛིན་ཅིང་། མཁྱེན་བརྩེ་ནུས་པ་མཐའ་དང་བྲལ་ཐོབ་ནས། བྱང་ཆུབ་སྤྱོད་པ་མྱུར་དུ་མཐར་ཕྱིན་ཤོག་དུས་མིན་འཆི་བའི་མཚན་མ་མཐོང་བ་ན། དེ་ཡི་མི་ལ་འཛེམ་པ་མི་དགོས་གོ། གསལ་བར་མཐོང་ལྡན་ཇི་ལྟ་བ་བྱུང་སྟེ། འཆི་མེད་རིག་འཛིན་མྱུར་དུ་ཐོབ་པར་ཤོག་ཚེ་རབས་ཀུན་ཏུ་འཛད་པ་མེད་པ་ཡི། ཐེག་མཆོག་བཤེས་གཉེན་མངོན་སུམ་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་འདི་ཉིད་ལས། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག་སེམས་ཅན་ཡལ་བར་དོར་རང་དོན་ལ། བྲལ་བའི་བློ་ནི་ནམ་ཡང་མི་སྐྱེ་ཞིང་། གཞན་དོན་སྒྲུབ་པའི་ཚུལ་ལ་མ་རྨོངས་པའི། ཐབས་ལ་མཁས་པས་གཞན་དོན་ལྷུར་ལེན། བདག་གིས་མི་ཚངས་སྤྱོད་དང་ཕྲད་པས་ཀྱང་། སྡིག་པའི་ལས་ཀྱི་འབྲས་བུ་རྣམ་པ་ཀུན། ཕུན་ཚོགས་བདེ་བའི་དཔལ་རབ་འབྱོར་གྱུར་ཅིག་ཐེག་མཆོག་སྒྲུབ་པའི་གཏེར་གྱི་རྩེར་གྱུར་ཅིག་རྒྱལ་བའི་སྲས་ཀྱི་རྣམ་ཐར་མཆོག་བཟང་ཞིང་། མཚོན་པར་བྱེད་པའི་རྒྱལ་སྲས་སྤྱོད་པའི་རྒྱན། མ་ལུས་ཞི་ཞིང་མཐུན་པའི་ཚོགས་ཆེན། ཡིད་ལ་བསམ་པ་ཙམ་གྱིས་འགྲུབ་པར་ཤོག་ཤཱཀྱའི་དབང་ལེན་པར་འོས་པ་མེད། མི་ཕམ་འཇམ་དབྱངས་གསང་བདག་རྗེ། དེ་བཞིན་འཁོར་བཅས་ཡིད་འདྲེན་མི་སླུ་བའི། བདེན་པའི་སྨོན་ལམ་གེགས་མེད་མྱུར། ལྷག་པའི་ལྷ་ཡི་ཚོགས་ཀྱིས་བརྒྱན་གྱུར་པའི། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུར་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོང་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག་གང་ལ་མཆོད་པའི་གནས་མཆོག་དམ་པ་ནི། དངོས་བཅས་ཚུལ་ཁྲིམས་ངང་གིས་ཐོབ་ཐོབ་ཅིང་། སྒྲུབ་པ་པོ་ལ་མ་ཡི་བུ་བཞིན་བརྩེ། གནས་གསུམ་མཁའ་འགྲོའི་ཚོགས་ཀྱི་བཀྲ་ཤིས་ཤོག་སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཁྱོད་ཀྱིས་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ཀྱི་བཀྲ་ཤིས་ཤོག་གྲུབ་པའི་དབང་ཕྱུག་དཔལ་ལྡན་བླ་མ་དང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ། ཐུགས་རྗེ་གསུམ་པོ་གནས་གསུམ་མཁའ་འགྲོའི་གཙོ། དབྱེར་མེད་ཞལ་གྱི་པདྨ་བཀའ་དྲིན་དང་། སྲས་བཅས་རྒྱལ་བའི་རྣམ་དཀར་དགེ་ཚོགས་ཀྱིས། སྲིད་ཞིའི་འགྲོ་ལ་བརྩེ་བའི་བསམ་པ་ཡིས། ཐུབ་བསྟན་རྒྱ་མཚོ་འཕེལ་དུ་ཡུན་རིང་དུ། ལེགས་བྱས་འཕྲིན་ལས་ཕྱོགས་བཅུར་རྒྱས་པར་ཤོག་བསླབ་པ་གསུམ་ལྡན་ངུར་སྨྲིག་མཛེས་པ་ཡི། འདུས་པའི་ཚོགས་ཀྱི་གནས་འདིར་ཡོངས་གང་ཞིང་། རྟག་ཏུ་ཞི་ཁྲོ་རྒྱལ་བའི་སྲས་ཏེ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། ད་ལྟ་ཆུ་ཚོད་ཕྱེད་ཀའི་རིང་བར་གསེང་ཡིན། དེ་ནས་ང་རང་ཚོ་ད་ལྟ་འདི་བར་དུ་ལ་དམ་བཅའ་ཡོད་རེད་དག་སེ། འདི་གྲུབ་ནས་ཆུ་ཚོད་4་པའི་ཐོག་ལ་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་གི་དགོངས་རྫོགས་མཆོད་འབུལ་དེ་གནང་དགོས་རེད་ཆུ་ཚོད་4་པ་ལ། འདི་རྗེས་ལ་ཨ་ནི་དགོང་དག་ཆུ་ཚོད་6་པའི་ཐོག་ལ་རིན་པོ་ཆེ་གི་ཤེས་རབ་སྙིང་པོའི་བཀའ་ཁྲིད་གསུང་ཆོས་ཡོད་རེད། གོ་མ་རེད། མི་གོ་མ་རེད། ཉེ་འགྲམ་དེ་བྱས་ནས་དེ་ག་རང་ནས་དུ་བྱེད་ཐུབ་བ་ནི། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། ཅེས་པའི་ལུང་གི་དོན་ཡོད་པ་དང་ཡོད་པའི་ཕྱིར། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། སྐྱེས་བུ་དེ་ནི་མཆོག་ཡིན་ནོ། ད་གཞུང་སྦྱར་ན་དགའ་བ་རེད། ད་གཞུང་ད་དེ་རྒྱ་འགྲེལ་བྱེད་ས་རེད་ཁྱེད་རང་དེ། ད་ལམ་སྒྲོན་ཆེ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་སྒྲོན་ཆེ། ད་རྒྱ་འགྲེལ་རེད་བ་ནི། ཨོ་ཡ་རྒྱ་འགྲེལ་ཆེ། རྒྱ་འགྲེལ་རེད་ལན་སྤྲད་དགོས་ནི་ལམ་སྒྲོན་ལགས་པ། ཡ་ད་དེའི་ཁ་ཐུག་ལ་གཙོ་བོ་ག་རེ་བསྟན་པ་རེད། སྐྱེས་བུ་ཆེན་པོ་བཤད་རོགས། སྐྱེས་བུ་ཆེན་པོ། ཨོ་ཡ་ད་དེ། ད་དེ་རོ་ག་ས་རེད། ལམ་སྒྲོན་ནང་ལོགས་ལ་སྐྱེས་བུ་ཆུང་འབྲིང་ཆེ་གསུམ་བཤད་པ་ནང་གི་ཆེན་པོ་བཤད་པའི་སྐབས་དེ་རོ། ད་མ་ཡིན་པ་དེ་རོ། ད་ལྟ་ལམ་སྒྲོན་དངོས་བསྟན་གྱི་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ། སྤྱིར་བཏང་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་རེ་ནས་ཡོད་རེད་ཡོད་མ་རེད། ཡོད་ད་ཡོད། ཡོད་རོ། ཡོད་ད་ཡོད། ད་ལས་དང་པོ་དེ། ཡ་ད་ལམ་སྒྲོན་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་བསྟན་པའི་རྩ་བ་ཨ་ཡོད། ཡོད་ད་ཡོད། རྩ་བ། ཡོད་ད་ཡོད། ཨོ་ཡ་སྐྱོར། ཡ་ཆོས། ད་རྟགས་གསལ་བཏང་ཡ་རེད། བློ་རྒྱུགས་ལེན་ཡ་རེད། ཁྱོད་དཀོན་མཆོག་གསུམ། ཡ་ད་སྐྱོར་ཡ་མེད་ན་སྐྱོར་གིན་ད། གང་འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་སྐྱེས་བུ་དེ་ཐ་མ་ཞེས་ཟེར། འོ་དེ་རེད། འོ་དེ་རེད། འོ་ད་ལབ་ད་འཁོར་བའི་རྡོག་རྡོག་དེ་རེད། ཙམ་དག་ལ་རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཆུང་ངུ་ཞེས། སྐྱེས་བུ་དེ་ཐ་མ་ཞེས་ཟེར། སྐྱེས་བུ་དེ་ནི་ཐ་མ་ཞེས། ད་མ་ཡིན་པར་ཐལ། ཡ། ལམ་སྒྲོན་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུ་དེ་ལ་ཁྱད་པར་ཨ་ཡོད། ཇི་ལྟར་གཅིག་པ་ཡིན་ལ་འདྲེ་རེ་ཁྱེད་རང་རྟགས་གསལ་བཏང་ཡ་ཡོད་ན་ད་བཏང་ཞིག་ད། ལམ་སྒྲོན་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་དེ་ལ་ཡ། ཡ། སྐྱེས་བུ་ཆུང་ངུ་ཕལ་པ་དང་ཁྱད་པར་ཅན་གཉིས་ཡོད་རེད་བ། ཨོ་ཡ། ད་སྐྱེས་བུ་ཆུང་ངུ་མཚན་ཉིད་ཨ་ཡོད། སྐྱེས་བུ་ཆུང་ངུ་མཚན་ཉིད་ཨ་ཡོད། ལམ་སྒྲོན་དངོས་བསྟན་གྱི་སྐྱེས་བུ་ཆུང་ངུ་གི་ཚད་ཅིག་བཞག་ཨོ་ཡ། ལམ་སྒྲོན་དངོས་བསྟན་སྐྱེས་བུ་ཆུང་ངུའི་ཚད་ཅིག་བཞག་མཚན་ཉིད་མ་གོ། མཚན་ཉིད་མ་གོ་ར། ལམ་སྒྲོན་དངོས་བསྟན་གྱི་ལམ་སྒྲོན་གྱི་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུའི་ཚད་ཅིག་བཞག་ཚད་ཅིག་བཞག་རང་ཉིད་གཅིག་པུའི་ཕྱིར་དུ། ཨོ་ཡ། འཁོར་བའི་བདེ་བ་དོན་དུ་གཉེར་བའི། འཁོར་བའི་བདེ་བ་ཙམ་དོན་དུ་གཉེར་བའི་གང་ཟག་ཆོས་ཅན། འཁོར་གསུམ། ད་ལ་ཤོག་འཁོར་བས་བསྡུས་པའི་ད། རང་ཉིད་གཅིག་པུའི་ཕྱིར་དུ། རང་ཉིད་གཅིག་པུའི་ཆེད་དུ། འཁོར་བས་བསྡུས་པའི་བདེ་བ་དོན་དུ་གཉེར་བའི་གང་ཟག་ཆོས་ཅན་ཟེར། དེ་རྩ་བ་དོར་འདུག་ཨ་ནི། སྐྱེས་བུ་འབྲིང་གི་མཚན་ཉིད་ཅིག་ འཁོར་གསུམ་ག་འདྲས། སྐྱེས་བུ་འབྲིང་གི་ཚད་དུ་སྐྱེས་ཤོག་དེ་རྒྱུ་རྐྱེན་ངས་ཁྱོད་སྐྱེས་བུ་འབྲིང་དུ་ག་བཞག་ཅིག་ལྟ་དགོས། འཁོར་བ་ལས་རྒྱབ་ཀྱིས་ཕྱོགས་པའི། ད་ག་རེད་བ་དེ། དེ་ཨ་ལོ་རྒྱ་ཡེ་རེད་བ་ཅེས་ཟེར། དེ་ཨ་ལོ་རྒྱ་ཡེ་རེད་བ་ནི། འཁོར་བ་ལས་རྒྱབ་ཀྱིས་ཕྱོགས་པའི་ཐར་པའི་བདེ་བ་དོན་དུ་གཉེར་བའི་གང་ཟག་རང་ཉིད་གཅིག་པུའི་ཆེད་དུ། འཁོར་བ་ལས་རྒྱབ་ཀྱིས་ཕྱོགས་པའི་ཐར་པའི་བདེ་བ་དོན་དུ་གཉེར་བའི་གང་ཟག་ད་ལ་ད། དེ་ལས་སླ་བོ་རེད་བ་ཅེས་ཟེར། ད་ལ་ཤོག་ད་ལ་ཤོག་ཡ། སྐྱེས་བུ་ཆུང་ངུ། ད་ལ་གི་ས་ས་ལ་གི་ས་ས་བཞག་གི། ཡ། ཐར་པ་དོན་དུ་གཉེར་གྱི་སྐྱེས་བུ་ཆུང་ངུ་ཅིག་ཡོད་ཐལ། ག་རེ་ག་རེ། ཐར་པ་དོན་དུ་གཉེར་མཁན་གྱི་སྐྱེས་བུ་ཆུང་ངུ་ཅིག་ཡོད་ཐལ། ཅིའི་ཕྱིར། ཚ། ཚ། སྐྱེས་བུ་ཆུང་ངུའི་ཚད་ཁས་ཤོག་རང་ཉིད་གཅིག་པུའི་ཆེད་དུ་འཁོར་བའི་བདེ་བ་དོན་དུ་གཉེར་བའི་གང་ཟག་ལ་ཡ་ཨ་ཙི། ཨོ་ཚ། འཁོར་བའི་བདེ་བ་དོན་དུ་གཉེར་མཁན་ཡིན་ཀྱང་ཐར་པའི་བདེ་བ་དོན་དུ་གཉེར་མཁན་མ་ཡིན་པར་ཐལ། སྐྱེས་བུ་ཆུང་ངུ་ག་བ་ཡིན་ཅི་ཟེར། ཨོ་ཚ། ཚ་ག་རེ་ངས་ག་དུས་ལབ་སོང་དེ། ཡ་ད་ཡང་དེ། སྐྱེས་བུ་ཆུང་ངུ་དེ་ལ་ཡ་ད། འཁྲུག་འདུག་ད་ལ་གི་འཁྲུག་འདུག་ད་གི་ཆེ་ལ། སྐྱེས་བུ་ཆུང་ངུ་དེ་ལ་ཡ། སྐྱེས་བུ་ཆུང་ངུ་ཆུང་ངུ། སྐྱེས་བུ་ཆུང་ངུ་འབྲིང་། སྐྱེས་བུ་ཆེན་པོ། ཆེན་པོ་ཞེས་སོ། སྐྱེས་བུ་ཆུང་ངུ་ཆེན་པོ་ཞེས་གསུམ་ཡོད་རེད་བ། ད་ག་རེ་རབ་ འབྲིང་ཐ་གསུམ། ད་མ་ཡིན་པ་ད། ཡོད་ལ་ན་འདྲེ་རེ་སྐྱེས་ཁ་ད་ན། མེད་ལ་ན་ རང་ཉིད་དོན་དུ་གཉེར་བྱེད་པ་སྐྱེས་བུ་དེ་ནི་ཐ་མར་ཤེས་ཞེས་པའི་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་ཐ་མའི་མཚན་ཉིད་ཅིག་ཨ་ཡོད། དེ་ལ་སོང་ཨ་ནི། ཨོ་ཡ། སྐྱེས་བུ་ཆུང་ངུ་ཐ་མའི་མཚན་ཉིད་ཨ་ཡོད། པ་ང་ཚོ་དཔེ་བཞག་དགོས་རེད་བ་རང་རྒྱུད་པ་ནས། ཨོ་ཡ་ཨ་ཡོད། ཡོད་ད་ཡོད། རང་ཉིད་གཅིག་པུའི་ཆེད་དུ་ཚེ་འདི་ཙམ་གྱིས་བསྡུས་པའི་བདེ་བ་ཙམ་དོན་དུ་གཉེར་བ་དེ་རེད། ད་དེ་ད་ལ་ཤོག་ད་དེ་ད། དེ་མ་རུང་འདི་ལ་མ། ཚེ་འདི་ཙམ་ཚེ་འདིས་བསྡུས་པའི། ད་ཅིག་མ་རེད་མ་རེད། སྐྱེ་བ་ཕྱི་མ་མ་རེད་ད། སྐྱེ་བ་ཕྱི་མ་མ་རེད་ད། ཡ། ཚེ་འདི་ཙམ་གྱི་བདེ་བ་དོན་དུ་གཉེར་བའི་གང་ཟག་རང་ཉིད་གཅིག་པུའི་ཆེད་དུ། མ་རེད་མ་རེད། དེ་ལ་ཡ། རྒན་རྒན། རེད་བ། རེད་རེད་རེད། རྒན་རྒན། ཨ་ནི་ལམ་འགྲོ་མ་ཉོ་ཉོ། ལམ་འགྲོ་དངོས་བསྟན་གྱི་སྐྱེས་བུ་ཆུང་ངུ་དེ་ལ་ཚེ་ཕྱི་མ་གི་ད་མངོན་མཐོ་དོན་དུ་གཉེར་བ་ཙམ་ཞིག་སྐྱེས་བུ་ཆུང་ངུ་གཙོ་བོ་དེ། ཨོ་སྐྱེས་བུ་ཆུང་ངུ་དེ་ལ་ད་ཉོ་ཉོ་ཉོ། ལམ་སྒྲོན་གྱི་བསྟན་བྱའི་གཙོ་བོ། ལམ་སྒྲོན་གྱི་དངོས་བསྟན་གྱི་སྐྱེས་བུ་ཆུང་ངུ། ལམ་སྒྲོན་གྱི་བསྟན་བྱའི་གཙོ་བོ་སྐྱེས་བུ་ཆུང་ངུ་འདྲ་མི་འདྲ་ཡོད་རེད་བ་ཡ། ལམ་སྒྲོན་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་ཡིན་ན། ཡ་ཕྱི་མའི་མངོན་མཐོ་དོན་གཉེར་གང་ཟག་ཅིག་མི་དགོས་པར་ཐལ། དགོས་མ་རེད། དེ་དགོས་མ་རེད། དེ་དགོས་མ་རེད། བསྟན་བྱའི་གཙོ་བོ་ལ་དགོས་རེད། བསྟན་བྱའི་གཙོ་བོ་ལ། ལམ་སྒྲོན་གྱི་བསྟན་བྱའི་གཙོ་བོའི་སྐྱེས་བུ་ཆུང་ངུ་ལ། ཕྱི་མ་ཕན་ཆད་ཀྱི་དུས་ཚོད་ཡོད་མ་རེད་ད། དུས་ཚོད་ཡོད་མ་རེད་ད། ཁ་ཐོག་ལེན་ཆོག་ག་ད་ཕར་ཤོག་ཕར་ཤོག་ཡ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 ིན་ད་ཡ། ད་ལ་ཤ་བོ་ཅ་མ་ཤ་ད་བཏང་ཤོག་ད་ལྟ་སྐྱེས་བུ་གི་ལམ་སྒྲོན་སྐབས་ཀྱི་ཡ་གང་ད་ལྟ་གང་ཟག་ཡིན་ན་ལམ་སྒྲོན་སྐབས་ཀྱི་བསྟན་པའི་སྐྱེས་བུ་ཆུང་ངུ་ཡིན་པའི་ཆ་ལྟར་སེམས་སོ་སོའི་སྐྱེ་བོ་ཡིན་ན། སངས་རྒྱས་འཕགས་པ་ཆོས་ཅན། སོ་སོའི་སྐྱེ་བོ་སོ་སོའི་སྐྱེ་བོ་ཡིན་ན། སོ་སོའི་སྐྱེ་བོ་ཡིན་ན། ཨོ་ཡ་དེ་འདྲ་ལབ་ཀྱི་འདུག་ཡ། སོ་སོའི་སྐྱེ་བོ་ཡིན་ན་ཆ་ཐལ། སོ་སོའི་སྐྱེ་བོ་ཡིན་ན། ག་ཀྱང་སྐྱེས་བུ་འབྲིང་ཆོས་ཅན། ཆ་བ་ཐལ། སྐྱེས་བུ་འབྲིང་གི་ཆོས་ཅན། སྐྱེས་བུ་འབྲིང་དུ་གྱུར་པའི་སོ་སོའི་སྐྱེ་བོ་ཆོས་ཅན། དེ་འདྲ་ལབ་ན། ཡིན་པ་ཆ་བ་ཐལ། ཆ་བ་ཐལ། ཆ་བ་ཐལ། ཚེ་འདི་ངས། སྐྱེས་བུ་འབྲིང་ཆོས་ཅན་ཟེར་གྱི་མ་ཡིན་པར་ཐལ། སྐྱེས་བུ་འབྲིང་ལ་མེད། སྐྱེས་བུ་འབྲིང་གིས་བསྡུས་པའི་སོ་སོའི་སྐྱེ་བོ། སྐྱེས་བུ་འབྲིང་གིས་བསྡུས་པའི་སོ་སོའི་སྐྱེ་བོ། དགེ་ཀུན་གྱི་དགེ་ཀུན་གྱི་ཨ་ཇོ་ཀྲོང་ཀྲོང་ཅིག་ཉན་པ་ཡོད་ད། ཉན་ཐོས་ཚོགས་ལམ་པ་ཆོས་ཅན། དགེ་ཀུན་གྱི། ཡ་དེ་འདྲ་ལབ་དགོས་ན་ཡ་ཉན་ཐོས་ཚོགས་ལམ་པ་ཆོས་ཅན། ཉན་ཐོས་ཚོགས་ལམ་པ་ཆོས་ཅན། བར་ཆད་དེ་ཆོས་ཅན། བར་ཆད་དེ་ཆོས་ཅན། ཉན་ཐོས་ཚོགས་ལམ་པ་ཆོས་ཅན། དེ་ལས་ཀྱང་བར་ཆད་དེ་ཆོས་ཅན། ད་ལྟ་ཡོན་ཏན་ལམ་སྒྲོན་ལ་བརྟེན་པའི་སྐྱེས་བུ་ཆུང་ངུ་བསྟན་པར་ཐལ། བར་ཆད་དེ་ཆོས་ཅན། ཁྱོད་ཅག་ལམ་སྒྲོན་ལ་བརྟེན་པའི་སྐྱེས་བུ་ཆུང་ངུ་ཡིན་པར་ཐལ། ཡ་ཡ་འགྲིག་རེད། འགྲིག་རེད་ཟེར། སྐྱེས་བུ་ཆུང་ངུ་དེ། ད་ཁྱེད་ཚོ་རྟགས་གསལ་བཏང་ཡ་ཆེད་དུ་ལ་དེ་ངས་རྟགས་གསལ་བཏང་ག་འདྲས་བཏང་བཏང་ངས་དེ་བཏང་ད་བཏང་ཡ་ཆོག་བར་ཆད་དེ་ཆོས་ཅན། ཡ་ཕྱི་མའི་མངོན་མཐོ་དོན་དུ་གཉེར་བར་ཐལ། ཅིའི་ཕྱིར། བསྟན་པར་ཐལ། ལམ་སྒྲོན་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་ ཡིན་པའི་ཕྱིར། ཁྱབ་པ་མ་བྱུང་ལགས་སོ། འོ་ཚ། ལམ་སྒྲོན་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་ཡིན་ན། ཕྱི་མའི་མངོན་མཐོ་དོན་གཉེར་བ་གང་ཟེར་བས་མི་ཁྱབ་པར་ཐལ། འདོད་སོང་། ཁྱབ་པར་ཐལ། ཨོ་ཡ། ལམ་སྒྲོན་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་ཡིན་ན། སྐྱེས་བུ་ཆུང་ངུ་རབ་ཡིན་པས་ཁྱབ་པའི་ཕྱིར། ད་མ་འགྲོ། ཁྱབ་པར་ཐལ། ཡ་སྐྱེས་བུ་ཆུང་ངུ་ཆེན་པོའི་མཚན་ཉིད་བྱ་བའི་སྐབས་སུ་ཚེ་འདི་ལ་ཆེད་ཆེར་མི་བྱེད་པར་ཕྱི་མའི་མངོན་མཐོ་ཙམ་དོན་དུ་གཉེར་བའི་གང་ཟག་དེ་ལམ་སྒྲོན་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུའི་མཚན་ཉིད། ག་ཡ་རེད། མཚན་ཉིད་ག་ཡ་རེད། མཚན་ཉིད་ག་ཡ་རེད། ཡིག་ཆ་ལ་ཤེས་གསུངས་པ་ཕྱིར། བསྟན་བྱའི་གཙོ་བོ། ལམ་སྒྲོན་གྱི་སྐབས་ནས། ལམ་སྒྲོན་གྱི་སྐབས་ནས་བསྟན་བྱའི་གཙོ་བོ། ལམ་སྒྲོན་གྱི་བསྟན་བྱའི་གཙོ་བོ་གྱུར་པའི་སྐྱེས་བུ་ཆུང་ངུ་སྦྱོར་བ་འོ་དེ་འདི་སྐོར་རེད། བསྟན་བྱའི་གཙོ་བོ་དང་དངོས་བསྟན་དང་ད་མང་པོ་ཡོད་རེད། ཁྱེད་རང་ཤུགས་བསྟན་དང་མང་པོ་ཡོད། ད་ཁྱེད་རང་སྐྱེས་བུ་ཆུང་ངུ་ལ་ཁྱེད། ད་གོ་ཡ་མི་འདུག་ཁྱེད། ཁྱེད་ཀྱི་གོ་རྒྱུ་ཆུད་མེད་ཅོག་ལབ་ཚར་རེད། རེད་བ་ཡ། སྐྱེས་བུ་ཆུང་ངུ་ཟེར་བ་དེ་ར་བ། ཨེ་ནི་དཔེར་ན་ཨེ་ནི་ཐར་པ་དོན་གཉེར་ལ་སོགས་པ་དང་ཚེ་འདིའི་བདེ་བ་དོན་གཉེར་གང་ཟག་ཟེར་ད་ལྟ་དེ་བཞག་བསྡད་པའི་སྐྱེས་བུ་ཆེ་འབྲིང་ཆུང་གསུམ་བཞག་མཁན་དེ་བཞག་ཡ་དེ་ལ། ཡ་དུད་འགྲོ་ལ་སོགས་པ་དེ་ཁོངས་གཏོགས་ལ་མི་ཚུད་པའི་ཚད། ད་མ་འགྲོ་ཟེར་སོང་། ད་མ་འགྲོ་ཟེར་ཟེར། ཨེ་ནི་དཔེར་ན་བ་ཕྱུགས་ལ་སོགས་པ་དེ་ཨེ་ནི། ཡ། སྐྱེས་བུ་ཆུང་ངུ་རེད་བ་ནི། སྐྱེས་བུ་ཆུང་ངུ་ཡིན་པ་ད། རེད་བ་རེད། ད་ཡིན་ཏེ། ད་ག་རེ་དེ་གོ་རྒྱུ་ག་རེ་འདུག་སྐྱེས་བུ་ཆུང་ངུ། རེད་བ་ཡ། བ་ཕྱུགས་སྐྱེས་བུ་ཆུང་ངུ་ཡིན་ཙང་། རེད་བ། ཚེ་འདི་ཙམ་གྱི་བས་ཁ་ཐུག་ཁ་ཐུག་གི་བདེ་བ་ཙམ་དོན་དུ་གཉེར་བའི་རང་ཉིད་གཅིག་པུའི་ཆེད་དུ་ཁ་ཐུག་ཁ་ཐུག་འཕྲལ་སེལ་གྱི་བདེ་བ་ཙམ་དོན་དུ་གཉེར་མཁན་གང་ཟག་རེད་ལབ་དགོས་རེད། དཔེར་ན་ཚེ་འདིའི་བདེ་བ་ཙམ་དོན་དུ་གཉེར་ཟེར་ཡ་དེ་ལ། ཡ་བདེ་བ་བདེ་བ་རེད་བ། སྐྱེས་བུ་ཆུང་ངུ་རེད་བ་ནི། མ་རེད། ཁ་ལག་ཟ་ཤེས་པ་ཙམ་གྱིས་ཚེ་འདིའི་བདེ་བ་དོན་དུ་གཉེར་མི་ཟེར་བའི་ཕྱིར། ཁ་ལག་ཟ་བྱེད་པ་ཙམ་གྱིས་ཚེ་འདིའི་བདེ་བ་དོན་དུ་གཉེར་མི་ཟེར་བའི་ཕྱིར། དེ་བཞག་ན་འགྲིག་རེད་ནི། དེ་བཞག་ན་འགྲིག་རེད། འགྲིག་རེད། དེ་བདེ་བ་དོན་དུ་གཉེར་ཟེར། བདེ་བ་དོན་དུ་གཉེར་ཞེས་པ་དེ་ལ་དགོས་པ་མེད་ཐལ། རེད་བ། དེ་དཔེར་ན་སྤུ་གྲི། སྤུ་གྲི་རྩེ་ལ་ཆགས་པའི་སྦྲང་རྩི། སྤུ་གྲི་རྩེ་ལ་ཆགས་པའི་སྦྲང་རྩི་ལ། སྦྲང་རྩི་སྦྱོར་བ། སྤུ་གྲི་རྩེ་ལ་གནས་པའི་སྦྲང་རྩི་སྦྱོར་བ། སྦྲང་རྩི་དེ་ལ་ཆགས་པའི་འབུ་གྲོག་མ་འབུ་སྦྱོར་བ། འབུ་དེ་ཁོ་སྦྲང་རྩི་དེ་ལ་ཆགས་ནས་ཁོ་སོ་སྐྱེ་དགོས། མ་ད་དེ་ཟེར་གི་མེད་ད། དེ་ལ་ཆགས་ན། ཁོ་དེ་བདེ་བ་དོན་དུ་གཉེར་བ། དེ་ལ་ཆགས་ན་དེ་དོན་གཉེར་ཡིན་པས་མ་ཁྱབ་པའི་ཕྱིར། ཁོ་བདེ་བ་དོན་དུ་གཉེར་བ། བདེ་བ་དོན་དུ་གཉེར། དེ་ལ་ཆགས་པ་ཙམ་གྱིས་དེ་དོན་གཉེར་ལ་མི་བཞག་པའི་ཕྱིར། དོན་དུ་གཉེར་བ་འདི། དོན་དུ་གཉེར་རེད་ཟེར། རེད་བ། ཆགས་པ་དང་དོན་གཉེར་གཉིས་མཉམ་དུ་མཉམ་དུ་རེད་བ་ནི། ཨོ་ཡ། དོན་དུ་གཉེར་ན། ཆགས་པ་རེད་དོན་གཉེར་མ་རེད་ཟེར་ག་ཟེར། ད་བཏང་ཤོག་ཕར་ཤོག་ཕར་ཤོག་ད་ཕར་ཤོག་ད་ངས་བ་ཕྱུགས་དེ་སྐྱེས་བུ་ཆུང་ངུ་ཡིན་ལབ་ཡིན་ད། ད་ལབ་ཤོག་ཡ་ང་ལན་གཅིག་རྒྱབ་བ། ངས་ལན་གཅིག་ད་ཚང་ཆ་ད་ཡ། རྒན་ཡ་མེད་ཚ་བོ་རེད་འདུག་ད། དེ་ད་ཡིན་དགོས་ཆ། ང་ལ་རྒྱག་རང་ལ་རྒྱག་ད་རྒྱག་ད། ད་ད། རང་མི་རྒྱག་ཡ་ཁྱོད་ཚོས་བཟོས་སོང་ཨ་ནི། ང་ད་ད། ཉན་རང་དགྲ་བཅོམ་རྟོགས་པ་སྔོན་སོང་གོ། ཡ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ཁ་མ་དེ་ཆོས་ཅན། ཨོ། ད་ཧ་གོ་སོང་། ཧ་གོ་སོང་། ཡ་དེ་སྐྱེས་བུ་གསུམ་ཀ་ནི་ག་རེ་རེད། སྐྱེས་བུ་ཆེན་པོ་རེད། ད་ལ་བཞག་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 སྐྱེས་བུ་ཆེན་པོ་ཡིན་པར་ཐལ། འདོད་ཐོག་མ་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་པར་ཐལ། ཉན་རང་དགྲ་བཅོམ་པ་ཡིན་པའི་ཕྱིར། ད་མ་འགྲོ། ཉན་རང་དགྲ་བཅོམ་པ། ཉན་རང་དགྲ་བཅོམ་པ་ཡིན་པར་ཐལ། རྟོགས་པ་སྔོན་སོང་ཡིན་པའི་ཕྱིར། ག་རེ་ཟེར། ཉན་རང་དགྲ་བཅོམ་པ་ཡིན་པར་ཐལ། ཡ་དགྲ་བཅོམ་རྟོགས་པ་སྔོན་སོང་གོ། ཡ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ཁ་མ་ཡིན་པའི་ཕྱིར་ད་གེ། ཁྱབ་པ་མ་བྱུང་། མ་ཁྱབ་པོ། ད་ཡིན་ད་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 ད་ད་བཏང་ཤོག་སྐྱེས་བུ་ཆེན་པོ་གི་ཚེ། ཡ་སྐྱེས་བུ་ཆེན་པོ་ཡིན་པ་ལ། ཡོད་ལ་ཡ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ག་ཅུ་མར་གོ་ཐ། དེ་ཡིན་གཅིག་མིན་གཅིག་ག་གོ་རེད་ག་ཚ་རིགས་ཟེར་ན་འགྲིག་གི་རེད། སྐྱེས་བུ་ཆེན་སྙིང་རྗེ་ཆེན་པོ་གོ་མ་རིགས་ཟེར་ན་འགྲིག་གི་རེད་ག་རེ་ཟ། རིགས་ཟེར་ན་འགྲིག་གི་རེད། ཐེག་པ་ཆེན་པོ་རིགས་ཟེར་ན་འགྲིག་གི་རེད་མ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་ག་བ་ཡོད་རེད། ད་ཅི་གོ་ཆེ་ས་འགྲོ་རེད། ཡ་ཐེག་པ་ཆེན་པོའི་རིགས་ཚར་དུ་ཁེ་ཤོག་རིགས་ཟེར་ན་འགྲིག་གི་རེད། སྦྱོར་བའི་སྔོན་དུ་སྙིང་རྗེ་དང་། ག་ས་མདོ་སྡེ་རྒྱན་གྱི་ཚིག་བརྗོད་པ། སྦྱོར་བའི་སྔོན་དུ་སྙིང་རྗེ་དང་། ཚིག་སྐྱོ་གི་མོ་གི་དོན་དག་གི་ཤོག་ཚིག་དོན་དོན་དག་གི་ཤོག་མོས་པ་དང་བཟོད་པ་དང་། ཅི་ཡོད་རེད་ད། འདོད་པ་དེ་ཚིགས་བཅད་ཤོ་ལོ་ཀ་ཅི་ཡོད་རེད་དེ་དེ་རེད། ལ་ཡོད་ཚིགས་བཅད་ཅིག་དེ་ལ་ཡོད། སྦྱོར་བའི་སྔོན་དུ་སྙིང་རྗེ་དང་། དད་པ་དང་ནི་མོས་པ་དང་། སྐྱེས་བུ་འབྲིང་གི་ས་མཚམས་བཞག་དུས་ཙམ་པ་ལ་ཨ་ནི། དེ་ལ་ཡང་དག་སྤྱོད་པ་ནི། རིགས་ཀྱི་རྟགས་སུ་བཤད་པ་ཡིན་ཟེར། ཨོ་ད་ད་དེ་ཆོས་ཅན། མོས་པ། ཐེག་པ་ཆེན་པོ་ལ་མོས་པ་མཐའ་གཅིག་ཏུ་ཡོད་མཁན་གྱི་ལམ་མ་ཞུགས་གང་ཟག་ཡོད་རེད། འདི་རིགས་སད་པ་རེད། སྙིང་རྗེ་ཆེན་པོ་གང་སྐྱེ་ཡོད་མ་རེད། སྐྱེས་བུ་ཆེན་པོའི་གང་ཟག་ཡིན་དགོས་ཐལ། རིགས་ཟེར་ན་སྙིང་རྗེ་ཆེན་པོ་དགོས་ལུས་ས་ལབ་མ་ཁྱག་མ་རེད་ལ། རིགས་ཟེར་ན་སྙིང་རྗེ་ཆེན་པོ་དགོས་མ་རེད། མོས་པ་ཡོད་མཁན་ཡོད་རེད་ཟེར། ཐེག་པ་ཆེན་པོའི་རྒྱུ་འབྲས་ཀྱི་ཆོས་ལ་མོས་པ་མཐའ་གཅིག་ཏུ་ཡོད་མཁན་དེ་འདྲ་ཡོད་རེད་ཟེར། སྐྱེས་བུ་ཆེན་པོ་ཡིན་པར་ཐལ། ག་རེ་ཆོས་ཅན། འདི་གི་དམ་བཅའ་བ་ཆོས་ཅན། སྐྱེས་བུ་ཆེན་པོ་ཡིན་པར་ཐལ། ཅི་ཅི་རེད། ཡིན་པར་ཐལ། ཐེག་པ་ཆེན་པོ་ལ་སྙིང་ནས་མོས་པ་ཡོད་མཁན་དེ་ཡིན་པའི་ཕྱིར། ད་མ་འགྲོ། ཨོ་ཡ་ད། ད་ཁོ་རང་ཡིན་ད་ཁོ་རང་མོས་པ་ཡོད་ད་རེད་ད་ཡ། ད་བོར་ཤ་མ་ཤ། མོས་པ་མེད་མཁན་དེ་ཡིན་པར་ཐལ། ང་མོས་པ་མཐའ་གཅིག་ཏུ་གང་ཡིན་མེད་ད། ང་དྲང་པོ་བཤད་པ་ཡ། ཐེག་པ་ཆེན་པོ་ལ་རྩ་བ་ཉིད་ནས་མི་དགའ་མཁན་དེ་ཡིན་པར་ཐལ། ཅི་ཅི་རེད་རེད་རེད། སྡང་ཤུགས་ཅན་མ་རེད་ད། ལོག་སྲེད་ཅན་སྡང་ཤུགས་ཅན་དེ་འདྲ་གང་ཡིན་མ་རེད་ཡ། ལོག་སྲེད་ཅན་སྡང་ཤུགས་ཅན་དེ་འདྲ་གང་ཡིན་མ་རེད་ད་ཡ། ད་ཡིན་ད་ཡིན་ད་ཡིན་ད། ཐེག་པ་ཆེན་པོ་ལ་མོས་པ་མེད་ད། མོས་པ་ཡོད་རེད་བ་ནི། མོས་པ་ཙམ་ད་ཡོད་རེད་ཟེར། མོས་པ་མཐའ་གཅིག་ཏུ་ཡོད་མ་རེད་ཟེར། ཐེག་པ་ཆེན་པོ་ལ། མཐའ་གཅིག་ཏུ་མོས་པ་ཡོད་མ་རེད་ཟེར། ཡ་མཐའ་གཅིག་ཏུ་མོས་པ་ཡོད་མ་རེད། མཐའ་གཅིག་ཏུ་མོས་པ་ཡོད་པ་ད། རེད་བ་ཡ། ཁ་ཁ་དོ་ཁ་ཁ་དོ་ཁ་ཁ་དོ། དེ་བ་མཐའ་གཅིག་ཏུ་མོས་པ་ཡོད་པ་དང་མོས་པ་ཡོད་པ་ཁྱད་པར་ཡོད་རེད་བ། དེ་འདྲ་ག་བ་ཡོད་རེད་ཅེས། མཐའ་གཅིག་ཏུ་མོས་པ་ཡིན་ན་དེ་འདྲ་བསྡད་ཀྱི་རེད་བས། དེ་བ་བསྡད་ཀྱི་རེད་བས། ཐར་པ་ཐར་པ། གནའ་སྔ་ནས་བདག་གཞན་བདེ་བ་སླེབས་ཚར་ཡོད་ཀྱི་རེད། ཁྱོད་ག་ཚོད་ཚོད་པོ་ཤོག་ཟེར་འདི་ཚོ། སངས་རྒྱས་ལ་མཐའ་གཅིག་ཏུ་དད་པ་མེད་པར་ཐལ། ག་ཡོད་རེད། ཡོད་མ་རེད། ཡོད་མ་རེད་ཟེར་ཏོ། དད་པ་ཡོད་མ་རེད། མཐའ་གཅིག་ཏུ་ག་ཡོད་རེད། དད་པ་ཨ་ཡོད་ཟེར་ཡོད་ཟེར། ཞུས་ཚར་རོ། མོས་པ་ཡོད་རེད་ཟེར། མཐའ་གཅིག་ཏུ་མོས་པ་ཡོད་མ་རེད་ཟེར། འདི་གི་དམ་བཅའ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་ཐེག་ཆེན་སྐྱབས་འགྲོ་མེད་པར་ཐལ། ག་ཡོད་རེད། དེ་འབུར་ཡོད་ཟེར། འདི་གི་དམ་བཅའ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་སྐྱབས་འགྲོ་མེད་པར་ཐལ། ཅིའི་ཕྱིར། ག་རེ་སྐྱབས་འགྲོ། སྐྱབས་འགྲོ་ཅི་ལྟར་ཡོད་རེད་ད། ཐེག་དམན་སྐྱབས་འགྲོ་རེད། ཐེག་དམན་སྐྱབས་འགྲོ་རེད། སྐྱབས་འགྲོ་ཅི་ལྟར་ཡོད་རེད་ད་ང་ལ། སྐྱབས་འགྲོ་ག་རེ་ག་རེ་ག་རེ། སྐྱབས་འགྲོ་ད་ཡོད་རེད་ད། ག་རེ་ག་རེ་རེད། སྐྱབས་འགྲོ་ཡོད་རེད་ད་ཡ། འཇིགས་པ་དང་དད་པ་གཉིས་ཚང་དེ་ཡོད་རེད་ད་རྒྱུ། ཐེག་ཆེན་གྱི་སྐྱབས་འགྲོ་མེད་པར་ཐལ། ཐེག་ཆེན་གྱི་སྐྱབས་འགྲོ་ཡོད། མེད་པའི་སྟེ་ལས་གཞན་ཅིག་མེད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་རེད་བ་ནི། ཁྱབ་པ་ཡོད་དུས་ར་སྐྱབས་འགྲོ་དེ་འདྲ་མི་འདུག་ཁྱབ་པ་མ་བྱུང་རེད་བ་ཡ། སྐྱབས་འགྲོ་དེ་ཉིད་མི་འདུག་མེད་ཨ། ཐེག་ཆེན་སྐྱབས་འགྲོ་དང་ཐེག་དམན་སྐྱབས་འགྲོ་གང་རུང་ཡིན་དགོས་མ་རེད་བ། སྐྱབས་འགྲོ་ཡིན་ན་ཡ། སྐྱབས་འགྲོ་ཡིན་ན་ཐེག་ཆེན་ཐེག་དམན་གང་རུང་གི་སྐྱབས་འགྲོ་གང་ཡོད་རེད། སྐྱེས་བུ་ཆུང་ངུ་རྒྱུད་ཀྱི་ཐེག་ཆེན། སྐྱེས་བུ་ཆུང་ངུ་རྒྱུད་ཀྱི་སྐྱབས་འགྲོ་དེ་ཐེག་ཆེན་ཐེག་དམན་གྱི་སྐྱབས་འགྲོ་གང་རུང་རེད་པས། དགེ་བཤེས་ལགས་ཐུགས་རྒྱུད་ལ་སྐྱབས་འགྲོ་ཡོད། སྐྱེས་བུ་ཆུང་ངུ་སྐྱབས་འགྲོ་དེ་ཐེག་ཆེན་དང་ཐེག་དམན་གྱི་སྐྱབས་འགྲོ་གང་རུང་རེད་པས། སྐྱབས་འགྲོ་ཡོད། ད་དེ་འདྲའི་སྐྱབས་འགྲོ་དགེ་བཤེས་ལགས་རྒྱུད་ལ་སྐྱབས་འགྲོ་ཡོད། སྐྱབས་འགྲོ་ཡོད། སྐྱབས་འགྲོ་ཡོད་དོ་ཡོད། སྐྱབས་འགྲོ་ཡོད་རེད་བ། སྐྱབས་འགྲོ་ཡོད་དོ་ཡོད། སྐྱབས་འགྲོ་ག་རེ། དཀོན་མཆོག་གསུམ། སྐྱབས་འགྲོ་ཡོད་ན། ཡ། དེ་འདྲའི་སྐྱབས་འགྲོ། མར་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་གང་རུང་གི་སྐྱབས་འགྲོ་ཡིན་པར་ཐལ་ཟེར། ཅིའི་ཕྱིར་ཟེར། སྐྱབས་འགྲོ་ཡིན་པའི་ཕྱིར་མ་ཁྱབ་ལབ་ཚར། ད་བཏང་ཤོག་ཡིན་པར་ཐལ་ཟེར། མ་ཁྱབ་ཟེར་ལབ་ཚར་ཡིན་ད། ཡིན་པར་ཐལ་ཟེར། བཏང་ཤོག་ཟེར། སྐྱེས་བུ་ཆུང་ངུ་སྐྱབས་འགྲོ་ཆོས་ཅན། མ་དེ་ཟེར་གི་མེད། ད་ལབ་ད། དེ་ཟེར་གི་མེད། དེ་འདྲ་ཟེར་གི་མེད། གང་ཡང་མ་ཡིན་པའི་སྐྱབས་འགྲོ་གསུམ་པོ་གང་ཡང་མ་ཡིན་པའི་སྐྱབས་འགྲོ་ཅིག་ཡོད་ཐལ། ག་རེ་སྐྱབས་འགྲོ་གསུམ་པོ། སྐྱབས་འགྲོ་གསུམ་པོ་གང་ཡང་མ་ཡིན་པའི་སྐྱབས་འགྲོ་ཅིག་ཡོད་ཐལ། ཡོད་ད་ཡོད་ད། འོ་ཡ། ཡོད་ན་དགེ་བཤེས་ཀྱི་རྒྱུད་ཀྱི་སྐྱབས་འགྲོ་དེ་ཆོས་ཅན། སྐྱབས་འགྲོ་ཡིན་པར་ཐལ། སྐྱབས་འགྲོ་གསུམ་པོ་གང་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་གང་ཡང་གི་སྐྱབས་འགྲོ་མ་ཡིན་པའི་སྐྱབས་འགྲོ་དེ་ཡིན་པར་ཐལ། ཅིའི་ཕྱིར། འོ་ཡ། སྐྱེས་བུ་ཆེ་འབྲིང་གསུམ་པོ་གང་རུང་གི་སྐྱབས་འགྲོ་ཡིན་པར་ཐལ། ག་རེ་སྐྱབས་འགྲོ་ཡིན་པར་ཐལ། གསུམ་ག་རེ་ཟ། ཡ་ཡ་གསུམ་གཅིག་བླུགས་ད། ཡ་ཡ་ཡ་གསུམ། གསུམ་པ་དེ་ག་རེ་བཞག་ཡིན། ད་ངས་གསུམ་པ་དེ་ག་རེ་བཞག་ཡིན། མ་རེད་དགེ་བཤེས་ལགས། ཁོ་གཉིས་གཉིས་བཞག་སོང་ཨ། མདོ་ལ་ངས་བཤད་ས་རྒྱབ་མེད་ཀི་ད། ད་དགེ་བཤེས་ལགས་ལན་གསལ་པོ་རྒྱག་ཤོག་ཨ། ད་ཡིན་ད། ཡ་འོ་ལགས་སོ། ཡ་དགེ་བཤེས་ལགས་ཀྱི་རྒྱུད་ཀྱི་སྐྱབས་འགྲོ་ཆེན་མོ་ལགས་ཀྱི་རྒྱུད་ཀྱི་སྐྱབས་འགྲོ་དེ་ཆོས་ཅན་རེད་བ། འོ་ཆེན་མོ་ལགས་ཀྱི་རྒྱུད་ཀྱི་སྐྱབས་འགྲོ་དེ་ཆོས་ཅན། ཡ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གང་རུང་གི་སྐྱབས་འགྲོ་ཡིན་པར་ཐལ། ཆེ་འབྲིང་ཆུང་གསུམ་གང་རུང་གི་སྐྱབས་འགྲོ་ཡིན་པར་ཐལ། མ་ཡིན་པར་ཐལ། འབྲིང་གི་ཆེན་པོ་དང་འབྲིང་གི་སྐྱབས་འགྲོ། ཕལ་ཆེར་ཆུང་ངུ་ཆུང་ངུ་ཕལ་ཆེར་འདྲ་པོ་འདྲ་པོ་ཅིག་རེད། ཆུང་ངུ་སྐྱབས་འགྲོ། ཆུང་ངུའི་སྐྱབས་འགྲོ། ཆུང་ངུ་འདྲ་བོ་བཞག་ཆོག་ད། སྐྱེས་བུ་ཆུང་ངུའི། ཆུང་ངུ་ལ་ཡང་མེད་ལ་ནི་ཡང་དེ་འགྲིག་ཏེས་འགྲིག་མི་འདུག་ཆུང་ངུ་དེ་བཞག་ཆོག་ད། ཆུང་ངུ་དེ་ང་ཡང་དེ་བཞག་ཆོག་ཆུང་ངུ་ལ་ནི་ད་ཕལ་ཆེར་ང་མི་ཆོས་བླ་མ་ཆགས་ཐུབ་ཆགས་ཐུབ་ཁོ་མ་རེད། ཡ་ཆེན་མོ་ལགས་ཁྱོད་ ཆུང་ངུ་ཡིན་ལ་ནི་ད་མི་ཆོས་བླ་མ་ཆགས་ཐུབ་ཁོ་མ་རེད། མ་རེད་མ་རེད། ཆེན་མོ་ལགས་ཁྱོད་སྐྱབས་འགྲོ་དེ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་རེད་བ། ཆུང་ངུའི་སྐྱབས་འགྲོ་ཡིན་ཟེར་བ་མ་ཡིན་པ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཡིན་ལབ་ར། སྐྱེས་བུ་ཆུང་ངུའི་སྐྱབས་འགྲོ། ཆུང་ངུ་ཆུང་ངུ་འདུས་པའི། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར་བ་དེ་ཆུང་ངུ་འདུས་པའི། ཆུང་ངུ་འདུས་པའི་སྐྱབས་འགྲོ་ཡིན་ཟེར། ཆུང་ངུ་འདུས་པའི་སྐྱབས་འགྲོ་ཡིན། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་མ་ཡིན་ཟེར། ཆུང་ངུ་འདུས་པའི་སྐྱབས་འགྲོ་ཡིན། ཆུང་ངུའི་སྐྱབས་འགྲོ་མ་ཡིན་ཟེར། ཆུང་ངུ་འདུས་པའི་སྐྱབས་འགྲོ་ཡིན། ཆུང་ངུའི་སྐྱབས་འགྲོ་མ་ཡིན་ཟེར། ད་བཏང་ཤོག་ད་དེ་ཟེར་ད་མ་རེད། འཚང་ཁ་དེ་མ་རྒྱག་ད་ངས་སྐར་མ་1་གི་ཏག་ཏག་བཟོས། ད་ལྟ་བཞག་ཆེན་མོ་ལགས་དེ་དེ། ཨ་ཡ། ཡ་ཆེན་མོ་ལགས་ཀྱི་རྒྱུད་ཀྱི་སྐྱབས་འགྲོ་དེ་ཆོས་ཅན། ཡ་སྐྱེས་བུ་ཆུང་ངུས་བསྡུས་པའི་སྐྱབས་འགྲོ་ཡིན་ཟེར་རྒྱུ་ཡིན་པར་ཐལ། ད་ངའི་རྒྱུད་ཀྱི་སྐྱབས་འགྲོ་ཟེར་ན་ངའི་རྒྱུད་ཀྱི་སྐྱབས་འགྲོ་ལ་ཐོག་མཐའ་བར་གསུམ་དང་སྔ་ཕྱི་སྔ་ཕྱི་སོ་སོར་ཕྱེ་བ་དང་མ་ཕྱེ་བ་སྐད་ཆ་བཤད་ན་ད་ཡང་ཁྱོད་རང་སངས་མ་རྒྱས་བར་དུ་སྐྱབས་འགྲོ་ཡོད་རེད་ད་ཡ། ངའི་རྒྱུད་ཀྱི་ལབ་ན་ཡང་ངའི་རྒྱུད་ཀྱི་སྐྱབས་འགྲོ་ཟེར་ན་སངས་མ་རྒྱས་བར་དུ་ངའི་རྒྱུད་ཀྱི་སྐྱབས་འགྲོ་ཡོད་རེད་ད་ཡ། ཡང་ཁྱོད་རྫུན་ཅི་མ་བཏང་མ་ཡོང་ཨ། རྫུན་ཅི་མ་བཏང་མ་ཡོང་ཨ། ངའི་རྒྱུད་ཀྱི་ལབ་ན་ང་ལ་ཐོག་མཐའ་བར་གསུམ་ཡོད་རེད་ད། ད་ལྟ་འདུས་ཀྱི་ ང་སངས་མ་རྒྱས་བར་དུ་ང་ཡོད་རེད། ཐོག་མ་མེད་པ་ནས་ང་ཡོད་རེད། ཐོག་མ་མེད་པ་ནས་སངས་མ་རྒྱས་བར་གྱི་ང་ཅིག་ཡོད་རེད་ད། དེའི་རྒྱུད་ཀྱི་བསྡུས་པའི་སྐྱབས་འགྲོ་ཟེར་ན་ད་ཁྱེད་ལ་རྒྱ་ཆེན་པོ་ཞེ་པོ་ཆགས་ཚར་རེད། ཆེན་མོའི་རྒྱུད་ལ་རྣམ་མཁྱེན་ཡོད། ཆེན་མོའི་རྒྱུད་ལ་རྣམ་མཁྱེན་ཡོད། ངའི་རྒྱུད་ལ་ཨེ། ངའི་རྒྱུད་ལ་རྣམ་མཁྱེན་ཡོད་ཅེས་ཟེར། ཡོད་ད། དུས་ཚོད་ཐམས་ཅད་སངས་རྒྱས་པའི་སངས་རྒྱས་དེའི་རྒྱུད་ལ་རྣམ་མཁྱེན་ཡོད་ཟེར། ཀྱང་མ་བྱེད་རོགས་དེ། ཁྱབ་པ་མ་བྱེད་རོགས་ཨ་ཅེ། བྱས་ཙང་ཆེན་མོའི་རྒྱུད་ལ་ཡོད་མི་ཡོད་ཟེར་ཏེ་ད་ལྟ་ ཁྱེད་རང་ངའི་རྒྱུད་ཀྱི་ལབ་སོང་ཨ་ཡ། རེད་འདུག་ཨ། མདུན་གྱི་དམ་བཅའ་བའི་མདུན། མ་འོངས་པ་དང་སང་ཉིན་དང་གཞུག་མ་ལམ་ཐོབ་དུས་དང་སྐད་ཆ་བཤད་ཡ་མི་འདུག་ཨ། ཡ་ཡ་མདུན་གྱི་དམ་བཅའ་བ་ཡིན་ད། ད་ཞེས་བྱ། མདུན་གྱི་དམ་བཅའ་བ་ཡིན་ད། ཡ་མདུན་གྱི་དམ་བཅའ་བ་ཁྱད་པར་བྱས་ཚར་ན་ད་ག་རེད་ད། ད་ལྟ་ཀ་ཆུ་ཚོད་སྐར་མ་ཁ་ཤས་ཅིག་གི་གནས་སྐབས་ཀྱི་ང་དེ་རེད་ད། ད་འདི་ཡིན་ད། ད་ཡིན་ད། ད་བཏང་ཤོག་ད་ཡིན་ད། མཚན་ཉིད་པ་རོ། རྫུན་ཅི་མ་བཏང་མ་ཡ། རྫུན་ཅི་མ་བཏང་མ་ཡ། ཡ་འོ་ལགས་སོ། ཆེན་མོ་ལགས་ཀྱི་རྒྱུད་ཀྱི་སྐྱབས་འགྲོ། རྫུན་ཅི་ག་བཏང་རེད་ཀྱི། ཡ་སྐྱེས་བུ་ཆུང་ངུའི་རྒྱུད་ཀྱི་སྐྱབས་འགྲོ་ཡིན་ཟེར་བ་ཡིན་པའི་ཕྱིར། ལྟོས་དང་། འོ་ཆེན་མོ་ལགས་ཆོས་ཅན། ཡ་འཁོར་བ་ལ་ཐར་འདོད་ཡོད་མཁན་གང་ཟག་མ་ཡིན་པར་ཐལ། ཅིའི་ཕྱིར། འཁོར་བ་ལ་ཐར་འདོད་ཡོད་ཕྱིར། ཐར་འདོད་ད་ཡོད་རེད་བ་ཡིན། འཁོར་བ་ལ་ཐར་ འཁོར་བ་ལ་ཐར་འདོད་ཡོད་ད་ཡོད་ག་རེ་ཟེར། འཁོར་བ་ལ་ཐར་འདོད་ཡོད་རེད། ཤེས་སྒྲིབ་ལས་སྤོང་འདོད་ཡོད་རེད་དེ། ཉོན་སྒྲིབ་སྤང་འདོད་ཡོད་ཡིན། འདོད་པ་ད་གང་ག་ཡོད་རེད་ཟེར། འཁོར་བའི་སྡུག་བསྔལ་ལ་སྐྲག་མཁན་དེ་ཡིན་པའི་ཕྱིར། ཡོད་ད་ཡོད་ད། འོ་ཡ་འཁོར་བའི་སྡུག་བསྔལ་ལ་སྐྲག་ནས། དེ་ལ་ཐར་འདོད་ཀྱི་གང་ཟག་དེ་ཡིན་པའི་ཕྱིར། དེ་རེད་བ་རེད། ངེས་འབྱུང་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར། ཅིའི་ཕྱིར་རེད་ནི། ངེས་འབྱུང་རྒྱུད་ལྡན་གྱི་གང་ཟག་མ་ཡིན་པར་ཐལ། ཅིའི་ཕྱིར། ད་ཡང་ཧམ་པ་ཆེར་བཏང་ཟེར། ཡང་ཧམ་པ་ཆེར་བཏང་ཟེར། སྡོམ་པ་རྒྱུད་ལྡན་གྱི་གང་ཟག་མ་ཡིན་པར་ཐལ། སོ་ཐར་གྱི་སྡོམ་པ་རྒྱུད་ལྡན་གྱི་གང་ཟག་མ་ཡིན་པར་ཐལ། ཅིའི་ཕྱིར། སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་པ་ལ་ངེས་འབྱུང་གི་བསམ་པ་ཡོད་དགོས་པ་མ་ཡིན་པར་ཐལ། ད་ཡང་གཞན་པ་ཅིག་ལ་འགྲོ་སོང་། ད་ཡང་གཞན་པ་ཅིག་ལ་འགྲོ་སོང་། མི་དགོས་ཐལ་ཅེ། ད་ཡང་། མེ་མེ་མེ་མེ། རེ་ལི་ཊི་ལན་ཅག་དྲང་པོ་བཤད་ཤོག་རེ་ལི་ཊི་སི་ནས་བཱས་ ནམ་རྒྱུན་དྲང་པོ་ཡོད་ཨ། ནམ་རྒྱུན་དྲང་པོ་ཡོད་ཨ། དེ་རིང་དྲང་པོ་བཤད་ཤོག་རེ་ལི་ཊི་སི་ནས་བཱས་སི་ཊེ་ཤན་འགྲོ་སོང་ད། ད་ཡང་བཱས་སི་ཊེ་ཤན་འགྲོ་སོང་ཡང་། ཡ་ཆེན་མོ་ལགས་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་འདི་ཆོས་ཅན། ད་བཏང་བ་ཡོད་ཨ། བསམ་པའི་རྒྱུ་ཅན་ནི་སྐྱེས་པ་མ་ཡིན་པར་ཐལ། འདི་མ་རེད་བ་ཡ། འདི་ མ་ཡིན་ན་ངེས་འབྱུང་བསམ་པའི་རྒྱུ་ཅན་ནི་ཞེས་གསུངས་པའི་ཕྱིར། ཁྱབ་པ་མ་བྱུང་རེད་བ། འདི་ལ་ཟིན་ཚང་ཡོད་རེད་བ་ཡ། འདི་ལྟ་ན་ཚོགས་སྒྲིག་ནང་ལ་ཟིན་ཚང་ཡོད་རེད་བ། འདི་ལ་ཚོགས་སྒྲིག་ནང་ལ་ཟིན་ཚང་ཡོད་རེད་བ། འདི་ལྟ་ང་གཅིག་པོ་མ་རེད་བ། འདི་ཚོགས་སྒྲིག་ནང་ལ་ཟིན་ཚང་ཡོད་རེད་བ། རྒན་ཀུན་གྱི་རྒན་ཀུན་གྱི། ད་ནི་རྒན་ཀུན་གྱི་ལན་ཡ་མེད་ཀྱང་ཆོག་རེད་ད། དཀོན་མཆོག་ཡོང་ནས་ ངེད་ཀྱི་ལན་མ་རེད་ད། འདི་ངས་རྒྱག་དགོས་ཡ་ལན་མ་རེད་ད། འདི་ང་ཚོ་གང་ག་མཉམ་དུ་ལན་རྒྱག་དགོས་ཡ་དེ། འདི་ངས་རྒྱག་དགོས་ཡ་ལན་དེ་བཏང་ཤོག་ཟེར། ད་ཀྱི་ལན་ཅིག་ངས་དམ་བཅའ་ཡོད་རེད། འདི་ལ་བཏང་ཤོག་ད། ཨེ་ནི་འདུས་ཀྱི་དམ་བཅའ་བའི་རྒྱུད་ཀྱི་སྐྱབས་འགྲོ་སྐྱབས་འགྲོ་ཅིག་ཡོད་དེ། སྐྱེས་བུ་ཆུང་ངུའི་རྒྱུད་ཀྱིས་བསྡུས་པའི་སྐྱབས་འགྲོ་ཡིན། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་མ་ཡིན། ཞིབ་ཆ་དེ་རེད་ད། ཞིབ་ཆ་དེ་འདྲ་ཞིག་ཨོ་ད་དེ་རེད། འབྲིང་དང་དེ་ཆེན་པོ་སྐད་ཆ་མ་ཡོང་། ད་ལན་ཅིག་ལན་ཅིག་དེ་ལན་འབྲིང་དང་ཆེན་པོ་སྐད་ཆ་མ་ཡོང་ད། རྒན་གྱི་རྒྱུད་ཀྱི་འདུས་ཀྱི་དམ་བཅའ་བའི་རྒྱུད་ཀྱི་སྐྱབས་འགྲོ་དེ་ཆོས་ཅན། ཡ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡིན་པའི་ཕྱིར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྩ་ཆེ། ཡིན་ཙང་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡིན་པའི་ཕྱིར། ཐེག་པ་ཆེན་པོའི་སྐྱབས་འགྲོ་ཡིན་པའི་ཕྱིར། ཅི་ཅི་རེད་ནི། ཡིན་པ་ད། དཀོན་མཆོག་གསུམ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡིན་པའི་ཕྱིར། སྒྲ། སྒྲ་ཟེར། སྒྲ་སྒྲ་རེད་འདུག་སྒྲ་ན། སྒྲ་ཤོག་སྡོམ་པ། སྒྲ་ན། གི་ད་སྒྲ་སུ་ད་དཀོན་མཆོག་སྒྲ་སུ་ད་ཡ། དཀོན་མཆོག་གསུམ། སྒྲ་སུ་ད། སྒྲ་མ་རེད་སྒྲ་མ་རེད། དཀོན་མཆོག་གསུམ་སྡོམ་པ་ག་ཚོད་རྒྱབ་ཡོད་སྒྲ་ཡིན་ན་ད་ཡ། ལན་རྒྱོབ་ལན་རྒྱོབ་ཤག་ད་སྒྲ་སུ་ད་སྡོམ་པ་མང་པོ་ཞིག་བསྒྲགས་ཡོད་ས་ད། དགེ་དཀོན་མཆོག་གི་རྒྱུད་ལ། དགེ་ལན་རྒྱོབ་ལན་རྒྱོབ་ལན་རྒྱོབ། དགེ་དཀོན་མཆོག་ལན་རྒྱོབ་ཟེར་ཏེ། དགེ་དཀོན་མཆོག་གི། ཡ་ད་སྡོམ་པ་གཅིག་བསྒྲགས་ཡ། སྡོམ་པ་གཅིག་བསྒྲགས་ཤིག་དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་ལ་ཨེ་ནི་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལན་རྒྱོབ་ལན་རྒྱོབ་ཟེར་ཏེ་དཀོན་མཆོག་གསུམ་གྱི། ཆེན་མོ་ལགས་ཟེར་ཨ། ཟེར་ཨ། ཆེན་མོ་ལགས་རྒྱུད་ལ། ཡ། མ་རེད་ད་རྒན། ཆེན་མོ་ལགས་ཆེན་མོ་ལགས། ཐར་པ་དོན་གཉེར་མ་རེད། ཡོད་པའི་ཕྱིར། ངེད་ལ་ངེད་ལ་ངེད་ལ། ཆེན་མོ་ལགས། ཡོད་རེད། ཡོད་རེད་བ། ད་ཡིན་ད། དེ་ཆོས་དེ་འདྲ་བློ་དེ་ཆོས། ཡ། སྐྱེས་བུ་ཆུང་ངུའི་ལམ་མ་ཡིན་པར་ཐལ། སྐྱེས་བུ་ཆུང་ངུའི་ལམ་བཞག་ཆོག་རེད་ག་ཡང་མ། མ་ཡིན་པར་ཐལ། སྐྱེས་བུ་འབྲིང་ལམ་ཡིན་པའི་ཕྱིར། ད་མ་འགྲོ་ཅེས་ཡིན་པར་ཐལ། ཐར་པ་དོན་གཉེར་ལམ་ཡིན་པའི་ཕྱིར། བྱ་བ་མ་འགྲོ། ཁོ་ར་དེ་ཁ་སོ། སྐྱེས་བུ་ཆུང་ངུ་ལ། སྐྱེས་བུ་ཆུང་ངུ་ཐར་པ་དོན་གཉེར་ཆོག་མ་རེད། སྐྱེས་བུ་ཆུང་ངུ་ཐར་པ་དོན་གཉེར་ཆོག་མ་རེད། ཡོད་པར་ཐལ། སྐྱེས་བུ་ཆུང་ངུ་ལ་ཐར་པ་དོན་གཉེར་ལ་ཡོད་པར་ཐལ། ཡོད་དགོས་བྱུང་ག་རེ་ཟ། མེད་པར་ཐལ། ཚེ་འདི་ཡ་འཁོར་བའི་ཕུན་ཚོགས་དོན་གཉེར་གང་ཟག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་རེད་བ། ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་རེད་བ། ཁྱབ་པར་ཐལ། ཡ་སྐྱེས་བུ་ཆུང་ངུའི་མཚན་ཉིད་བཞག་དུས་ཙམ་པ་ལ་ཡ། ཆོས་དང་ཆོས་མིན་གྱི་ཚེ་འདིའི་བདེ་བ་ཙམ་དོན་དུ་གཉེར་བའི་གང་ཟག་དེ། ཙམ་ཡོད་མ་རེད། ཙམ་ཡོད་མ་རེད་ད། ཡ་ཡོད་ད་ཀུན་སྤྱོད་ཡོད་ད། ཙམ་ཡོད་མ་རེད་ད། སྐྱེས་བུ་ཆུང་ག་རེ་ཟེར། སྐྱེས་བུ་ཆུང་ངུ་དེ་ལ་རང་ཉིད་གཅིག་པུའི་ཆེད་དུ་ཟེར་བ་རེད། ཙམ་ཡོད་མ་རེད་ད། རང་ཉིད་གཅིག་པུའི་ཆེད་དུ་ཟེར་བ་རེད། རང་ཉིད་གཅིག་པུའི་ཆེད་དུ་ཟེར། ཙམ་དག་ལ་རང་ཉིད་དོན་དུ་གནས་བྱེད་པ། དེ་ནི་སྐྱེས་བུ་ཐ་མ་ཞེས་ཟེར་ག་རེ་གསུངས་དགོས། ག་རེ་ད་ག་རེ་ད་ཚིག་གོ་དེ་ཚིག་གོ་དེ་ག་རེ། འཁོར་བའི་བདེ་བ་ཙམ་དག་ལ་རང་ཉིད་དོན་དུ་གཉེར་བྱེད་པ། ཚིག་གོ་དེ་སྐྱེས་བུ་དེ་ནི་ཐ་མར་ཤེས། ཐབས་ནི་གང་དག་གིས་ཟེར། ཨོ་དེ་དེ་གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས། ཨོ་དེ། བྱས་ཙང་འཁོར་བའི་བདེ་བ་ཙམ་དོན་དུ་གཉེར་བ་གང་ཟག་ཡིན་པའི་ཕྱིར། འཁོར་བའི་བདེ་བ་ཙམ་རེད་བ་དེ། བྱས་ཙང་ཙམ་རེད། ཙམ་རེད། ཐར་པ་དོན་དུ་ གཉེར་བའི་ཕྱིར། ཁྱབ་པ་མ་བྱུང་རེད་ཅེ། ཙམ་རེད། ཙམ་སྒྲ་དེ་གོ་རྒྱུ་ཞེ་པོ་ཡོད་རེད་ཅེ། ཙམ་སྒྲ་དེ་ག་རེ་གོ་ཙམ་སྒྲ་དེ་གི་འཁོར་བའི་ཐར་པ་དོན་དུ་གཉེར་མི་ཆོག་ཟེར་གི་ཡོད་མ་རེད། ཨ་ན་ཨ་ན། ཆོག་མི་ཆོག་སྐད་ཆ་བཤད་མེད་ད། འདི་ཁྲིམས་ཀྱི་སྐད་ཆ་བཤད་དགོས་མ་རེད་ད། འཁོར་བའི་ཐར་པ་དོན་དུ་གཉེར་མི་ཆོག་ཟེར་གི་ཡོད་མ་རེད། ཁྲིམས་ཀྱི་སྐད་ཆ་མ་རེད་ཅེ་ཆེན་པོ་ལགས། ཆོག་མི་ཆོག་མ་རེད་ད། ཁོ་རང་ཁོ་རང་གི་དོགས་འདྲི་འཁྱོག་རྩོད་ཅིག་གི་ཙམ་སྒྲ་བཞག་ཡོད་རེད། ད་ནི་ནི་ལ་ནི་ནི་ལ། སྐྱེས་བུ་ཆུང་ངུ་ཁོ་རང་ཁོ་རང་གི་དོགས་འདྲི་འཁྱོག་རྩོད་ཅིག་གི་ཙམ་སྒྲ་བཞག་འགྲིག་གི་རེད། ནི་ནི་ཡིན་གཅིག་མིན་གཅིག་གང་ག་བྱེད་དགོས་མ་རེད། རྣམ་དཔྱོད་ཀྱི་མི་ལྡན་རྣམ་གཅོད་དང་གཞན་ལྡན་རྣམ་གཅོད་མང་པོ་ཡོད་རེད་བ་ཡ། ཙམ་ལ་གཞན་ལྡན་རྣམ་གཅོད་དང་མི་ལྡན་རྣམ་གཅོད་དང་མི་སྲིད་རྣམ་གཅོད་གསུམ་ཡོད་རེད་ད། ཅེ་ཡ་ལ། རྒན་རྒན། རྒན། ཨ་མདོ་མ་བཤད་རྒན་མདོ་མ་བཤད། མ་རེད་ཙམ་དེ་ལ་མི་ལྡན་རྣམ་གཅོད་མི་སྲིད་རྣམ་གཅོད། མི་ལྡན་རྣམ་གསུམ་ཡོད་རེད། མ་རེད་མ་རེད་མ་རེད་མ་རེད། རྒན་ལ་གྲགས་གི་མ་རེད་ཡ། ཤེས་ས་ཅིག་ཞུ་དགོས་བ་རེད་ད། མདོ་ལ་ངས་ཤེས་ས་ཞུ་མི་ཤེས་ཁོ་མདོ་ག་ར་ཁ་ཐུག་ཤེས་ད་མ་རེད། རྟགས་གསལ་བཏང་དུས་ཤེས་ས་གོ་མ་རེད་ད། རིག་པ་བཏང་ཡ་རེད། ད་དེ་ཡིན་ད། ད་དོ་ཀུ་ཅི་གོ་ཀུ་ཅི་གོ་ཡ། ད་འདི་བཏང་བཏང་བཏང་ཞུ་བཏང་ཞུ། སྐྱེས་བུ་ཆུང་ངུ་ལ། ཡ། ཐར་པ་དེ་ཡ་འགོག་ལམ་དང་འགོག་ལམ་དོན་དུ་གཉེར་མཁན་ཅིག་ཡོད་ཐལ། ཡོད་ཚོ། ཁྱོད་ཡང་བསམ་བློ་ཡག་པོ་གཏོང་ཨ་རྒན། ཨོ་ཡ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 ། ཨོ། ག་ཆུང་ཆུང་མིན་ད། ཨོ་ཆུང་རེད། ཡ་ཡོད་ཆོས་རེད་ཟེར། ཨོ་ཡ། དེ་འདྲ་བའི་སྐྱེས་བུ་ཆུང་ངུ་འགོག་ལམ་དོན་དུ་གཉེར་མཁན་དེ་ཆོས་ཅན། འགོག་ལམ་ག་རེ་བྱས་ནས་དོན་དུ་གཉེར། མ་ད་ག་ལེ་ཡིན་ད་མ་གཏོགས་ནི་མི་འདུག་ཐར་པ་དོན་དུ་གཉེར་མི་དགོས་པར་ཐལ། འཁོར་བའི་མངོན་མཐོ་སྒྲུབ་པ་ལ་ཐར་པ་ལ་དགོས་པ་མེད་པའི་ཕྱིར། འགོག་ལམ་ག་རེ་བྱས་ནས་དོན་དུ་གཉེར། དོན་དུ་གཉེར། ཁོ་ཕུགས་མི་ང་སྐྱེས་བུ་ཆེན་མོ་གི་གྲུབ་ཆ་དེ་གྲུབ་སོང་ན། ངས་ལམ་ཁ་འདི་མ་གཏོགས་འགྲོ་ས་མི་འདུག་བསམ་བྱས། ད་ལྟ་ད་ངས་འདི་འཇོན་གི་མི་འདུག་ང་རང་སྐྱེས་བུ་ཆུང་ངུ་ལམ་ཁ་དེ་ཏག་ཏག་འདུག་བསམ་སྟེ་གང་འཚམ་བྱས་ནས་སྐྱེས་བུ་ཆུང་ངུ་ལམ་ཐག་དེ་མཐར་ཕྱིན་ན། ངས་ལམ་ཁ་དེ་མ་འོངས་པ་འདི་ལས་ཐག་རིང་ང་ཅིག་འགྲོ་ས་འདུག་བསམ་པའི་བསམ་བློ་ཡོད་མཁན་གྱི་སྐྱེས་བུ་ཆུང་ངུ་ཅིག་ཡོད་རེད་བ། འདི་ཆོས་ཅན་ཟེར་གི་བ་རེད། བྱས་ཙང་ཡ། འདི་ཆོས་ཅན་ཟེར་གི་བ་རེད་མ་ད་ག་བ་ལབ་གི་བ་མ་རེད་ད་མི། འཁོར་བའི་སྡུག་བསྔལ་འཁོར་བའི་སྡུག་བསྔལ་ལས་བྲལ་འདོད་ནས་ཡ་ཐར་པ་དོན་དུ་གཉེར་བ་ཡིན་པའི་ཕྱིར། ག་རེ་ག་རེ་ག་རེ་ག་རེ། ཨོ། ཡ་དེ་འདྲ་བའི་སྐྱེས་བུ་ཆུང་ངུ་དེ་ཆོས་ཅན་ཟེར། ཨོ། འགོག་ལམ་དོན་དུ་གཉེར་གྱི་སྐྱེས་བུ་ཆུང་ངུ་ཅིག་བཞག་ཚར་སོང་ཨ། ཨོ། འཛམ་བུ་གླིང་ལ་སུ་གང་ཅིག་གིས་མ་བཞག་འགྲོ་ཅིག་ཨོ་ད་ཡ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 ། དེ་འདྲ་བའི་སྐྱེས་བུ་ཆུང་ངུ་དེ་ཆོས་ཅན། ད་ག་ལེ་ཡིན་ད་མ་གཏོགས་རིང་མི་འདུག་ད་དེ་རིང་མདོ་ལས་ས་ཡ་ཡ་ད་ཡིན། ད་དེ་འདྲ་བའི་སྐྱེས་བུ་ཆུང་ངུ་དེ་ཆོས་ཅན། འཁོར་བའི་སྡུག་བསྔལ་ལས་ཐར་བའི་ཆེད་དུ་ངེས་འབྱུང་ཐར་པ་དོན་དུ་གཉེར་བ་ཡིན་པའི་ཕྱིར། འཁོར་བའི་སྡུག་བསྔལ་ལས་ཐར་བའི་ཆེད་དུ། དེ་ཆེད་དུ་བྱ་བ་ད་དེ་མ་རེད། ཆེད་དུ་བྱ་བ་མ་རེད། ཐར་པ་དེ་ཁོ་ཆེད་དུ་བྱ་བ་བཞག་མ་རེད་ད། ཁོ་དགོས་ཡག་གི་དགོས་ཡག་གི་ལམ་ཁ་དགོས་ཡག་གི་དེ་ཁོ་དགོས་ཡག་གི་ཅ་ལག་ཅིག་རེད་བཞག་བསམ་བསམ་ཐུབ་གོ་མ་རེད། དགོས་ཡག་རེད་ཤག་བསམ། དེ་དཔེ་ནུས་པ་ཆེ། ག་རེ་བྱས་ནས་དགོས་ཡག་རེད་ཤག་ད་ལྟ་དཔེ་དགོས་ཡག་ཡོད་པ་མཐོང་གོ་མ་རེད། ཁོ་ལ་ཐར་པ་དགོས་ཡག་མེད་པ་ཡིན་པར་ཐལ། ཁོ་ལ་མངོན་མཐོ་ལྷ་མིའི་གི་བདེ་བ་དེ་ཡིན་དུས་དེ་བས་ཤག་ཁོ་ལ་བློ་དྲི་མི་དགོས་པའི་ཕྱིར། ང་དེ་རིན་པོ་ཆེ་ཡིན་ད། སྐྱེས་བུ་ཆུང་ངུ་ལས་འགྲོ་ཚར་ཐར་ཚར། མདོ་འདི་སྐྱེས་བུ་ཆུང་ངུ་ལ་ཞུགས་པ་ཡིན་པའི་ཕྱིར། འདི་རེད། བསམ་པ་ཆེ་ཆུང་རེད་བ། རེད། སྐྱེས་བུ་ཆུང་ངུ་སྐྱེས་བུ་ཆུང་ངུ་བསམ་པ་ལོག་ནས། སྐྱེས་བུ་ཆུང་ངུ་བསམ་པ་ལོག་ནས་ཨ་ནི་སྐྱེས་བུ་འབྲིང་ལ་སླེབས་ག་ལ་མོ་པ་རུ་དེ་ལ་གཅིག་ཡོད་རེད། ད་ལྟ་འདི་སྐད་ཤེས་གི་མ་རེད་ད་ཁོང་ཚོས། འདི་ལབ་གོ་མ་རེད། སྐྱེས་བུ་ཆུང་ངུ་ལ་ད་ལྟ་འགོ་བཙུགས་བཙུགས་བཙུགས་ག་འགོ། སྐྱེས་བུ་ཆུང་ངུ་ལ་ཞུགས་མ་ཐག་པའི་གང་ཟག་ཅིག་ཡོད་རེད་བ། འོ་འདིའི་རྒྱུད་ལ་ཟེར་གོ་རེད། འདི་རེད་འདི་རེད་འདི་རེད་འདི་རེད། འདི་རེད། ཐམས་ཅད་མཁྱེན་པ་བཟུང་ངས་དེ་ལ་སྐྱེས་བུ་ཆེན་པོ། ཨོ། ཐམས་ཅད་མཁྱེན་པ། ཨོ། སྐྱེས་བུ་ཆེན་པོ། ཨོ་འདི་རེད་འདི་རེད། དེ་ཡིན་པར་ཐལ། གང་ཟག་དེ་ལ་སྐྱེས་བུ་ཆུང་ངུ་ཟེར་བ་ཡིན་པས། འདི་འདི་རེད། ད་དམིགས་ཡུལ་ཐར་པ་དོན་དུ་གཉེར་བའི་གང་ཟག་གཅིག་ལ་ཡང་སྐྱེས་བུ་ཆུང་ངུ་མེད་པས། དམིགས་ཡུལ་ཡོད་མ་རེད། འདི་རེད། དམིགས་ཡུལ་དང་ཆེད་དུ་བྱ་བ་ཐར་པའི་བདེ་བ་བཞག་ནས། དམིགས་ཡུལ་དང་ཆེད་དུ་བྱ་བ་ཐར་པའི་བདེ་བ་བཞག་ནས་དེ་དོན་དུ་གཉེར་མཁན་འདི་ཡོད་མ་རེད། འདི་ཡོད་མ་རེད། དམིགས་ཡུལ་དང་ཆེད་དུ་བྱ་བ་ཐར་པའི་བདེ་བ་བཞག་ནས་དེ་དོན་དུ་གཉེར་མཁན་སྐྱེས་བུ་ཆུང་ངུ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་སྐྱེས་བུ་ཆུང་ངུ་དོན་དུ་སྐྱེས་བུ་ཆུང་ངུའི་རྒྱུད་ལ་ཐར་པ་དོན་གཉེར་བློ་ཨ་ཡོད་ཟེར་ན་ཡོད། ཆེད་དུ་བྱ་བ་དང་དམིགས་ཡུལ་བཟུང་ནས་དོན་དུ་གཉེར་རྒྱུ་མ་རེད། ཐར་པ་དོན་གཉེར་གྱི་བློ་ཡོད་ན། དོན་དུ་གཉེར་སྟངས་ལོགས་ཀ་ཅིག་ཡོད་རེད། ཐར་པ་དོན་གཉེར་གྱི་བློ་ཡང་ཡོད་ད། དེ་འདྲ་སྐྱེས་བུ་ཆུང་ངུའི་རྒྱུད་ཀྱི་ཐར་པ་དོན་གཉེར་བློ་དེ་ཆོས་ཅན། ཕྱི་མ་ལ་ཕྱི་མ་ལ་ དགོས་པ་མེད་པར་ཐལ། སྐྱེས་བུ་ཆུང་ངུ་ཆོས་ཅན། རྒྱུད་ལ་སྐྱེས་པ་ལ་ཡ་ཁོ་ལ་ཉམས་ལེན་བྱེད་མི་དགོས་པའི་ཕྱིར། ཚོགས་ལ་ཉན་ལ་གོ་གོ། བྱས་ཙང་དེ་འདྲ་སྐྱེས་བུ་ཆུང་ངུའི་རྒྱུད་ཀྱི་སྐྱེས་བུ་ཆུང་ངུའི་རྒྱུད་ཀྱི་ཐར་པ་དོན་གཉེར་བློ་དེ་ཆོས་ཅན། དགོས་པ་མེད་པར་ཐལ། སྐྱེས་བུ་ཆུང་ངུའི་ལམ་རང་རྒྱུད་ལ་སྐྱེས་པ་ལ་ཡ་ཁོ་ལ་ཀུན་བསྟེན་མི་དགོས་པའི་ཕྱིར། ཕན་ཐོགས་མ་རེད་བ། ཕན་ཐོགས་ དགོས་པ་མེད་པའི་ཕྱིར། ཐོས་པ་ཡིན་པའི་ཕྱིར། དགོས་པ་ཙམ་ ཐོས་པ་རེད་བ། ཐོས་པ་རང་ད་མ་རེད། ཐོས་པ་རང་ད་མ་རེད། བྱས་ཙང་། ཁོ་ཐོས་པ་རང་མ་རེད། སྐྱེས་བུ་ཆུང་ངུ་ལ། ཨ་ལེ་ལེ། ཨོ་རེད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 ། བྱས་ཙང་ག་རེ་ལབ་ཡིན་ན་ཨ་ནི། ཇོ་བོའི་ཀུན་ཏུ་སྙིང་རྗེ་དང་། བཟོད་པ་དང་ནི་མོས་པ་དང་། དགེ་ལ་ཡང་དག་སྤྱོད་པ་ནི། རིགས་ཀྱི་རྟགས་སུ་ཤེས་པར་བྱ། སྙིང་རྗེ་ཆེན་པོ་གི་རིགས་ རིགས་སད་པའི་རྟགས་བཞི། མདོ་སྡེ་རྒྱན་ནས་གསུངས་སོ། ཨོ་དེ་དེ། རིགས་སད་སྙིང་རྗེ་ཆེན་པོ་རིགས་ཡོད་ན། ཁོའི་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེ་ཡག་གི་རིགས་ཡོད་པ་ཡིན་ན། ཁོ་སྙིང་རྗེ་ཡ་སྐྱེས་བུ་ཆེན་པོ་ཆགས་སོང་བ་ཡིན་པར་ཐལ། འདི་འདི་རུ། ཡིན་ན་ཁོ་བྱང་ཆུབ་སེམས་དཔའི་རིགས་ཡོད་ན། སྐྱེས་བུ་ཆེན་པོ་སེམས་དཔའ་ཡིན། ཅི་ཅི་ཅི། ཚོགས་མེད། ག་བ་ཐུབ་ག་བ་ག་བ། བྱང་ཆུབ་སེམས་ཀྱི་རིགས་ཡོད་པ་དང་རིགས་རེད། བྱང་ཆུབ་སེམས་ཀྱི་རིགས་སད་པ་གཉིས་ཁྱད་པར་ཡོད་རེད་ཅེས་གོ། རིགས་སད་ན་གོ་མ་རེད། རིགས་ཡོད་ན་རིགས་ཡོད་ན་སེམས་ཅན་ཐམས་ཅད་རྒྱུད་ལ་བྱང་ཆུབ་སེམས་ཀྱི་རིགས་ཡོད། རིགས་དང་པའི་དམྱལ་བ་པ་རྒྱུད་ལ་ཡོད། སྙིང་རྗེ་ཆེན་པོ་རིགས་སད་པ་ལ། ཡ་སྙིང་རྗེ་ཆེན་པོ་རྒྱུད་ལ་ཡོད་དགོས་ཡིན་པའི་ཕྱིར། ལ། སྙིང་རྗེ་ཆེན་པོ་རིགས་སད་པ་ལ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པའི་རིགས་སད་པ་ལ། ཡ་སྙིང་རྗེ་ཆེན་པོ་རྒྱུད་ལ་ཡོད་དགོས་ཡིན་པའི་ཕྱིར། ཡིན་ན་བྱང་ཆུབ་སེམས་ཆོས་ཅན། ཁྱོད་སྐྱེས་པའི་རིགས་སད་པ་ལ། ཁྱོད་རྒྱུད་ལ་ཡོད་དགོས་ཡིན་པའི་ཕྱིར། ཚོགས་མེད། བྱང་ཆུབ་སེམས་དེ་ལྟར་རྣམ་པ་ཀུན་ཏུ་མཚུངས་པ་རེད། རིགས་སད་པ་ལ། སྙིང་རྗེ་ཆེན་པོ་ཆོས་ཅན། ཁྱོད་སྐྱེས་པའི་རིགས་ཡོད་པ་ལ་རྒྱུད་ལ་སྐྱེ་དགོས་ཏེ། མ་རེད་ད་གཅིག་གཅིག་གཅིག་མོ་ད། ད་འདི་མགོ་ཚོས་པ་བྱེད་དགོས་རེད། དེ་འདི་མགོ་ཚོས་པ་བྱེད་དགོས་རེད། མགོ་ཚོས་ཀྱི་མེད། མགོ་ཚོས་དགོས། མགོ་ཚོས་ཀྱི་མེད་བཤད་དེ་མགོ་ཚོས་མ་རེད་བ། ཐར་པ་དོན་དུ་གཉེར་ཏེ་སྐྱེས་བུ་འབྲིང་གི་ལམ་རྒྱུད་ལ་མི་སྐྱེ་ཟེར་འདི་ལབ་དགོས་པ་རེད། རྡོག་རྡོག་འདི་རེད། ཐར་པ་དོན་དུ་གཉེར་སྐྱེས་བུ་འབྲིང་གི་ལམ་རྒྱུད་ལ་མི་སྐྱེ་ཟེར། སྐྱེས་བུ་ཆུང་ངུའི་རྒྱུད་ལ་ཐར་པ་དོན་གཉེར་བློ་ཡོད། སྐྱེས་བུ་འབྲིང་མ་རེད་ལབ་དགོས། འདི་ས་ཐང་ཆེན་ནས་ལབ་དེ་ར་དེ་ཐང་ཆེན་ནས་འདི་བཏང་སྟེ་འདི་བཏང་། ཐར་པ་དོན་དུ་གཉེར་ཡ་ཅིག་ཡོད་རེད་བ། སྐྱེས་བུ་འབྲིང་ཐར་པ་དོན་དུ་གཉེར་ཡ་དེ་ལས་ཀ་གཅིག་གི་ཆེད་དུ་གཉེར་གི་ཡོད་རེད། གཅིག་དཀའ་ངལ་གཅིག་གི་ཆེད་དུ་གཉེར་གི་ཡོད་རེད། ད་ཡིན་ད་ཅིག་དེ། དཔེར་ན་ཡ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་འཆི་བ་མ་ཁ་ཁ་དོ། འཆི་བ་མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན་ཟེར་ལ་སྐྱེས་བུ་ཆུང་ངུའི་ལམ་ཡིན་པ། འདི་དྲན་དགོས་ད་ལྟོས། བྱང་སེམས་ཚོགས་ལམ་པའི་རྒྱུད་སྐྱེས་བུ་ངན་སོང་གི་ངན་སོང་སྡུག་བསྔལ་དྲན་པ་དང་འཆི་བ་མི་རྟག་པ་རྟོགས་པའི་བློ་དེ་སྐྱེས་བུ་ཆེན་པོའི་ལམ་རེད་བ་ནི། སྐྱེས་བུ་ཆུང་ངུའི་ལམ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། སྐྱེས་བུ་ཆུང་ངུ་རང་རྒྱུད་ཀྱིས་མ་བསྡུས་པའི་ཕྱིར། ཨ་ཡ། ད་ལ་ཤོག་ད་དོ་དོ། ད་ལ་ཤོག་ཨོ་ཨོ། ད་དོ། སྐྱེས་བུ་ཨོ་ལེ། ཁོ་རང་དོན་ ཁོ་སྐྱེས་བུ་ཆེན་པོ་རེད་ད། ཁོ་རང་དོན་གཉེར་བློ་དེ་ཆོས་ཅན། དེ་རེད་བ། དེ་ད་ལེ་ཁ་ཁ་དེ་ཡོད་མ་རེད། ལབ་ཚར་རེད། ངས་སྡོམ་རྒྱག་ཚར་རེད། སྐྱེས་བུ་ཆུང་ངུ་ལམ་མ་ཡིན་ཏེ། སྐྱེས་བུ་ཆུང་ངུ་རང་རྒྱུད་ཀྱིས་མ་བསྡུས་པའི་ཕྱིར། ད་ལ་ཤོག་སྐྱེས་བུ་ཆེན་པོའི་རྒྱུད་ལ། ཡ་ཆེ་འབྲིང་ཐུན་མོང་གི་ལམ་མེད་པར་ཐལ། སྐྱེས་བུ་ཆེན་པོའི་རྒྱུད་ལ་ཆེ་འབྲིང་ཐུན་མོང་གི་ལམ་མེད་པར་ཐལ། ཐུན་མོང་ལམ་མེད་པ་ཅིའི་ཕྱིར། མེད་པར་ཐལ། ཐུན་མོང་གི་རྒྱུད་ཀྱིས་མ་བསྡུས་ཤིག་ད་ཁེ། ཐུན་མོང་རྒྱུད། ད་ཟེར་རྒྱུ་པོ། ད་ཟེར་རྒྱུ་པོ་ལ་ད་ཟེར་རྒྱུ་པོ་ད། ད་ལ་ཀེ་ལ་ཀེ། སྐྱེས་བུ་ཆུང་ངུ་ཡིན། ཆུང་ངུ་ཀྱང་ཡིན། འབྲིང་ཀྱང་ཡིན་པའི་གང་ཟག་ཅིག་ཡོད་རེད་པས། མི་འདུག་ཨ། ཐུན་མོང་ལམ་ཡིན་པ་ལ་ཐུན་མོང་རྒྱུད་བསྟེན་མི་དགོས་པའི་ཕྱིར། ཐུན་མོང་རང་ཐུན་མོང་ལམ་ཡིན་པ་ལ་ཐུན་མོང་རྒྱུད་བསྟེན་ མི་དགོས། དྲི་བ་མ་བཏང་། མ་དྲི་བ་མ་བཏང་། ཡ་དྲི་བ་བཏང་དེ་མ་ལན་རྒྱག་རྒྱུ་མ་དྲི་བ་བཏང་ཡིན་དེ་རིགས་དེ། རེ་བ་ར་རེ་བ་ཡ། རེ་བ་ར་རེ་བ་དེ། སྐྱེས་བུ་ཆུང་འབྲིང་ཆུང་འབྲིང་རྒྱུད་ཀྱིས་བསྡུས་པའི་ལམ་ནི། སྐྱེས་བུ་ཆུང་ངུའི་ལམ་ཡིན་པ་ལ། སྐྱེས་བུ་ཆུང་ངུའི་ལམ་ཡིན་པ་ལ། ཡ་སྐྱེས་བུ་ཆུང་ངུའི་རྒྱུད་ཀྱིས་བསྡུས་དགོས་ཐལ། འདོད་ཅེས། དེས་ན་ཡ་ཕྱི་མའི་མངོན་མཐོ་དོན་གཉེར་བློ་དེ་ཆོས་ཅན། སྐྱེས་བུ་འབྲིང་པ་ཡི་རྒྱུད་ཀྱིས་བསྡུས་དགོས་ཐལ། ཕྱི་མའི་མངོན་མཐོ་དོན་གཉེར་བློ་དེ་ཆོས་ཅན། སྐོར་སྐོར་སྐོར་སྐོར། ཡ་སྐྱེས་བུ་ཆུང་ངུའི་ལམ་ཡིན་པ་ལ། ད་ནི་ངེས་འབྱུང་ཆོས་ཅན། ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་རང་རྒྱུད་ཀྱིས་བསྡུས་ཀྱི་ཡིན་དགོས་རེད། ངེས་འབྱུང་ཆོས་ཅན། རང་རྒྱལ་གྱི་ལམ་ཡིན་ན་རང་རྒྱལ་རང་རྒྱུད་ཀྱིས་བསྡུས་ཀྱི་ཡིན་དགོས་རེད། འོ་ད་ལ་ཤོག་ངེས་འབྱུང་དེ་ཆོས་ཅན། སྐྱེས་བུ་འབྲིང་པ་ཡི་རྒྱུད་ཀྱིས་བསྡུས་པར་ཐལ། ཅིའི་ཕྱིར། སྐྱེས་བུ་འབྲིང་གི་ལམ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ཡ། སྐྱེས་བུ་ཆེན་པོ་དང་ཐུན་མོང་གི་ལམ་ཞེས་པའི་སེ་ཨ། ད་ཡ། སྐྱེས་བུ་ཆེན་པོ་དང་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ཐུན་མོང་གི་ལམ་ཞེས་པའི་ལམ་དེ་ངེས་འབྱུང་གི་བསམ་པ་དེ་བཞག་དགོས་མ་ཡིན་པ་དང་། མ་རེད་བ་དེ། ད་ཞོག་ཞོག་དེ་ཞོག་དེ་མ་རེད་བ། ཞོག་ཞོག་ད་དེ་བཞག་ཅིག་ཐ་མ་ཡིན་ད། སྐྱེས་བུ་ཆེན་པོ་ རང་ཉིད་གཅིག་པུའི་ཆེད་དུ། རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་དུ་གཉེར་བའི་ངེས་འབྱུང་གི་བློ་དེ་ཆོས་ཅན་ལབ་ན་སྐྱེས་བུ་འབྲིང་རེད། དེ་རེད་བ། དེ་ངེས་འབྱུང་ཟེར་ན་དེ་རེད་བ། ངེས་འབྱུང་དེ་རང་ལྡོག་རེད་བ་དེ། ཇི་ལྟར་ཆོས་ཅན། ཡ། སེམས་ཅན་ཐམས་ཅད་རང་རྒྱུད་ལ་ཡ་ཐར་པ་ཆེན་པོའི་རིགས་སད་པར་ངེས་པ་ཁྱབ་པ་དང་ཁྱབ་པའི་ཕྱིར། འདོད་ལ། དེ་ལ་བརྟེན་ནས་ཡ་ཡངས་པའི་རྒྱལ་ཁམས་ཐམས་ཅད་དུ་དམག་འཁྲུག་མུ་གེ་ལ་སོགས་པ་ཞི་ནས་བདེ་སྐྱིད་དཔལ་ལ་ལོངས་སྤྱོད་རྒྱུ་ཡོད་པས་ཁྱབ་པར་ཁྱབ་པའི་ཕྱིར། ཁྱབ་པ་འདོད། དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་དང་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པས་ཁྱབ་པ་དང་ཁྱབ་པའི་ཕྱིར། ཁྱབ་པ་འདོད། དེ་ལ་བརྟེན་ནས་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཡུན་དུ་གནས་པས་ཁྱབ་པ་དང་ཁྱབ་པའི་ཕྱིར། ཁྱབ་པ་འདོད། ཤོག་གྲངས་361ལ་གཟིགས་རོགས་གནང་། སྐྱབས་གནས་དགེ་འདུན་རྣམ་པ་རེད། ད་ནི་ཞི་བདེ་ཆིབས་བསྒྱུར་བསྐྱངས་པའི་ལྷན་རྒྱས་ཡོངས་ལ་ཡ། ངས་ལ་ཡ་ད་གསལ་འདེབས་ཞུ་ཡ་ལ་ཡ། ད་ལྟ་ང་ཚོ་ད་རིང་འདི་ད་ལྟ་འདི་འཛོམས་ཆོས་ཕྱོགས་ལ་ཡ་འཛོམས་དགོས་ཡ་དེ་གཙོ་བོ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་རྗེ་བཙུན་བསྟན་འཛིན་ཆོས་རྒྱལ་ད་བདུན་ཕྲག་གཉིས་ཀྱི་སྔོན་ལ་ཡ་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ་འདི་འདྲ་ཅིག་ཡིན་དུས། ཨ་རིའི་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ངོས་ནས་ད་ད་རིང་སྐུ་ཚིགས་གཉིས་པ་དང་འབྲེལ་བའི་ཐོག་ནས་རིན་པོ་ཆེ་གི་ཐུགས་དགོངས་རྫོགས་ཡག་དང་། མ་འོངས་པ་ལ་ཡ་སྐུ་ཡི་ཡང་སྲིད་འཁྲུལ་བྲལ་ལ་སོགས་པ་བྱོན་པའི་ཐོག་ནས་བསྟན་འགྲོའི་མཛད་འགན་བཞེས་ཐུབ་པ་ཅིག་གི་ཆེད་དུ་འདི་མཆོད་འབུལ་སྨོན་ལམ་འདུག་སེ་གནང་གི་ཡོད་པ་རེད། དེ་འདྲ་ཡིན་དུས་འདི་ད་ལྟ་ཆོ་འཕྲུལ་སྨོན་ལམ་ལྷན་ཚོགས་ཀྱི་ངོས་ནས་ད་རྣམ་པ་ཚོ་ལ་ཡ་ཅིག་གསལ་འདེབས་ཞུ་ནས་ཚིག་ཁ་ཤས་ཞུ་རོགས་བྱེད་ཅེས་འདི་གསུང་གི་འདུག་ད་ཚང་མའི་དགོངས་པ་མངའ་གསལ་ནང་བཞིན་གྱི་རིན་པོ་ཆེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཡི་གཅུང་པོ་ལ་ཡ་སྐུ་བལྟམས་པ་ཙམ་དུ་མ་ཟད་པའི་སྤྱི་དང་རྒྱུན་དུ་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་གསུང་ཐུགས་གསུམ་གྱི་མཛད་པ་ལ་ཡ་ཞེ་དྲག་གི་ཐུགས་ཁུར་ཡོད་མཁན་ཅིག་དང་། དེ་བཞིན་དུ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཡ་རྒྱུན་དུ་ནས་ཐུགས་ཁུར་ཞེ་དྲག་ཡོད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཆགས་པ་ནང་བཞིན་གྱི་ང་ཚོ་བོད་བསྟན་སྲིད་ཀྱི་ཆེད་དུ་ཞུས་པ་ཡིན་ན་ཡང་རིན་པོ་ཆེ་སྔོན་མ་ཅིག་སྤྱི་འཐུས་ཀྱི་དེ་འདྲའི་ཐུགས་འགན་བཞེས་ཡ་རེད། ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡིན་ན་ཡང་མཛད་འགན་གལ་ཆེན་པོ་བཞེས་ཡ་གིས་མཚོན་པའི་ཞེ་དྲག་གི་སྐུ་ལས་བསྐྱོན་ཡོད་རེད། རེད་པ། དེ་ཡི་ཐོག་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་ཞེ་དྲག་གི་ གཟིགས་པ་ཡོད་བསྟན་རྒྱུ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་རིན་པོ་ཆེ་བདུན་ཕྲག་གཉིས་ཀྱི་སྔོན་ལ་ཡ་ད་དགོངས་པ་རྫོགས་པ་དེ་ཞེ་དྲག་གི་ཕངས་པོ་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ད་གཙོ་བོ་རིན་པོ་ཆེ་གི་ཐུགས་དགོངས་རྫོགས་ཡ་ཅིག་དང་། ཨ་ནི་སླར་ཡང་ཡང་སྲིད་འཁྲུལ་བྲལ་བྱོན་ནས་བོད་གངས་ཅན་གྱི་བསྟན་སྲིད་ཀྱི་ཆེད་དུ་པའི་ཞབས་འདེགས་རླབས་ཆེན་ཞུ་གནང་ཐུབ་མཁན་གྱི་སྐྱེས་བུ་དམ་པ་ཅིག་བྱོན་ཡ་དེ་ད་ང་ཚོ་ཚང་མས་གསོལ་བ་སྨོན་ལམ་བཏབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རིན་པོ་ཆེ་ཆ་བཞག་པ་ཡིན་ན། རྩ་བའི་སྐུ་ཕྲེང་མང་པོ་བྱོན་པའི་ཅིག་སྤྲུལ་པའི་སྐུ་མཚན་གནས་ཀྱི་ཆ་ནས་ཡོད་པ་ཡིན་ན་ཡང་ཆེན་པོ་ཅིག་རེད། དེ་བཞིན་དུ་རིན་པོ་ཆེ་དང་དམིགས་བསལ་གྱི་ལས་སྨོན་གྱི་འབྲེལ་བ་ཡོད་པའི་ཆེད་དུ་བྱ་བའི་གདུལ་བྱ་ཆ་བཞག་པ་ཡིན་ན། བོད་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྐྱོར་མོ་ལུང་ལ་སོགས་པ་གི་དགོན་པ་དང་དེ་དང་འབྲེལ་བའི་ཁོ་སྡེ་མི་སེར་མང་པོ་ཞེ་དྲག་ཡོད་པ་ཅིག་དང་། ལྷག་པར་དུ་རང་དབང་ལུང་པའི་ནང་ལོགས་ལ་ཡ་ཧི་མ་ལ་ཡའི་ཕྱོགས་ལ་དྭགས་ཀྱི་ཕྱོགས་ལ་ཡ་རིན་པོ་ཆེ་གི་དམིགས་བསལ་གྱི་ད་ལས་སྨོན་འབྲེལ་བ་ཡོད་པའི་རིན་པོ་ཆེ་གི་ཆབ་འབངས་སུ་གཏོགས་པ་ཅིག་ལྷ་སྡེ་རེད། ལྷག་པར་དུ་དགོན་པ་མང་པོ་ཞེ་དྲག་ཡོད་རེད། ཟངས་དཀར་གྱི་ཕྱོགས་ལ་ཡ་དགེ་ལྡན་གྱི་དགོན་པ་ཕལ་མོ་ཆེ་རིན་པོ་ཆེ་གི་དེ་ཆགས་བསྡད་ཡོད་རེད། ཟངས་དཀར་གྱི་དགོན་པ་ཆེ་ཤོས་དཀར་ཆ་དགོན་པ། ཕུག་ཐ་དགོན་པ། ད་ག་ནང་བཞིན་གྱི་རང་དུང་དགོན་པ། སྟོང་སྡེ་དགོན་པ། མུ་ནི་དགོན་པ། ཨ་ནི་དགེ་འདུན་ཕ་གི་དགོན་པ་དེ་གའི་བཙུན་མའི་དགོན་པ་རྡོ་རྗེ་རྫོང་། ད་ག་ནང་བཞིན་གྱི་གླིང་བཞི་གི་ཕྱོགས་ལ་ཡ་དགོན་པ་གཙོ་བོ་གླིང་བཞི་དགོན་པ་རེད། སླད་ཀྱི་ཉེ་འཁོར་ལ་ཡ་ལི་ཀི་དགོན་པ་གིས་གཙོས་པའི་འདི་ཐམས་ཅད་རིན་པོ་ཆེ་གི་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་རིན་པོ་ཆེ་ཡང་སྲིད་འཁྲུལ་བྲལ་བྱོན་པའི་ཐོག་ནས་སྤྱི་སྒོས་ཀྱི་བསྟན་འགྲོའི་མཛད་འགན་བཞེས་ཐུབ་ཡ་ཅིག་ཨ་ནི་ཚང་མས་ཐུགས་སྨོན་གནང་རོགས་བྱེད་ཅེས་དེ་འདྲ་ཞུ་གི་ཡོད། ང་རང་ཚོ་དེ་ལྷན་ཅིག་ཏུ་འདུས་པའི་ཐོག་ནས་ཐུགས་སྨོན་དེ་འདྲ་ཞིག་གནང་རོགས་པ། དེ་འདྲ་ཞིག་གནང་པ་ཡིན་ན་ཐུགས་སྨོན་གྱི་བདེན་ཚིག་དང་ནུས་པ་དེ་དངོས་གནས་དྲང་གནས་ཀྱི་ཆེན་པོ་ཞིག་ཡོད་པ་ཡིན་དུས་དེ་དེ་བཞིན་གྱི་ཡོང་ཡ་གི་ང་རང་ཡིན་ནའི་རེ་བ་ཞུ་གི་ཡོད། ཚང་མས་ད་གིན་ཞུས་པ་ནང་བཞིན་གྱི་དགོངས་པ་མངའ་བའི་ཐོག་ནས་འདུག་གནང་རོགས་ཐུགས་སྨོན་གནང་རོགས་བྱེད་ཞུ་ཡ་ཡིན། རྒྱུན་ཆགས་གསུམ་པ་དེ་ཡིན་དང་པོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ནུས་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་རྒྱལ་པོ་ནུས་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདི། སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོ་ཁྱོད་ཐམས་ཅད། བདེ་ལ་དགོངས་པ་དྲུང་དུ་ནི། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་སོ་སོ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། དུད་འགྲོའི་སྐྱོན་བྲལ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཞིང་། བདེ་གཤེགས་ཞབས་ལ་ཕྱག་འཚལ། དག་པའི་འདོད་ཆགས་བྲལ་བར་གྱུར། སྐྱེ་བའི་ངན་སོང་ལས་གྲོལ་ཞིང་། དོན་དམ་མཆོག་གྱུར་པ། ཞེས་བརྗོད་ཁྱོད་ལ་ཕྱག་འཚལ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། བྱིན་གྱིས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ། བསམ་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། མ་རབ་རིབ་མ་མེད་དང་། སྒྱུ་མ་སེར་པོ་འཇོག་པོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་དག་ལྟ། བསོད་ནམས་འདི་ཡིས་དང་། ཀུན་གྱི་སྒྲ་ཐོས་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། 361ལ་གཟིགས་རོགས་གནང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱེད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། དེ་དོན་མེད་དོན་བྱེད་མེད། སྤྲོས་པ་ཉེར་ཞི་ཞི་བདེ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། གང་ཞིག་སྲིད་ཞི་གསུངས་པ་ཡི། མཁྱེན་དང་སྟོན་པ་ལ་རྣམས། སྐྱེ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞི་སྟོང་པ་དེ་ལ། འཇིག་རྟེན་མགོན་པོ་ཇི་སྙེད་པ། དེ་ཡི་རྩ་བ་མ་རིག། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་གོང་དུ་ཆོས་མི་འགྱུར། དེ་ལྟར་ལྷ་རྣམས་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སོ་ཞེས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཇི་བཞིན། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་། པ་དེ་ལས་ཡ་མཚན་པའི། ལེགས་མཐོང་སུས་ནི་ཅི་ཞིག། གང་དུ་སོང་བའི་བྱེད་པ་རྣམས། མཐར་འཛིན་འཆིང་བ་བསྟེན་ཅིང་། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི། རྟེན་དེ་བཞིན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་སྤྱང་པོས། ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་འདི་ལ་བདག་ཕྱག་འཚལ། ཕན་ཕྱིར་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། དགེ་བ་དག་ནི་མ་གྲུབ། མཐོང་བ་འདི་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པ། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འདས་པ་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བ་ཞིག། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་མགོན་མེད་པ་དང་། རང་བཞིན་གྱིས་ནི་ཡོད་པའི། མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ། དེ་ཕྱིར་རྟེན་ནི་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པ། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་བར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་བྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ། ངེས་པ་གཉིས་པོ་ཕན་ཚུན་དུ། འགལ་མེད་པ་ནི་འགྲོ་བྱེད། དེ་ལས་ངོ་མཚར་གྱུར་པ་དང་། དེ་ལས་རྨད་དུ་བྱུང་བ། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་ཤིན་ཏུ་མིན། རྨོངས་པའི་བྲན་དུ་སོང་བ་ཡི། གང་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟོད་འགྱུར་ལ་ས། གསུང་གིས་བཅས་པའི་ཚུལ་དེ་ནས་འབྱུང་བ་ཁས་བླངས། སྟོང་ཉིད་ང་རོ་མི་བཟོད་པ། དེ་ལ་ཁོ་བོ་ངོ་ཚ། རང་བཞིན་མེད་ལ་འབྲས་བུའི་སྐུ། བླ་མེད་རྟེན་ཅིང་འབྲེལ་འབྱུང་། མི་ཉིད་ཀྱིས་ནི་རང་བཞིན་དུ། མཛད་ན་བདག་གོ་རྒྱལ་པོ། འཕགས་མཆོག་རྣམས་ཀྱི་ལས་འཕྲོས་པའི། འཇུག་ངོགས་བདག་དང་འབྲེལ་འབྱུང་། ཁྱོད་ཀྱིས་བརྒྱུད་པའི་ལམ་བཟང་འདི། ཐབས་གང་གིས་ནི་བྲལ་བ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ། ཇི་ལྟ་བུ་ན་ཞི་བྱེད་ལ། མི་དགེ་ལྡོག་པ་ཉིད་དོ། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེ་སྣང་བས། འདི་ཀུན་སྒྱུ་མ་བཞིན་དུ། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར། དེ་ལས་ཅི་ན་འདི་ཤེས་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་། ལམ་འདི་ཉིད་ཀྱིས་གསུངས་ཤིང་ཡང་། ཚད་མར་གྱུར་པ་ངེས་པ། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ། གུས་པ་ཐམས་ཅད་རིང་དུ་འགྱུར། ཉེས་ཀུན་རྩ་བ་ཟློག་ཕྱིར། ཁྱོད་ཀྱི་བསྟན་ལས་ཆེས་ཕྱུག་པའི། ཡུན་རིང་ངལ་བ་བསྟེན་ཕྱིར། ཕྱི་ཕྱིར་སྐྱོན་རྣམས་བོས་པ་བཞིན། རྟག་ཏུ་ལྟ་བ་བསྟེན་ཕྱིར། ཨེ་མའོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཀུན་ཏུ་སྤྱོད། དེ་ཚེ་གང་གི་སྒོ་ནས། ཁྱོད་ལ་ཇི་བཞིན་གུས་མིན། རྒྱུད་གསུང་དུ་མ་ཇི་བཞིན་མོས། ཕྱག་བཞེས་རེ་ཡི་ཐུན་མཚམས་ལའང་། འོད་བྱེད་ཙམ་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ། སྐྱེ་བོའི་བདག་བློ་རྨོངས་པས་བྱུང་། འདི་འདྲའི་ཡོན་ཏན་ཕུང་པོ། རེ་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་བཙལ། འོན་ཀྱང་ཆེས་མཐའ་མཁའ་སྤྱོད་པའི། སོགས་ཀྱི་རྒྱུད་ནི་མ་ནོར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་མཁས་པ་བཟང་སྙམ། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་ཀྱིས་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་ཁྱོད་ལ་མེད། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱོད་བསྟན་འཛིན་པར་སུ་མེད། ཕས་རྒོལ་མཐའ་དག་འཇོམས་པ་དང་། ཟླ་བོ་འགལ་འདུ་སྟོང་པ། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། འདུ་འདི་ཁོ་བོ་འགྲོ་བ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་སྒོ་དང་། གྲངས་མེད་བསྐལ་པ་ཡང་ཡང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན། ངེད་ཀྱི་ཐུགས་དྲངས་ཆོས་འདི་ནི། ཁྱོད་ལས་མ་ཐོས་སྐལ་བ་ཞིག། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུག་པའི་བུ་ལ་མ་ཡི་ཡིད། རྗེས་སུ་བཟུང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། དེ་ལ་ཁྱོད་གསུང་བསམ་པ། བསྟན་པའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་འདི་ཡི་ཚངས་དབྱངས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གསུང་ཉིད། ཤར་བ་ཙམ་ཡང་ཚ་བ་ཡི། གདོང་ལ་ཟླ་ཟེར་བཞིན་དུ། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་མཁས་པའི། སྐྱེ་བོས་འབད་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིངས་པ་ཅི། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ། དེ་ཚེ་རང་གཞན་དད་པ་ཡི། གཞུང་མང་སྒྲ་ལ་སྦྱངས་པ། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱི་ལམ་འདེགས་པའི་ཚུལ། ཡོད་དང་མེད་རྣམ་མང་སྟེ། ཇི་བཞིན་འགྲེལ་བ་བློ་ལྡན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ཏེ། དཀྱིལ་འཁོར་གྱི་གསུང་རབ་མཁའ་ལ་རྟོག་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། གློག་མེད་རྒྱུ་སྐར་གསལ་ནུས། ན་མོ་ཨཱརྱ་ལོ་ཀེ་ཤྭ་ར་ཡ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གི། འགྲོ་ལ་ཁྱབ་པའི་ཀུན་ཏུ་ཁྱབ་པའི་སྙིང་རྗེ་རྒྱ་མཚོ་ལྟ་བུ། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་ཞེས་རྣམ་གྲགས་པ། མགོན་པོ་བདག་ཅག་ཀུན་གྱི་བསྟེན་འོས་རིན་ཆེན་རིན་བྲལ་དེ་ལ་འདུད། དྲི་མེད་ཆུ་སྐྱེས་གསར་པའི་འོད། སྲིད་རྩེ་གང་བའི་དཀྱིལ་འཁོར་ཏེ། པདྨའི་འདབ་ལྟར་རྣམ་པར་དག་པའི་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ། འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལྷམ་མེ་གསལ་བ། མཐོང་བའི་མོད་ལ་སྙིང་གི་གདུང་སེལ་ཀུན་ནས་དགའ་བ་རྒྱས་པ། ཁ་བས་རེག་པ་ལྟ་བུར་བསིལ་ཡང་དུས་ཀྱི་དེ་ན་ལགས་པ། ད་ལྟ་མཚན་མེད་ཆོས་ལས་འདས་ཀྱང་སྤྲོས་པ་དུ་མའི་དཀྱིལ་འཁོར། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ་རྒྱལ་བ་རྟག་ཏུ་སྟོན་མཛད། སྒྱུ་མ་ཇི་བཞིན་ཁྱོད་ཀྱི་ཆོས་ལ་བློ་དང་ལྡན་རྣམས་ངོ་མཚར་གྱུར། རྣམ་པ་ཀུན་གྱི་རྗེས་སུ་ཞུགས་སྟོན་མཚན་ནམ་མཁའི་དཀྱིལ་འཁོར། སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པས་སྐྱོ་མེད་ས་གཞི་ཉིད་དུ་གྱུར། འཇིག་རྟེན་ཡོངས་ཀྱི་ལྟད་མོ་མུན་པ་མཐར་མཛད་ཉི་མ་འབར་བ། ཞེ་སྡང་ཡིད་སྲེད་གདུང་བ་སེལ་བའི་རི་བོང་མཚན་མ་འཛིན་པ། པུཎྜ་རི་ཀ་རབ་ཏུ་བཞད་པའི་ཞལ་གྱི་དཀྱིལ་འཁོར་མཛེས་སྟོན། དྲི་མེད་དུང་དང་ཆུ་ཤེལ་ཟླ་དཀར་ལྟ་ན་སྡུག་པའི་ལང་ཚོ། བསམ་ཡས་མཆོད་སྤྲིན་འགྱེད་པའི་དབུས་ན་གྲོལ་མཛད་སྒྱུ་མའི་རྩེད་འཇོ། བདེ་གཤེགས་རྒྱལ་སྲས་ཁྲོ་བོའི་དཔུང་ཚོགས་གྲངས་མེད་འཁོར་གྱི་དབུས་ན། མེ་དང་ཆུ་ཀླུང་བསྐལ་པ་ངན་དང་རྒྱལ་པོའི་འཇིགས་པ་ལ་སོགས་པ། ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་བརྒྱ་ཡིས་གཙེས་པ། ཁྱོད་ཀྱི་འོད་ཟེར་ཟླ་བ་སྤྲིན་བྲལ་ལུ་གུ་རྒྱུད་ཀྱིས་ཉེར་དྲངས། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་ཆགས། དྲི་ཞིམ་ལྷུན་པོ་སྤྱི་བོར་བཅིངས་པ་ནམ་མཁའི་འོད་དང་རབ་འབྲེལ། རྒྱལ་བའི་དབང་པོ་འོད་དཔག་མེད་སྐུ་རིགས་ཀྱི་ཅོད་པན་དབུ་ལ། ཕྱག་གཡས་མཆོག་སྦྱིན་རྩེ་མོ་ལེབ་མོ་བདུད་རྩི་དཀར་པོའི་ཐིགས་པ། མུ་ཏིག་འོད་ཆགས་རྟག་ཏུ་ལྷུང་བས་ཡི་དྭགས་ཀུན་གྱི་གདུང་བ་འཇོམས། ཕྱག་གཡོན་སྟ་ཟུར་ངོས་ལ་ལྡེམ་འགྱིང་བ་ཡིད་འོང་ཚངས་པའི། སྣང་བ་ལ་སོགས་དྲན་ཏེ་འདུད་པས་ཁྱོད་ནི་འཇིག་རྟེན་ཀུན་དབང་མཆོག། འཁོར་ལོ་པདྨ་མདའ་དང་གཞུ་ཡི་ཕྱག་རྒྱ་སོགས་ཀྱིས་རབ་དཔའ། སྟོང་ཕྲག་ཕྱག་དང་སྤྱན་དུ་མངའ་བ་11ཞལ་བཟང་ཡང་དག། ལ་ལར་རྡོ་རྗེའི་གླུ་ཡི་དེད་དཔོན་སེང་གེའི་སྒྲ་དང་གཞན་དུ། དོན་ཡོད་ཞགས་དང་མགྲིན་སྔོན་ལ་སོགས་རྣམ་པ་དུ་མའི་ཆོ་འཕྲུལ། རེས་འགའ་བགེགས་འཇོམས་ཁྲོ་རྒྱལ་རྟ་མགྲིན་ལེགས་ལྡན་ནག་པོའི་ཚུལ་ལ་སོགས། དྲག་ཤུལ་ས་གསུམ་འགེངས་པ། རྣམས་ཀྱི་ལམ་གྱི་རྗེས་སུ་སོང་བས་འཇིག་རྟེན་བརྒྱ་བྱིན་ཐ་མ། དེ་ལྟ་མོད་ཀྱི་སེམས་ཅན་དྲང་སྲོང་ཁྱོད་ཀྱི་སྤྲུལ་པ་དེ་སྙེད་ཅིག། རབ་ཏུ་སྤྲོ་ཡང་བ་སྤུའི་རྩེ་གཡོ་སྙམ་བགྱིད་པ་མ་ཡིན། ཆར་སྤྲིན་ལས་ནི་ཆུ་ཆར་བཞིན་དུ་འབད་པས་བཟློག་པ་སྔ་མ་ལ། རྣམ་པ་འགའ་ཡང་འགྲོ་བའི་དོན་དུ་མི་འགྱུར་ཚེ་ནི་ཡོངས་སུ། རང་རང་བློ་དང་རྗེས་སུ་མཐུན་པའི་འགག་མེད་དབྱངས་ཀྱི་ཡན་ལག། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་སྤྱོད་ལམ་ཉེ་བར་སྟོན་མཛད་པ། ཁྱོད་གསུང་སུ་ཡི་རྣ་བར་ལྷུང་ཡང་བཀའ་ལ་ཡང་དག་གནས་པར། རྒྱལ་སྲས་སྒྱུ་མ་སྒྲ་དང་ལྡན། ཡིད་འོང་ན་ཆུང་གླུ་ལྟ་བུ། ཡིད་དུ་བདེ་ཀྱང་ཆགས་ལྡན་རྣམས། ཡིད་ཀྱི་འདོད་པ་མ་ལུས། ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན། ཟབ་མོར་འཇིགས་ཡང་དེ་ཡི། འཇིགས་པའི་སྐྲག་པ་དེ་དག་གིས་ཡང་། སྡུག་བསྔལ་མི་དགེ་ལྷག་མར། འཁོར་བ་པ་རྣམས་རྟག་ཏུ་གཡོ། སྐྱེ་བོ་ཡང་དག་གྲོལ་སླད་དུ། རྣམ་པ་ཀུན་ལྡན་བཟང་དུ་འགྲོ། ཆོས་ཀྱི་འཁོར་ལོ་མངོན་འགྲོ། དུས་གསུམ་གཏོགས་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པར་རབ་རྫོགས། བླ་མེད་འབྱོར་པའི་དབང་ཕྱུག་ཁྱེད་ནི་འཇིག་རྟེན་ཀུན་གྱི་བླ་མར་གྲགས། སྐྱེ་བོ་གང་དག་རང་སྡུག་ཉིད་ཀྱང་རེས་འགའ་ཁྲོ་བོའི་དབང་གྱུར། རྩོད་པར་ཙམ་མིན་ཁྱེད་ཀྱིས་འགྲོ་རྣམས་བུ་དང་འདྲ་བར་བདག་དགོངས། གནས་གྱུར་ཆ་ཙམ་ཐུགས་ཀྱི་དགོངས་པ་རིང་མོ་ཞིག་ནས་དང་བས། དང་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱེད་ཐུགས་སྙིང་རྗེའི་ཆར་མི་ཕོད། དཀར་པོ་ཙན་དན་འོ་ཤེལ། ཆབ་ཀྱིས་སྦངས་པ་ལྟར་བསིལ། ཞལ་བའི་གསེར་མདངས་ནམ་ཡང་མི་རྫོགས། རིགས་དྲུག་སྤྱན་རས་ཙམ་མོས་ཀྱིས། མྱོང་ན་གྲོལ་བ་ཆོས་ཀྱི་དབྱིངས། ཉེ་བར་ཞི་བའི་དགོངས་པ། བདེ་བ་མཆོག་གིས་རྟག་ཏུ་བསྐྱོད་བཞིན་གཡོ་བ་མེད་ལ་ཕྱག་འཚལ། ཕྱོགས་ཀུན་འབར་བའི་མེ་ལྕེ་སྲེག་ཅིང་ཁ་གདངས་མིག་རྩ་མ་དྲོས། ཤེས་མེད་ཁོར་ཡུག་ཀུན་ནས་འཇིགས་ཀྱི་ལ་ལ་བཟང་ཞུན་འབར་བའི། རུ་དར་རྩོད་པའི་ཚ་ཉེན་གནས་སུ་བདུད་རྩིའི་ཆར་གྱིས་སེལ་བ། ཤ་རུས་འགས་བྱས་གྲང་བའི་གཉེན་རྣམས་དྲོ་བའི་རེག་པས་སྐྱོབ་ཏུ་གསོལ། རྒྱལ་བ་རིགས་ཚོགས་འདྲེན་པ་འགའ་ཞིག་ཡན་ལག་རྩ་ཕྲན་བཞིན་དུ། ལུས་ཁམས་བདེ་བས་རབ་གཡོ་ལོ་ཚིགས་ཐབ་ལས་མེ་ཡི་ཚ་ཚ་དང་། ཆོ་ལོ་དག་ཀྱང་བལྟས་པ་ཙམ་གྱིས་རྟག་ཏུ་ངལ་བ། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་གོས་བདུད་རྩིའི་ཆར་པ་སྩོལ། གསོལ་ཁ་ཙམ་གྱིས་འདོད་ལྷ་སྲིད་པའི་ཕྲ་མོའི་བདེ་བ་འདི་ཡིས། གཅེས་པའི་སྲོག་ཀྱང་ཡལ་བར་འདོར་གྱི། ལང་དོ་འགའ་ཡང་དགའ་མི་བྱེད། དབྱིབས་དང་ཁ་དོག་མེ་ཏོག་ལ་བརྟེན་ཤིན་ཏུ་དགའ་མེད་དོན་འགྲོ། མྱུར་དུ་དགེ་བའི་དྲན་པ་ཐོབ་ཅིང་བདེ་བའི་འཚོ་བ་སྩལ་དུ་གསོལ། ནོར་བུ་འབར་བའི་གཞལ་མེད་ལ་བརྟེན་ཚངས་པའི་རྒྱལ་པོའི་དཔལ་དེ་ཡང་། མི་རྟག་ཉམས་ལེན་བླ་མེད་མེད་ན། རུས་པ་གང་ཡང་འབར་འགྱུར་ཞིང་། རེག་ན་བདེ་བའི་མལ་སྟན་འཇམ་དང་། ཡིད་འོང་སྐྱེད་ཚལ་ངོགས་མཛེས་པའི། ལྷ་བུ་ཉིད་ཀྱང་འགྱུར་བྱེད་མཐོང་ཞིང་། ལྕགས་ཀྱི་ཚེར་རྣོན་ཐང་ལ་འདྲེད། ཐོ་བ་ཉིད་ཀྱང་མི་རིང་དུས་སུ། རྐང་པའི་ནུ་བོའི་བྲན་དུ། ལང་ཚོ་འདི་ཡང་ཡུད་ཀྱིས་ཉམས་འགྱུར། དོན་ལྡན་མེ་ཏོག་ཇི་ལྟ། འབྱོར་པ་འདི་ཡང་དུས་ཀྱིས་འདོར་ངེས། གཉེན་པོའི་རྒྱན་ལ་མཁའ་མཉམ་ཞིང་། བདག་གི་ཚེ་ཡང་གློག་འོད་འགྱུར་ཞིང་། སྐད་ཅིག་ཙམ་ཞིག་འདིར་སྣང་སྟེ། འཇིག་རྟེན་འདི་ཡི་ཕ་རོལ་ཞེས་བྱ། སྔར་འདྲིས་དངོས་པོ་དང་སེམས། མུན་ཁྲོད་སྟུག་པོར་བདག་ཉིད་གཅིག་པུ། རྣམ་པར་འཁྱམས་གྱུར་འདི་ཡི་སླད། ཕྱི་རུ་འཁོར་བ་ཉོན་མོངས་རྒྱུ་ཡིས། སྙིང་ལ་མངོན་པར་ལུས་གྱུར། བདག་ཅག་སྡུག་བསྔལ་རྒྱ་མཚོ་འདི་ནས། ཐུགས་རྗེའི་ཕྱག་གིས་དྲང་དུ་གསོལ། གངས་ཅན་རི་ཡིས་བསྐོར་བའི་ཞིང་འདིར། ཐུབ་པའི་བསྟན་སྲོལ་གནས་མོད་ཀྱི། ཆོས་ཀྱི་དཔལ་གྱི་ཚུལ་ཁྲིམས་ཀུན་བྲལ། བྱེད་པོ་ངོ་ཚ་སྤངས་ནས། ཡན་པ་རྣམས་ལ་སྙིང་རྗེ་ངོར་དང་། དམ་པའི་མེད་པའི་ལས་ལ། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར། རི་བོའི་ཕྲག་ཏུ་ནུབ་ལ། སྟོབས་དང་ལྡན་ན་རང་འདོད་ལྷུར་ལེན། ཕན་ཚུན་རྩོད་ཅིང་སྨྲ་ལ། དམན་པ་རྣམས་ནི་རྟག་ཏུ་འཁོལ་ཞིང་། གྱི་ནི་ཟས་ཀྱང་རྙེད་པ། མི་བཟད་སྙིགས་མའི་ངང་ཚུལ་འདི་འདྲ། འཕགས་པས་རྟག་མྱོང་མཛད་ལགས་ན། སྔོན་གྱི་ཐུགས་དམ་དེ་ཡིས་ཅི་འཚལ། དཔའ་རྣམས་སུ་ཞིག་རྒྱབ་ལ་བརྟེན། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས། གང་འདུལ་འཇིགས་པ་ཞི་བ། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་། ཁྱོད་མཚན་འཛིན་ཙམ་འདྲེས་སོ་ཞེས། དྲང་སྲོང་བདེན་པའི་ཚིག་གིས་དེ། བདག་ཅག་རེ་བའི་གསོལ་འདེབས། ཤིན་ཏུ་དབྱེ་བས་ཐོབ་པ། ཉམ་ཐག་སེམས་ཅན་སྐྱོབ་ཏུ་གསོལ། སྐྱེ་བོ་ཐམས་ཅད་དཀོན་མཆོག་གསུམ་པོ། གུས་པས་ཉེ་བར་བསྟེན་པ། ལས་དང་འབྲས་བུའི་གནས་ལ་དད་པས། རྟག་ཏུ་ཆོས་ཀྱི་ལམ་དུ་འཇུག། སྣ་ཚོགས་ཁམས་དང་བསྐལ་པར་འཚམས་པའི། ཞི་ཁྲོའི་ཆོ་འཕྲུལ་དཔག་མེད། སྲིད་པ་ཉམ་ངའི་གནས་འདིར་ལྷུང་བའི། ཉེས་རྣམས་བདེ་ལ་སྦྱོར་དུ་གསོལ། རབ་གུས་བདག་ཀྱང་དེ་ཉིད་བྱེད་པའི། བློ་གྲོས་དྲི་མ་མེད་པ། ཚེ་ལ་སྐྱོ་དང་སྙིང་རྗེ་ཤིན་ཏུ་སྐྱེ་བ་དུ་མ་ཆོས་ལ། དོན་འདི་མཐའ་དག་ཕམ་པར་བྱེད་པའི་ཐུགས་རྗེ་ཕ་རོལ་ཕྱིན་དུ། རྣམ་དག་གང་དེ་ཆོས་ཀྱི་ཚུལ་དང་འགྲོ་བ་དུས་རིང་སྐྱོང་གྱུར་ཅིག་བློ་གྲོས་དམན་ཡང་ཁོ་བོའི་ཡིད་ཀྱི་འོ་མཚོ་གྱེན་དུ་འཕྱུར་བའི། བསྟོད་ཅིང་སྨྲེ་བའི་ཕྲེང་བ་རབ་མཛེས་དབུ་བ་དཀར་པོ་མགོན་པོ། ལོ་ག་མ་ཐོས་བསམ་དྲན་པ་འདི་ཡང་སྡིག་པའི་དྲི་མ་རྣམས་དག་གྲུ་འཛིན་བཞིན་དུ་རྒྱལ་བ་མཆོག་སྤྱན་རས་གཟིགས་ཀྱི་རྗེས་སུ་ཤོག་གྲངས་233ཟེར་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་བདག་གཞན་གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་བརྩེ་བར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་རང་གཞན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། ཡོངས་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་ལྟ་བར་ཤོག་མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེའི་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་མནའ་ལ་ལེན་པར་ཤོག་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་འདི། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡི། རྒྱལ་བ་དགྱེས་པའི་ལམ་ལ་ཡིད་བརྟན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། ཟས་ལ་བརྐམ་པ་ཡིས་ཀྱང་ལུས་བཅིངས་ན། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་གི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཤེས་པ། དེ་ནི་སངས་རྒྱས་ཀྱི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། རྣམ་ཤེས་རང་བྱུང་མེད་པ་ཅེས་བྱ་འདུག་རྟེན་འབྲེལ་མེ་ལོང་མཐོང་བ་ཙམ་གྱིས་ནི། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལ། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བའི་འཕྲོག་པ་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཀྱིས་ནི། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་ཨོཾ། ཡ་ག་སྐད་དུ་བོ་དྷི་པ་ཏ་པ་དྷི་པཾ། བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། དེ་སྐད་དུས་གསུམ་བདེ་བ་ཐམས་ཅད་བདག་དང་དེ་ཡི་ཆོས། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་འཚལ་ཏེ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱི་སྐུར་གྱུར་པའི། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ཆུང་ངུ་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་ཤེས་པར་བྱ། དེ་དག་མཚན་ཉིད་རབ་གསལ་བའི། སོ་སོའི་དབྱེ་བས་བྲི་བར་བྱ། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་འདི་ནི་ཐ་མ་ཞེས། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་དང་གཉིས། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་འདི་ནི་འབྲིང་ཞེས་བྱ། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཀུན་ནས་འདོད། སྐྱེས་བུ་འདི་ནི་མཆོག་ཡིན་ནོ། སེམས་ཅན་དམ་པ་བྱང་ཆུབ་མཆོག་འདོད་པར་གྱུར་པ་དེ་དག་ལ། བླ་མ་རྣམས་ཀྱིས་བསྟན་པ་ཡི། ཡང་དག་ཐབས་ནི་ཤེས་པར་བྱ། ཚོགས་བསགས་བྲིས་སྐུ་ལ་སོགས་དང་། མཆོད་རྟེན་དམ་ཆོས་མངོན་ཕྱོགས་དང་། མེ་ཏོག་བདུག་སྤོས་མར་མེ་དང་། ཅི་འབྱོར་བ་ཡིས་མཆོད་པར་བྱ། ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་ཀྱང་། བྱང་ཆུབ་སྙིང་པོའི་མཐར་ཐུག་པ། མི་ལྡོག་པ་ཡི་སེམས་དག་གིས། དཀོན་མཆོག་གསུམ་ལ་རབ་དད་ཅིང་། པུས་མོའི་ལྷ་ངར་ས་བཙུགས་ནས། ཐལ་མོ་སྦྱར་བ་བྱས་ནས་ནི། དང་པོ་སྐྱབས་འགྲོ་ལན་གསུམ་བྱ། དེ་ནས་སེམས་ཅན་ཐམས་ཅད་ལ། བྱམས་པའི་སེམས་ནི་སྔོན་འགྲོ་བས། ངན་སོང་གསུམ་དང་སྐྱེ་སོགས་དང་། འཆི་འཕོ་སོགས་ཀྱི་སྡུག་བསྔལ་བས། འགྲོ་བ་མ་ལུས་ལ་བརྟེན་ཏེ། སྡུག་བསྔལ་གྱིས་ནི་སྡུག་བསྔལ་བ། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས། འགྲོ་བ་ཐར་བར་འདོད་པ་ཡིས། ལྡོག་པ་མེད་པར་དམ་བཅའ་བའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། དེ་ལྟར་སྨོན་པའི་སེམས་དག་བསྐྱེད་ནས། འདོད་པའི་ཡོན་ཏན་གང་ཡིན། སྡོང་པོ་བཀོད་པ་ཡི། མདོ་ལས་དྲངས་པའི་རབ་ཏུ་བཤད། དེ་ཡི་མདོ་ཀློག་པའང་བླ་མ་ཉིད་ལས་ཉན་ཏེ། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ། རྣམ་པར་ཤེས་པར་བྱས་ལ་དེར་ནི་རྒྱུ་མཚན་དུ། དེ་དག་ཡང་དང་ཡང་དུ་སེམས་ནི་བསྐྱེད་པར་བྱ། དཔའ་ཆེན་གྱིས་ཞུས་མདོ་དག་ལས། དེ་ཡི་བསོད་ནམས་རབ་བསྟན་པ། གང་ཚེ་ཚིགས་བཅད་གསུམ་ཙམ་དུ། མདོར་བསྡུས་པ་ནི་འདིར་བྲི་བྱ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་སུ་བྱེད་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། གངྒཱའི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མེས་གང་གི། རིན་ཆེན་དག་གིས་ཀུན་གང་སྟེ། འཇིག་རྟེན་ཀུན་ལ་འབུལ་བ་བས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བསྡུས་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་ཚོགས། བྱང་ཆུབ་སྨོན་པའི་སེམས་དག་བསྐྱེད་ནས་ནི། འབད་པ་མང་པོས་ཀུན་ཏུ་སྤེལ་བྱ་ཞིང་། འདི་ནི་སྐྱེ་བ་གཞན་དུའང་གྲངས་བདུན་དུ། ཇི་སྐད་བཤད་པའི་བསླབ་པ་ཡོངས་སུ་བཟུང་། འཇུག་སེམས་བདག་ཉིད་སྡོམ་པ་མ་ཐོབ་པར། ཡང་དག་སྨོན་པ་མེད་པར་འགྱུར་མ་ཡིན། རྫོགས་པའི་བྱང་ཆུབ་སྡོམ་པ་སྤེལ་འདོད་པས། དེ་བཞིན་འབད་པས་དེ་ནི་ངེས་པར་བླང་། སོ་སོར་ཐར་པ་རིགས་བདུན་གྱིས། རྟག་ཏུ་སྡོམ་ཞིང་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡིས། བསྐལ་པ་ཡུད་ཀྱིས་གཞན་དུ་མིན། སོ་སོ་ཐར་པ་རིས་མཐུན་དུ། དེ་བཞིན་གཤེགས་པས་བཤད་པ་ལ། དཔེ་ནི་མཆོག་ཡིན་ཏེ། དགེ་སློང་སྡོམ་པ་དག་ཏུ་བཤད། བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེགས་བསྲུངས་ཆོ་ག་ཡིས། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླང་། སྡོམ་པའི་ཆོ་ག་ལ་མཁས་དང་། བདག་ཉིད་གང་ཞིག་སྡོམ་ལ་གནས། སྡོམ་པ་འབོགས་བཟོད་སྙིང་རྗེར་ལྡན། བླ་མ་བཟང་པོར་ཤེས་པར་བྱ། དེ་ལ་འབད་པས་འདི་དྲི་བས། གལ་ཏེ་བླ་མ་མ་རྙེད་ན། དེ་ལས་གཞན་དུ་ནུས་པ་ཡི། ཆོ་ག་ཡང་དག་ཤེས་པར་བྱ། དེ་ལ་སྔོན་ཚེ་འཇམ་པའི་དཔལ། ཨམ་པ་ར་ཛར་གྱུར་པ་ཡིས། ཇི་ལྟར་བྱང་ཆུབ་སེམས་བསྐྱེད་པ། འཇམ་དཔལ་གྱིས་ནི་སངས་རྒྱས་བཞིན། རྒྱན་གྱི་མདོ་ལས་བཤད་པ་ལྟར། དེ་བཞིན་འདི་ནི་རབ་གསལ་བྲི། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ཅིང་། འགྲོ་བ་ཐམས་ཅད་མགྲོན་དུ་གཉེར། དེ་དག་འཁོར་བ་ལས་སྒྲོལ་ལོ། གནོད་སེམས་ཁྲོ་བོའི་བདག་ཉིད་དང་། སེར་སྣ་དང་ནི་ཕྲག་དོག་ཉིད། དེང་ནས་བཟུང་སྟེ་བྱང་ཆུབ་བདག་ཐོབ་ཀྱི་བར་དུ་མི་བྱའོ། ཚངས་པར་སྤྱད་པ་སྤྱོད་བྱ་ཞིང་། དེ་དང་འདོད་པ་སྤང་བར་བྱ། ཚུལ་ཁྲིམས་སྡོམ་པ་ལ་དགའ་བས། སངས་རྒྱས་རྗེས་སུ་བསླབ་པར་བྱ། བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བྱ། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མི་ནི་སྲུང་བ་བྱེད་པ་དང་། ཕྱོགས་བཅུ་དག་ཏུ་རྣམ་པར་གནས། བདག་གི་ལུས་དང་ངག་གི་ལས། ཐམས་ཅད་དུ་ནི་དག་པར་བྱ། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་མི་བྱའོ། རང་གི་ལུས་ངག་སེམས་ནི་རྣམ་དག་འགྱུར། འབྱོར་སེམས་བདག་ཉིད་སྡོམ་པ་མ་གཏོགས། ལས་འདི་བསླབ་པ་གསུམ་ལ་ལེགས་བསླབས་ན། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་བྱེད། དེ་བས་རྣམ་དག་རྫོགས་བྱང་དུ། སེམས་དཔའི་སྡོམ་པའི་སྡོམ་དང་། འབད་པར་བྱེད་པས་རྫོགས་བྱང་ཆུབ། ཚོགས་གཉིས་ཡོངས་སུ་རྫོགས་པར་འགྱུར། བསོད་ནམས་ཡེ་ཤེས་རང་བཞིན་གྱིས། ཚོགས་གཉིས་ཡོངས་སུ་རྫོགས་པ་ཡི། རྒྱུ་ནི་སངས་རྒྱས་ཐམས་ཅད་དང་། མངོན་ཤེས་སྐྱེས་པ་ཉིད་དུ་ཤེས། ཇི་ལྟར་འདབ་གཤོག་མ་རྫོགས་པའི། བྱ་ནི་མཁའ་ལ་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་མ་ཡིན། མངོན་ཤེས་ལྡན་པའི་ཉིན་མཚན་གྱི། བསོད་ནམས་དག་ནི་གང་ཡིན་དེ། མངོན་ཤེས་དག་དང་བྲལ་གྱུར་ལ། སྐྱེ་བ་བརྒྱར་ཡང་ཡོད་མ་ཡིན། མྱུར་དུ་རྫོགས་པའི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་གྱུར་པ། དེ་ནི་འབད་བྱེད་མངོན་བྱེད་དང་། མངོན་བྱེད་པར་འགྱུར་གྱི་ལེ་ལོས་མིན། གཞན་ནི་གྲུབ་པ་མ་ཡིན་པས། མངོན་ཤེས་འབྱུང་བར་མི་འགྱུར་ལ། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་དང་ཡང་དུ་འབད་པར་བྱ། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་སྒོམ་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། དེ་ཕྱིར་ཏིང་འཛིན་ཚོགས་ལས་ལས། གསུངས་པའི་ཡན་ལག་ལ་གནས་པས། དམིགས་པ་གང་རུང་གཅིག་དག་ལ། ཡིད་ནི་མཁས་ལ་བཞག་པར་བྱ། རྣལ་འབྱོར་ཞི་གནས་གྲུབ་གྱུར་ན། མངོན་ཤེས་དག་ཀྱང་འགྲུབ་པར་འགྱུར། ཕ་རོལ་ཕྱིན་མཆོག་དང་། བྲལ་བས་སྒྲིབ་པ་ཟད་པར། ཤེས་བྱ་དང་སྒྲིབ་པ་མ་ལུས་སྤངས་པས། ཤེས་རབ་ཕ་རོལ་ཕྱིན་གནས་འཇུག་རྟག་ཏུ་ཐམས་ཅད་བསྒོམ་པར་བྱ། ཐབས་དང་འབྲེལ་བའི་ཤེས་རབ་དང་། ཤེས་རབ་འབྲེལ་བའི་ཐབས་ཀྱིས་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། དེ་བས་གཉིས་ཀ་སྤང་མི་བྱ། ཤེས་རབ་གང་དང་ཐབས་གང་ཞེས། ཐེ་ཚོམ་དག་ནི་སྤང་བའི་ཕྱིར། ཐབས་རྣམས་དག་ནི་ཤེས་རབ་ཀྱི། ཡང་དག་དབྱེ་བ་གསལ་བར་བྱ། ཤེས་རབ་ཕ་རོལ་ཕྱིན་སྤངས་པས། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཆོས་རྣམས་ཐམས་ཅད་དག་རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཐབས་བསྒོམ་དབང་གིས་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམས་པས། དེ་ནི་བྱང་ཆུབ་མྱུར་དུ་ཐོབ། བདག་མེད་གཅིག་པུ་བསྒོམས་པས་མིན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པ་ཐོབ་གྱུར། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཀྱིས་ནི་ཡོངས་སུ་ཤེས། ཡོད་པ་སྐྱེ་བ་རིགས་མིན་ཏེ། མེད་པ་རྣམས་སྐྱེ་མེད་དོ་ཞེས། ཉེས་པ་གཉིས་ཀར་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་བ་མིན། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་སྐྱེ་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱིས་རང་བཞིན་མེད། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་ཕྱེ་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། སྟོང་ཉིད་དོན་དཔྱོད་རིགས་པ་དང་། དབུ་མ་རྩ་བ་སོགས་ལས་ཀྱང་། དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་ནི་གྲུབ་ཤེས་པ། གང་ཕྱིར་གཞུང་ནི་མང་གྱུར་པས། དེ་ཕྱིར་འདི་ནི་མ་སྤྲོས་ལ། གྲུབ་པའི་གྲུབ་མཐའ་ཙམ་ཞིག་ཏུ། བསྒོམ་པའི་དོན་དུ་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པ་ནི་བསྒོམ་གང་ཉིད། དེ་ཉིད་ཤེས་རབ་བསྒོམ་གང་ཡིན། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གི་རང་བཞིན་མ་མཐོང་ཞིང་། ཤེས་རབ་དེ་ཉིད་རིག་བྱེད་པ། རྣམ་རྟོག་མེད་པར་དེ་བསྒོམ་བྱ། རྣམ་འཇོག་ལས་བྱུང་སྲིད་པ་འདི། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ། དེ་ལྟར་ཡང་ནི་བཅོམ་ལྡན་གྱིས། རྣམ་རྟོག་མ་རིག་ཆེན་པོ་འདི། འཁོར་བའི་རྒྱ་མཚོ་ལྟུང་བ་ཅན། རྟོག་མེད་ཏིང་འཛིན་ལ་གནས་ན། ནམ་མཁའ་བཞིན་དུ་རྟོག་མེད་གསལ། ཞེས་གསུངས་སོ། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་བགྲོད་དཀའ་རྣམ་འདས་ཏེ། རིམ་གྱིས་མི་རྟོག་ཐོབ་པར་འགྱུར། ཞེས་གསུངས་སོ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པའི། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་ལྟར་དེ་ཉིད་བསྒོམ་བྱས་ན། རིམ་གྱིས་དྲོད་སོགས་ཐོབ་བྱས་ནས། རབ་དགའ་ལ་སོགས་ཐོབ་འགྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱང་། བུམ་པ་བཟང་དྲུག་ལ་སོགས་པ། གྲུབ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་བྱེད། ཉེ་འཁོར་རིན་ཆེན་སོགས་ཅན་དང་། བཀའ་དྲུག་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། དེ་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་འགྲུབ་པའི་གལ་ཏེ་འགྱུར། དང་པོའི་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་བ། ཚངས་པར་སྤྱོད་པས་བླང་མི་བྱ། གལ་ཏེ་དབང་བསྐུར་དེ་འཛིན་ན། ཚངས་སྤྱོད་དཀའ་ཐུབ་ལ་གནས་པས། བཀག་པ་བཅས་པར་གྱུར་པའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་པ་སྟེ། བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ངེས་ལྟུང་བས། གྲུབ་པ་ནམ་ཡང་ཡོད་མ་ཡིན། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སྲེག་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་རྙེད་གྱུར་ཅིང་། དེ་ཉིད་རིག་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་པས་ཀྱང་། མདོ་སོགས་ཆོས་ལས་ཤེས་མཐོང་བས། བྱང་ཆུབ་འོད་ཀྱིས་གསོལ་བཏབ་པས། བྱང་ཆུབ་ལམ་ཞེས་མདོར་བསྡུས་བྱ། བྱང་ཆུབ་ལམ་གྱི་སྒྲོན་མ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་རྫོགས་སོ། པོ་ཏ་ལ་ཡི་གནས་མཆོག་འདིར། གཏམ་གྱི་བྱང་ཁོག་ལས་འཕྲོ་ཞིང་། འོད་དཔག་མེད་ཀྱི་དབུ་ལ་བརྒྱན། དུས་གསུམ་སངས་རྒྱས་འཕྲིན་ལས། སྒྲོན་མ་འཁོར་བཅས་གཤེགས་སུ་གསོལ། བླ་དང་བླ་མའི་མཆོད་པའི་རྗེས། ཞབས་ཀྱི་པདྨོ་ལ་བཏུད། འཕགས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས། དངོས་བཤམས་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་པའི་ཚོགས་རྣམས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་ཉི་མ་དཔའ་མོ་ཆེ། ཁེ་ལོ་འདྲ་མ་ཅེས་སོགས་བརྗོད་ཤེས། སྐད་ཅིག་བ་ལ་འཇོམས་མ། ཞག་བདུན་ཟླ་བ་ཀུན། གང་བ་ཉིད་ནི་བརྩེ་བས་བཞེས་མ། སྐར་མ་སྟོང་ཕྲག་སོགས་པ་རྣམས་ཀྱིས་རབ་ཏུ་མཆོད་པར་འབུལ། ཕྱག་འཚལ་ཆུ་ནི་སྐྱེས་ཀྱི། པདྨའི་སྤྱན་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆོས་ཉན། ཕྱག་འདི་ཞི་བའི་ཚོགས་སུ། མཐའ་ཡས་རྣམ་པར་ཉི་མ་འཇོམས། མ་ལུས་པར་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་རང་དབང་ཡི་གེ། འདོད་དང་ཆུ་དང་རྣམ་པར་གང་མ། འཇིག་རྟེན་སྟོང་པ་ཞི་བའི་གནས་འདི། ལུས་པ་མེད་པའི་འཁོར་བ་ནི། ཕྱག་འཚལ་རྒྱ་ཆེན་མེ་ལོང་བཟང་པོ། ལ་སྣ་ཚོགས་དབང་ཕྱུག་ཆེན། ཉོན་མོངས་རང་ལ་དྲི་ཟ་རྣམས་དང་། གནོད་སྦྱིན་སོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཕྱག་དང་དཔལ་གྱི། ཕ་རོལ་འགྲོ་བ་རབ་ཏུ་སྦྱོང་། ཡིད་ཀུན་ཡོན་ཀྱང་ཞབས་ཀྱི་གནས་འདི། མེད་པར་གྲུབ་པ་ཤིན་ཏུ་འབར་མ། ཕྱག་འཚལ་བདུད་རིགས་འཇིགས་པ་ཆེན་པོ། དུས་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་གྲོང་ཁྱེར་འདི་མཛེས། ཁྲོ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སྲུང་མའི་ཟློས་གར་རྣམ་པར་རྒྱལ། མ་ལུས་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཕྲོག་མ། ཕྱག་འཚལ་དགའ་བ་བྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ། བྱེ་བ་ར་ཤའི་དུ་ས་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་སྐྱོབ་པའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བའི་ཡི་གེའི་དབང་གིས། འཕགས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་སྟོན་པ་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། སྒྲིབ་པའི་སྒྲོན་ནི་འོད་དཔག་མེད་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད་པའི་མདངས། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱི། མཐིལ་གྱིས་བསྣུན་བྱེད་ཕྱག་རྒྱའི་སྟོབས། ཁྲོ་གཉེར་རིགས་ལྡན་ཡི་གེའི་དབང་གིས། དྲན་པ་སྟོང་པ་དང་ནི་བརྒྱན། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱི་བོས་བསྙེན་མ། གསོལ་བ་དབང་དང་ཡང་དག་ལྡན་པའི། ཐེག་པ་ཆེན་པོ་སྤྱོད་པ་ཉིད། ཕྱག་འཚལ་འཁོར་ལོས་བསྐོར་དགའ་ཡི། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞལ་ནི་དག་པའི། ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རི་རབ་མེ་ཏོག་ར་དང་བེ་ཅོན། འཇིག་རྟེན་གསུམ་ལ་གཡོ་བ་ཉིད། ཕྱག་ལ་ཡི་གཙོ་བོའི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་པའི་གི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་ལ་ཡི་གཙོ་བོ་རྒྱལ་པོ་ལྷ་མིའི་རྗེ་འདི། ཀུན་ལ་ཀུན་ལ་དགའ་བའི་ཆོས་ཀྱི། གཙོ་དང་རྨི་ལམ་ངན་པ་སེལ་མ། ཕྱག་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་བ་ར་སེལ། ཁ་ར་ཉེས་སྤྱོད་ཏུ་ཏཱ་ར་ཡིས། ཤིན་ཏུ་དྲག་པོའི་ཁྲིམས་ནི་སེལ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། ཕྱག་འཚལ་བ་ནི་20་རྩ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད། སྒྲིབ་གཉིས་སྦྱང་ཞིང་ཚོགས་གཉིས་མྱུར་རྫོགས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན། བདག་གི་ལྷག་བསམ་དག་པའི་སྟོབས་ཀྱིས། རྣམ་དག་སྨོན་པའི་གནས་ཀུན་མྱུར་འགྲུབ་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་སྨོན་བཏབ་ཚད་འགྲུབ་པར་ཤོག། ཤཱཀྱའི་དབང་པོ་འདྲེན་པ་འོད་དཔག་མེད། མི་ཕམ་འཇམ་དབྱངས་གསང་བདག་སྤྱན་རས་གཟིགས། བདེ་གཤེགས་འཁོར་བཅས་རྟེན་འབྲེལ་མི་བསླུ། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཆུ་ཚོད་5་དང་སྐར་མ་55་བར་དུ་དགོང་དྲོའི་གསོལ་ཚིགས་བར་གསེང་ཡིན། དེ་ནས་ཆུ་ཚོད་6་པ་ལ་སྐྱབས་རྗེ་རིན་པོ་ཆེ་ནས་དེ་གསུང་ཆོས་ཡོད་རེད། ཤེས་རབ་སྙིང་པོའི་བཀའ་ཁྲིད་གསུང་ཆོས་ཡོད་རེད། ཨོཾ་ཨཱཿཧཱུྃ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་འདོན་གཉིས་པོ་གནང་དགོས།